བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་དེ་ལོ་རྟགས་པར་2་བྱས། ལོ་རྟགས་རྟ་ལུག་སྤྲེལ་བྱ་ཁྱི་ཕག་ཁྱེད་རང་གི་ལོ་རྟགས་དེ་ནང་ནས་གང་རུང་གཅིག་ཡིན་པ་ཡིན་ན། ཨ་ནི་བརྙན་ཐུང་དེ་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཏ་རིག་24ནས་31བར་ལ་ར། End of the October། ཁྱེད་རང་གི་ཨེ་ནར་ཇི་ག་འདྲ་ག་འདྲ་བསྡད་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཁྱེད་རང་གིས་ག་རེ་ཧོལ་ཌིང་ག་རེ་ཨེ་ཊེ་རེག་བྱེད་ཀྱི་འདུག་ག་རེ་རི་ལིས་བྱེད་དགོས་འདུག་དེ་གའི་ཚང་མ་ལྟ་ཡ་ར། ཨ་ནི་དེའི་སྔོན་ལ་ཨ་ནི་དང་པོ་ང་ཚོ་ཀ་རེན་ཊི་ཨེ་ནར་ཇི་ནས་མར་འགོ་བཙུགས་ཡ་བྱེད། ཨ་ནི་འོ་དེ་འདྲ་ཡིན་ནི་ཁྱེད་རང་གི་བི་ཌི་ཡོ་བརྙན་ཐུང་མགྱོགས་ལོས་དེ་ཨ་ནི་ཁྱེད་རང་ཚོ་གི་ད་ལྟ་སེ་ཊིང་ནང་ནས་ར། བི་ཌི་ཡོ་སེ་ཊིང་ནང་ནས་ནི་མགྱོགས་ལོས་དེ་སོ་སོ་སོ་ཡ་མ་ག་རེ་དགོས་ཡོད་ནས་འོ་དེ་འདྲ་བཟོ་རོགས་བྱེད་ལ་ཞུ་ཡ་ར། ཨ་ནི་ག་ལབ་དགོས་རེད། ཁྱེད་རང་གི་ནི་ལོ་རྟགས་དེ་གའི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན་ལ་ཞུ་ཡ་ཡིན། ཌི་སི་ཀི་རིབ་ཤན་ནང་ལ་ར། སོ་སོ་སོ་ཅེག་ཨའུཊ་བྱེད་ཡ་བྱེད། ཨ་ནི་དང་པོ་ལོ་རྟགས་གོ་རིམ་བཞིན་ལོ་རྟགས་དེ་ནི་རང་འགོ་ཚུགས་ཡ་ཡིན། ལོ་རྟགས་རྟ་ནི་འགོ་ཚུགས་ཡ་ཡིན། བཀྲ་ཤིས་བདེ་ལེགས། རྟ་ལོ་རྟ་ཚོ་ཁྱེད་རང་གི་ཆེད་དུ་ཏ་རིག་24ནས་31བར་ལ་ར། End of the October ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གིས་ག་རེ་ཨེ་ཊེ་རེག་བྱེད་ཀྱི་འདུག་ག་རེ་རི་ལིས་བྱེད་དགོས་འདུག་ཨ་ནི་དང་པོ་ཀ་རེན་ཊི་ཨེ་ནར་ཇི། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར། འོ་དེ་ཅིག་ལྟའོ་ར། ཨོ་ཁེ། རྟ་ལོ་རྟ་ཚོ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། སི་ཊེན་ཐི། ཀ་རེན་ཊི་ཨེ་ནར་ཇི་འོ་དེ་མེ་ཅོར་སི་ཊེན་ཐི་ལབ་ཀྱི་འདུག་ར། སི་ཊེན་ཐི་ཀཱཌ་ལབ་དུས་ཁྱེད་རང་ཚོ་ཞེ་པོ་ག་ལབ་དགོས་རེད། བཟོད་སྒོམ་ཆེན་པོ། སེམས་པ་ཆེན་པོ། ག་རེ་ཡིན་ནའི་བྱེད་ཐུབ་མཁན་ལབ་ཡ་ཅིག་དཔེ་བློ་ཁོག་ཆེན་པོ། འོ་དེ་ཚང་མ་བརྩི་གི་ཡོད་རེད། ད་ཡག་པོ་པོ་ཟི་ཊི་བི་ཊི་པི་ཡོར་ར། པོ་ཟི་ཊི་བི་ཊི་སི་ཊོང་། དཔེ་ནུས་པ་སྟོབས་ནུས་པ་མཐོན་པོ་ཡོད་རྒྱུ། ཨ་ནི་ག་ལབ་དགོས་རེད། བཟོད་སྒོམ་ཤུགས་ཆེན་པོ་ལབ་ཀྱི་ར། ཨ་ནི་དཔེ་སེམས་པ་གཙང་མ། པི་ཡོ་རི་ཊི་ར། དཔེ་སེམས་པ་ཕྱི་གཙང་ནང་གཙང་། སེམས་པ་གཙང་མ། སེམས་ནང་ལོགས་ཀྱི་ད་ང་ཚོ་ཅིག་ཉོན་མོངས་པ་ཡོད་ར། དེ་ཚོ་མར་བཅོམ་ཐུབ་ཡ་གི་ཞིག་ཡོད་ར། ཁོང་ཁྲོ་འདྲ་བོ་དང་ང་རྒྱལ་འདྲ་བོ་དང་དེ་འདྲ་བཅོམ་ཐུབ་རྒྱུ། ཨ་ནི་དཔེ་མི་ག་ལབ་དགོས་རེད། ཞི་བདེ་སེམས་པ་སྐྱིད་པོ་སོབ་སོབ། འོ་དེ་འདྲ་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར་ཁྱེད་རང་ཚོ་ཅིག་ཨ་ནི་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་གི་ད་ཤུགས་ཕའི་ནན་ཤལ་ར། ཕའི་ནན་ཤལ་སྒང་ལ་ཤུགས་དཔེ་ཡག་པོ་རྒྱག་གི་ཡོད་འདྲ་བོ་སྟོན་གྱི་འདུག་ཕའི་ནན་ཤལ་དམིགས་བསལ་གྱི་སོ་སོའི་སི་ཀིལ་འདྲ་སྦྱང་ཡ་འདྲ་བོ་དང་། སོ་སོ་ཡི་ལས་ཀ་ལ་དཔེ་ཤུགས་ཡག་པོ་རྒྱག་ཡ། བི་ཛི་ནེས་ལ་དཔེ་ཤུགས་ཡག་པོ་རྒྱག་ཡ། ལས་ཀ་ཡར་རྒྱས་བཏང་ཡ་དོན་དག་ལ་དཔེ་ཤུགས་རྒྱག་ཡ་ར། འོ་དེ་འདྲ་འདྲ་བོ་སྟོན་གྱི་འདུག་འོ་དེ་གི་བྱས་ནས་ཁྱེད་རང་ཕའི་ནན་ཤལ་དཔེ་ཡག་པོ་བཟོ་གི་ཡོད་ར། བཟོ་གི་ཡོད་བ། ཡང་ན་ཕའི་ནན་ཤལ་ཡག་པོ་བཟོ་ཡ་གི་རྒྱུ་དེ་ད་ལྟ་ནས་ད་ར། ད་རྗེས་མ་ད་ལྟ་སི་ཀིལ་ཅིག་སྦྱང་བ་ཡིན་ན་རྗེས་མ་སོ་སོ་ཕའི་ནན་ཤལ་འདི་གི་ཆེད་དུ་དཔེ་ཡག་པོ་བྱ་ཡ་ཅིག་ཡོད་ར། དེ་ཡིན་དུས་དང་པོ་སི་ཀིལ་ལ་ཤུགས་རྒྱག་ཡང་ན་ཁ་ཤས་ཀྱིས་ད་ལྟ་རང་དཔེ་ཡག་པོ་འགྲོ་བསྡད་ཡོད་ཀྱི་ར། འོ་དེ་འདྲའི་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ར། ཁྱེད་རང་ཚོ་ཅིག་ཤུགས་དཔེ་རྒྱག་ཐུབ་ཡ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གིས་ག་རེ་སྟོན་གྱི་འདུག་ལབ་ན། ཕྱོགས་གཅིག་ནས་the World card ར། དེ་ཌི་ཊེཆ་མེན་ཊི་ལབ་ཀྱི་འདུག་ཨ་ནི་དེ་གཅིག་དཔེ་སྤྱིར་བཏང་ནས་དཔེ་པི་ཡོ་རི་ཊི་ཡ་འདུག་ར། ཨ་ནི་དེ་གཅིག་དེ་ཆོས་ཕྱོགས་ལ་ཤུགས་ཆེན་པོ་འདོན་ན་བྱེད་ཀྱི་མེད་འགྲོ་བསམ་བསམ་བྱེད་ཀྱི་འདུག་ར། ཆོས་ཕྱོགས་ལ་ཡོད་ར། ང་ཚོའི་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འདོན་ན་བྱེད་ཡ་ར། དེ་འདྲའི་སྟོན་གྱི་འདུག་མེ་ཌི་ཊེ་ཤན་ད་སོ་སོ་ཡི་ག་རེ་པཱཐ་ལེན་གྱི་ཡོད་ར། སོ་སོ་ཡི་སི་པི་རི་ཅུ་ཨལ་སོ་སོ་ཡི་ག་རེ་བྱེད་ཡར་རྒྱས་བཏང་ཡ་ཆེད་དུ་ག་རེ་བྱེད་ཀྱི་ཡོད། འོ་འདི་སྒང་ལ་ཤུགས་ཆེན་པོ་འདོན་ན་བྱེད་ཀྱི་ཡོད་འདྲ་བོ་ཡི་སྟོན་གྱི་འདུག་ཡང་ཞེ་འདོན་གྱི་ཡོད་འདྲ་བོ་དང་གཅིག་ད་སོ་སོ་ཡི་ག་རེ་བྱེད་ཀྱི་ཡོད་ནས་འོ་འདི་གའི་ཚང་མ་ཡིན་གྱི་ར། ཨ་ནི་དེ་འདྲའི་སྟོན་གྱི་འདུག་ཨ་ནི་གཅིག་ད་ཡང་ཁྱེད་རང་ཚོ་ད་དེ་གཅིག་ད་སོ་སོ་ཡི་ཕ་མ་སྤུན་མཆེད་དེ་འདྲའི་ནང་ནས་ཁ་ཤས་ཅིག་གི་ཆེད་དུ་ཡང་ཐག་རིང་པོ་ཡོད་མཁན་དེ་འདྲས། ཐག་རིང་པོ་འགྲོ་མཁན། ཐག་རིང་པོ་ཡོད་མཁན་དེ་འདྲས་ཡིན་གྱི་རེད་ར། ཨ་ནི་ག་ལབ་རེད། ཁ་ཤས་ཅིག་ད་སོ་སོ་ཊ་རན་སི་ཕོར་མེ་ཤན་ད་སོ་སོ་ཡི་སྔོན་མ་གི་གཅིག་བྱུང་བསྡད་ཅིག་ཡོད་ར། དེ་ནི་མར་འདོན་ཐུབ་ཡ་ར། རི་ལིས་བྱེད་ཡ་ར། སོ་སོ་ད་ས་ཆ་སྐྱིད་པ་སྒང་སླེབས་ཐུབ་ཡ། དཀའ་ངལ་དེ་ནི་མར་འདོན་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ར། དེ་ཚང་མ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་རེད་ལབ་ཞུ་ཡ་ར། ཀ་རེན་ཊི་ཨེ་ནར་ཇི་འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ད་ཨབ་ཀ་མིང་ཁྱེད་རང་ཚོ་ཡི་ཆེད་དུ་ག་རེ་ཨེ་ནར་ཇི་ཨེ་ཊེ་རེག་བྱེད་ཀྱི་འདུག་ལབ་ན་ར། དཔེ་ཨེ་ནར་ཇི་འགྲིག་འདུག Okay, Prince Charming is coming your way. དེ་འདྲའི་སྟོན་གྱི་འདུག་ཁྱེད་རང་སིང་གལ་ཡིན་པ་ཡིན་ན་ད་འགོ་ནས་ཁྱེད་རང་གི་ད་ལའིཕ་ད་ཁྱེད་རང་གི་ད་སྔོན་མ་གི་རི་ལེ་ཤན་ཤིབ་ནས་མུབ་ཨོན་བྱས། ཁྱེད་རང་སིང་གལ་ཡིན་པ་ཡིན་ན་ད་ཁྱེད་རང་མིང་གལ་ཆགས་ཡ་ཁྱེད་རང་གི་ཆེད་དུ་ར། པི་རིན་སི་ཅར་མིང་སླེབས་ཡ། ཡང་ན་པི་རིན་སེ་སི་ར། ཁྱེད་རང་གི་ཆེད་དུ་པི་རིན་སེ་སི་ཐུག་ཡ། ད་བུ་ཡིན་ན་པི་རིན་སེ་སི། བུ་མོ་ཡིན་ན་པི་རིན་སི་ར། ད་དེ་འདྲའི་སོ་སོ་ཡི་ཆེད་དུ་ད་དེ་འདྲའི་དེ་འདྲའི་འཆར་ཡ་ར། འོ་དེ་འདྲའི་ཐུག་ཡ་སྐད་ཤེས་ཀྱི་འདུག་ར། དཔེ་ད་ག་ལབ་དགོས་རེད། དཔེ་པེ་ཤ་ནེ་ཊི་ཡོད་རྒྱུ་ར། ཁྱེད་རང་བུ་མོ་ཡིན་ན་བུ་དཔེ་པེ་ཤ་ནེ་ཊི་ཡོད་རྒྱུ་དེ་འདྲའི་ཐུག་ཡ་ཁྱེད་རང་རྩ་ལ་ཚུགས་ཡོང་ཡ་ར། ཁྱེད་རང་ཡིན་ན་དཔེ་ད་ག་ལབ་དགོས་རེད། དཔེ་ཌའུན་ཊུ་ཨརཐ་འདྲ་བོ། དཔེ་སེམས་པ་ལྷོད་ལྷོད་འདྲ་བོ། དཔེ་ཉམས་འདྲ་བོ། སྐྱིད་པོ་འདྲ་བོ། དཔེ་གཟི་བརྗིད་འདྲ་བོ། ཡག་པོ་འདྲ་བོ་ཆགས་ཡ་ར། ཡང་ཁྱེད་རང་བུ་ཡིན་པ་ཡིན་ན་ཡང་ཁྱེད་རང་གི་ཆེད་དུ་བུ་མོ་དེ་འདྲའི་བྱུང་ཡ། ཁྱེད་རང་སིང་གལ་ཡིན་ན་རེད། ད་སིང་གལ་དེ་ཚོའི་ཆེད་དུ་ཁྱེད་ཤེས་ཀྱི་ཡོད་ར། ད་ད། སིང་གལ་ཁ་ཤས་ཅིག་ད་ལྟ་ལའིཕ་ལ་སིང་གལ་ཆགས་པ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་མུབ་ཨོན་ཡང་བྱེད། སོ་སོ་དཔེ་ག་ལབ་དགོས་རེད། Forgive, forget, forgive and forget ཚང་མ་བྱས་པ་འདྲ་བོ་སྟོན་གྱི་འདུག་ར། ཀ་རེན་ཊི་ཨེ་ནར་ཇི་ལ་ད་འོ་དེ་གའི་གི་ཆེད་དུ་ད་ཁོ་ནི་རི་ལེ་ཤན་ཤིབ་དཔེ་ཡག་པོ་སླེབས་ཀྱི་འདུག་ར། ཕིའུ་ཅར་ཡོད་རྒྱུ་རི་ལེ་ཤན་ཤིབ་ཡག་པོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊར་རེད་ཤག་ཝེ། མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་སྤྱིར་བཏང་ནས་མེ་ནི་ཕེ་སི་ཊི་དཔེ་པོ་ཟི་ཊི་བི་ཊི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ར། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲ་ག་ལབ་དགོས་རེད། མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་མེ་ནི་ཕེ་སི་ཊི་དེ་མང་ཆེ་ཅིག་གི་ཆེད་དུ། ཁ་ཤས་ད་ལྟ་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ད་རི་ལེ་ཤན་ཤིབ་དེ་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་མི་དེ་འདྲའི་སོ་སོ་ར། ང་ལ་དེ་འདྲའི་མི་གཅིག་དགོས་འདུག་ལབ་ཡ་གྲོགས་པོ་གཅིག་སོ་སོ་ལ་དེ་འདྲའི་ཐུག་ཡ་ར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨ་ནི་མང་ཆེ་གཅིག་གི་ཆེད་དུ་ད་ག་རེ་འདུག་ལབ་ན་པིས་ཕུལ། སེམས་ལ་ཞི་བདེ། སེམས་ལ་ཞི་བདེ་དཔེ་ཤུགས་ཆེན་པོ་ཡོང་ཐུབ་ཡས་ཀྱི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ར། སེམས་ལ་ཞི་བདེ། ཞི་བདེ་དཔེ་ཨེ་ཊེག་བྱེད་ཀྱི་འདུག་ཁྱེད་རང་ཚོ་སེམས་ལ་ཞི་བདེ་དགོས་འདུག་ལབ་ཡ་ཅིག་བསམ་བློ་འདྲ་མི་འདྲ་འཁོར་ཡ་མི་དགོས། ཞི་བདེ་དགོས་འདུག་ཁ་ཤས་གཅིག་གི་ཆེད་དུ་པར་ཊི་ནར་ཤིབ་ར། ད་དེ་འདྲའི་བི་ཛི་ནེ་སི་ལ་པར་ཊི་ནར་ཤིབ་ཡིན་གྱི་རེད། ཡང་གཅིག་སོ་སོ་མི་གཅིག་མཉམ་དུ་ད་ཀོ་ལེ་བོ་རེ་ཊི་བྱེད་དགོས་ལབ་ཡ་འདྲ་བོ། ད་ཌིལ་འཁྱེར་འགྲོ་ནས་ནི་ག་ལབ་དགོས་རེད། ཌིལ་འདྲ་བོ་འཁྱེར་འགྲོ་ནས་ནི་སོ་སོ་གི་ཨའི་ཌི་ཡ་ཡོད་རྒྱུ་དེ་ཚོ་བཤད་ནི་ཕར་ཨེ་འདྲ་བྱས་ནས་ནི་ག་ལབ་དགོས་རེད། བི་ཛི་ནེ་སི་འདྲ་བོ་འགོ་བཙུགས་ཡ་དེ་འདྲས་ཡིན་གྱི་ར། འོ་དེ་འདྲ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། མེ་ནི་ཕེ་སི་ཊི་ཡང་ཁ་ཤས་ཅིག་བྱེད་འདུག་ད་འོ་དེ་འདྲ་བི་ཛི་ནེ་སི་དང་དེ་འདྲའི་སྒང་ལ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁ་ཤས་ཀྱིས་ཞི་བདེ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཞི་བདེ་ཡོང་ཐུབ་ཡ་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ལའིབ་པར་ཊི་ནར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ལའིབ་པར་ཊི་ནར། ཨ་ནི་ཁྱེད་རང་ཚོ་ལའིབ་པར་ཊི་ནར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ར། སིང་གལ་ཡིན་མཁན་དེ་ཚོ་ལའིབ་པར་ཊི་ནར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། ཨ་ནི་གཞན་པ་ག་རེ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། མང་ཆེ་གི་རི་ལེ་ཤན་ཤིབ་རང་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁྱེད་རང་ཚོ་གི་ར། རི་ལེ་ཤན་ཤིབ་ཡག་པོ་ཡོང་ཐུབ་ཡ་རང་ཡག་པོ་དཔེ་ད་ཚ་སོབ་སོབ་འགྲོ་ཐུབ་ཡ་ལབ་ཡ་ཅིག་རི་ལེ་ཤན་ཤིབ་འོ་དེ་རང་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ངས་ད་ཡང་ཀ་རི་ཡར་སྒང་ལ་མེ་ནི་ཕེ་སི་ཊི་བྱེད་མཁན་འདྲ་བོ་ཡོད་ཀྱི་རེད་བསམ་སོང་ར། ཁྱེད་རང་ཚོ་ཀ་རི་ཡར་ཕལ་ཆེར་ཕལ་ཆེར་ཡག་པོ་འགྲོ་བསྡད་ཤག་ད་ལྟ་འོ་དེ་འདུག་ཀ་རི་ཡར་ལ་མེ་ནི་ཕེ་སི་ཊི་བྱེད་མཁན་ཞེ་དྲག་མཐོང་གི་མི་འདུག་མང་ཆེ་གི་རི་ལེ་ཤན་ཤིབ་དང་དེ་འདྲའི་ལ་རང་དཔེ་པོ་ཟི་ཊི་བི་ཊི་ཤུགས་ཆེན་པོ་ཡོང་ཐུབ་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ཨོ་ཨ་ནི་མང་ཆེ་ཁ་ཤས་ཅིག་གིས་སི་པི་རི་ཅུ་ཨལ་པཱཐ་ར། སི་པི་རི་ཅུ་ཨལ་པཱཐ་སྒང་ལ་ཡག་པོ་འགྲོ་ཐུབ་ཡ། སོ་སོ་ར་སོ་སོ་གཅིག་པོ་ཡག་པོ་བསྡད་ཐུབ་ཡ་ར། ཨ་ནི་གནས་དབེན་པ་འདྲ་ལ་འགྲོ་ཡ་ཅན་སི་ར། ཁ་ཤས་ཅིག་གིས་ད་འདི་ད་ཉུང་ཉུང་ཡིན་གྱི་རེད། གནས་འདྲ་འདུག་ར། གནས་དབེན་པ་འདྲ་ལ་འགྲོ་སྒོམ་ཉམས་ལེན་བྱེད་དེ་འདྲའི་ཅན་སི་སྟོན་གྱི་འདུག་ར། རི་མཐོན་པོ་འདྲ་ལ་འགྲོ། ཊེ་རེ་ཀིང་འདྲ་འགྲོ། ཨ་ནི་རི་མཐོན་པོ་འདྲ་ལ་འགྲོ་སྒོམ་རྒྱག་ནས་བསྡད་ཡ་འདྲ་བོ་དང་དེ་འདྲ་ཡོད་ར། ད་སོ་སོ་གཅིག་པུ་བསྡད་ནི་ནེ་ཅར་མཉམ་དུ་བསྡད་ནས་སྒོམ་རྒྱག་ཡ་དེ་འདྲའི་གི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། ཁ་ཤས་ཅིག་གིས། ཁ་ཤས་ཅིག་གི་ཆེད་དུ་ད་ཡང་བི་ཛི་ནེ་སི་ཕྱོགས་ལ་ར་ནི་ཌིལ་ལེན་འདྲ་འཁྱེར་འགྲོ་ཡ་ནི་པར་ཊི་ནར་ཤིབ་བྱེད་ཀྱི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁ་ཤས་ཅིག་གིས་ག་རེ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁྱེད་རང་ཚོ་གིས། ཨ་ནི་འདི་མེ་ནི་ཕེ་སི་ཊི་ཚང་མ་ཁྱེད་རང་ཚོ་ར་ན་ next end of the month ལ་ནས་འགྲིག་གི་རེད། end of the year ནང་ལ་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊི་དེ་ཚང་མ་འགྲུབ་ཐུབ་ཡ། ཨོ་ཁེ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཀ་རི་ཡར་ལ་ར་དཔེ་ཨེ་ནར་ཇེ་ཊིག་ཡོང་ཐུབ་ཡ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ལའིབ་པར་ཊི་ནར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ར། ལའིབ་པར་ཊི་ནར་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཨོ་ཁེ། འདི་ཚང་མ་ཁྱེད་རང་ཚོ་རག་གི་འདུག་བྱུང་གི་འདུག་ཨོ་ཁེ། བྱུང་གི་འདུག་ཨ་ནི་མེ་ནི་ཕེ་སི་ཊི་ལ་ད་ལྟ་ཁྱེད་རང་གི་ར་ཀ་རེན་ཊི་རི་ལེ་ཤན་ཤིབ་ཡག་པོ་མེད་མཁན་ཅིག་ཡོད་ར། དེ་གའི་ཀ་རེན་ཊི་རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་ཐུབ་ཡ། སེམས་ལ་ཞི་བདེ། ཁ་ཤས་ཆོས་ཕྱོགས་ལ་ཤུགས་ཆེན་པོ་འཛུལ་སྡོད་མཁན་འགྲོ་མཁན་འདུག་ར། སི་པི་རི་ཅུ་ཨལ་པཱཐ་སྒང་ཤུགས་ཆེན་པོ་འདི་ཚོ་ནི་སེམས་ལ་ཞི་བདེ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ར། ཞི་བདེ་ཡོང་གི་འདུག་ཨ་ནི་ཕའི་ནན་ཤལ་ནི་ཁྱེད་རང་ཚོ་ཀ་རེན་ཊི་ལི་དཔེ་ཡག་པོ་འདུག་ར། ཨ་ནི་ཡག་པོ་མེད་པ་ཡིན་ནའི་ཀ་རེན་ཊི་ཁྱེད་རང་ཚོ་གི་དཔེ་ཤུགས་རྒྱག་གི་འདུག་ར། ཨ་ནི་སི་ཀིལ་དེ་འདྲ་ཡར་རྒྱས་གཏང་རྒྱུ་འདྲ་བོ་དང་སོ་སོ་གི་ཀ་རེན་ཊི་ཡོད་རྒྱུ་དེ་ལ་དཔེ་ཤུགས་རྒྱག་ནས་ཨ་ནི་ཕའི་ནན་ཤལ་དཔེ་ཡག་པོ་བཟོ་ཐུབ་ཡ་འདུག་དེ་འདི་ཕའི་ནན་ཤལ་ཁྱེད་རང་ཚོ་གི་མང་ཆེ་ཅིག་འདི་ནང་ལ་མེ་ནི་ཕེ་སི་ཊི་ཕའི་ནན་ཤལ་སྒང་ལ་མེ་ནི་ཕེ་སི་ཊི་བྱེད་མཁན་འདྲ་བོ་སྟོན་གྱི་ཡོད་ར་མི་འདུག་ཨོ་ཁེ། མང་ཆེ་གི་རི་ལེ་ཤན་ཤིབ་པོ་ཟི་ཊི་བི་ཊི་ཨ་ནི་སི་པི་རི་ཅུ་ཨལ་པཱཐ་ཨ་ནི་སེམས་ལ་ཞི་བདེ་ར་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་འདི་ཚང་མ་ཁྱེད་རང་ཚོ་བ་ཅིག་འགྲུབ་ཀྱི་འདུག་ཨོ་ཁེ། ནེག་སི་ཊི་ག་ལབ་དགོས་རེད། next end of the month ལ་ནས་འགྲིག་གི་རེད། end of the year ནང་ལ་ཁྱེད་རང་ཚོ་གི་འདི་ཚང་མ་འགྲུབ་འགྲོ་ཡ། ཨོ་ཁེ། འོ་འདི་འདྲ་གི་ཞིག་ཨོ་ཁེ། ད་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་གི་པི་ལ་ནིང་བྱེད་ཀྱི་འདུག་ད་ཀ་རི་ཡར་སྒང་ལ་པི་ལ་ནིང་བྱེད་མཁན་འདུག་ཀ་རི་ཡར་སྒང་ལ་པི་ལ་ནིང་ཡག་པོ་བྱེད་ཀྱི་འདུག་ཨ་ནི་པེ་ཤ་དཔེ་ཡག་པོ་སེ་ཝིང་བྱེད་ཐུབ་ཡ་སྟོན་གྱི་འདུག་ཨོ་ཁེ། ཀ་རི་ཡར་སྒང་ལ་ཕིའུ་ཅར་ག་འདྲ་ག་འདྲ་བྱེད་དགོས་རེད། འདི་ཀ་རེན་ཊི་ཁྱེད་རང་ཚོ་གི་ཨེ་ནར་ཇི་འདི་ཡོད་མཁན་ཅིག་ཡོད་ར། ད་ཀ་རེན་ཊི་ཨེ་ནར་ཇི་ལ་སི་ཀིལ་ཡར་རྒྱས་བཏང་བསྡད་མཁན་ད་ཀ་རེན་ཊི་ཨེ་ནར་ཇི་ལ་ཁྱེད་རང་ཚོ་དཀའ་ལས་རྒྱག་བསྡད་མཁན་ཅིག་ཡོད་ར། དེ་ཚོ་གི་ར་དཔེ་ཕའི་ནན་ཤལ་ཡག་པོ་ཆགས་ཀྱི་འདུག་ར། ཕའི་ནན་ཤལ་ཕྱོགས་ལ་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊི་ཡང་བྱེད་ཀྱི་འདུག་ད་ར། ཨ་ནི་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་འདི་སྒང་ལ་ཁྱེད་རང་ཚོ་གི་ག་རེ་འདུག་ལབ་ན་པི་ལ་ནིང་ཕིའུ་ཅར་པི་ལ་ནིང་ཡང་དཔེ་ཡག་པོ་འགྲིག་ཤག་ཨ་ནི་འདི་ལ་བབ་པའི་ཁྱེད་རང་ཚོ་ལ་སག་སེ་སི་འདུག་ཕའི་ནན་ཤལ་གེན་ཤུགས་ཆེན་པོ་འདུག་ཨོ་ཁེ། ད་འདི་ཡང་ཁྱེད་རང་ཚོ་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁ་ཤས་ཅིག་གིས། ཨོ་ཁེ། འོ་འདི་འདྲ་སྟོན་གྱི་འདུག་ད་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊེ་ཤན་དཔེ་སྙིང་རྗེ་མོ་འདུག་ཚང་མ་ག་ཅིག་ར་འགྲུབ་ཡ། ཁྱེད་རང་ཚོ་མེ་ནི་ཕེ་སི་ཊར་རེད་འདུག་ད་སོ་སོ་ག་རེ་བསམ་པ་དེ་འགྲུབ་ཐུབ་ངེས། སོ་སོ་ཡིས་འགྲུབ་ཐུབ་པ་བྱེད་ཐུབ་ངེས་ར། བསམ་བློ་འཁོར་བ་ནང་བཞིན་གྱི་ཁྱོད་ལས་ཀ་ཡང་བྱེད་ཐུབ་ངེས། འདི་ལ་དཔག་པའི་ལས་ཀ་འགྲུབ་ཡང་ཐུབ་ངེས། འོ་འདི་འདྲ་གི་ཤེས་ཀྱི་འདུག་ར། དེ་འདི་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊི་ག་རེ་བྱེད་ཀྱི་ཡོད་ན་འགྲུབ་ཀྱི་འདུག་ཌིབ་ཌའུན་ཁྱེད་རང་ཚོ་གི་བསམ་བློ་ག་རེ་འཁྱེར་གྱི་འདུག The universe has big plans for me and it's time to claim them. Okay, དེ། ཡུ་ནི་ཝར་སི་གི་ཆེད་དུ་ཁྱེད་རང་ལ་དཔེ་པི་ལན་ཕྲན་བུ་ཡོད་རེད། ད་ཁྱེད་རང་གི་ཧོབ་དཔེ་ཡག་པོ་ཁྱེར་ནས་བསྡད་ཤག་ཨོ་ཁེ། དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ད་སོ་སོ་ད་ལྟ་ག་རེ་ཅིག་དགོས་འདུག་བསམ་བསྡད་མཁན་ཚང་མ་གི་ཧོབ་དཔེ་ཡག་པོ་ཁྱེར་ནས་བསྡད་ཤག་ད་ག་རང་ཧོབ་ཁྱེར་ནས་བསྡད། ད་དུང་ཡུ་ནི་ཝར་སི་གིས་ང་ལ་སྤྲད་ཀྱི་རེད་གནང་གི་རེད་ཟེར་ར། འོ་འདི་འདྲས་ར། I have to claim them ར། ང་ལ་གནང་ཚར་ཡོད་རེད་ཟེར་ནས་ང་ད་ཀི་ལེམ་བྱས་གཅིག་པོ་རེད། ང་ཅིག་རེད་ལབ་ནས་ལེན་ཡ་གཅིག་པོ་རེད་ལབ་ཡ་ཅིག་འོ་དེ་སྐད་ཤེས་ཀྱི་འདུག་ད་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ཡ་རེད། ཁྱེད་རང་ཚོ་སེམས་ལ་ཞི་བདེ་དགོས་འདུག་སེམས་ལ་ད་ལྟ་རྣམ་རྟོག་འདྲ་མི་འདྲ་འགྲོ་སྐྱིད་པོ་མེད་རྒྱུ་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་ཆེད་དུ་ཡ་རེད། ཁྱེད་རང་ཚོ་སེམས་ལ་ཞི་བདེ་དགོས་འདུག་ད་ང་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་ འགྲོ་གི་ལབ་མཁན་དེ་ཚོའི་ཆེད་དུ་ཡོད་རེད། རི་ལེ་ཤན་ཤིབ་ལ་ཞི་བདེ་དགོས་འདུག་དཔེ་སྐྱིད་པོ་དགོས་འདུག་ད་ལྟ་རི་ལེ་ཤན་ཤིབ་ཀ་རེན་ཊི་ཡོད་མཁན་ཅིག་ཡོད་ར། དེ་ཚོ་ལ་རེད། ད་དེ་ཚོ་ཡིན་ནའི་སེམས་ལ་ད་ལྟ་ཀ་རེན་ཊི་ལི་ཏིས་ཅིག་ཌི་སི་པོའིན་མེན་ཊི་མཐོང་གི་འདུག་ར། ཏིས་སྐྱིད་པོ་མེད་རྒྱུ་རེད། ད་སྐྱིད་པོ་བྱུང་ཧར་མོ་ནི་འདུག་ད་རི་ལེ་ཤན་ཤིབ་ནང་ལ་དཔེ་པོ་ཟི་ཊི་བི་ཊི་སྐྱིད་པོ་རེ་སི་པེག་ཊི་ཊུ་ཝར་ཌི་ཨིཆ་ཨ་དར་ར། ད་ཕར་ཚུར་རེ་སི་པེག་བྱས་འོ་དེ་འདྲ་དགོས་འདུག་ལབ་མཁན་དེ་ཚོ་གི་ཆེད་དུ་ཡང་རེད། ཁྱེད་རང་ཚོ་ཕིའུ་ཅར་ད་ཀ་རི་ཡར་སྒང་ལ་དཔེ་ཡག་པོ་བཟོ་གི་ཕའི་ནན་ཤལ་དཔེ་ཡག་པོ་བཟོ་གི་ལབ་མཁན་དེ་ཚོ་གི་ཆེད་དུ་རེད། ཚང་མ་ལ་ར་ཧོབ་དཔེ་ཡག་པོ་ཁྱེར་ནས་བསྡད་ཤག་ཨ་ནི་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊི་བྱེད་ཀྱི་འདུག་ཁྱེད་རང་ཚོ་ག་ཅི་ལབ་ན་མེ་ནི་ཕེ་སི་ཊར་རེད་འདུག་ར། ཨ་ནི་དེ་སྒང་ལ་ཁྱེད་རང་ཚོ་གི་དེ་ཌིབ་ཌའུན་ཁྱེད་རང་གི་ཨེ་ཊེ་རེག་ཤན་ཁོ་རང་ག་རེ་ཁྱེར། The universe has big plans for me and it's time to claim them. Okay. འོ་དེ་ག་ཤེས་འདུག་ཨ་ནི་ད་ག་རང་ཀླེ་ལེམ་བྱེད། ཨོ་ཁེ། ཁྱེད་རང་ཚོ་ཀླེ་ལེམ་བྱེད། ཨ་ནི་ཁྱེད་རང་ཚོ་ལ་ཚང་མ་སོ་སོ་ག་རེ་འདོད་པ་ཡོད་རྒྱུ་དེ་རག་ཡ་འདུག At the end of the year ར། ད་ཟླ་བ་གཉིས་མ་ཤི་མི་འདུག་དེ་ནང་ལ་ཨ་ནི་ཁྱེད་རང་ཚོ་གི་ལས་ཀ་ཚང་མ་འགྲུབ་ཐུབ་ཡ་འོ་དེ་འདྲ་ག་ཤེས་ཀྱི་འདུག་ཨ་ནི་ཁྱེད་རང་གི་རི་ལིས་ག་རེ་བྱེད་འོ་ད་སེམས་ནང་ནས་ད་དང་པོ་ད་འདི་ཚང་མ་འགྲུབ་ཡ་ཆེད་དུ་ཡང་ཅིག་སོ་སོ་སེམས་ནང་ལ་ཅིག་ཟིན་ཏེ་ནེ་གེ་ཊི་བི་ཊི་འདུག་དང་ཅིག་ཡོད་ར། ད་རི་ལིས་བྱེད་དགོས་ཅིག་འདི་རི་ལིས་བྱེད་ན་གཞི་ནས་ཁྱེད་རང་འདི་ཚང་མ་འགྲུབ་ཀྱི་རེད་ལབ་ཡ་ཅིག་ཡོད་ར། འོ་འདི་ག་ཤེས་ཡོད་ར། རི་ལིས་ག་རེ་བྱེད་དགོས་འདུག་ལབ་ན། It signifies admitting defeat, surrendering and lack of courage ར། You might feel low as you fail to defend yourself when now you are compromising with opponents. ཨོ་ཁེ། ད་ཁྱེད་རང་གིས་ར་མང་ཆེ་སེལ་ཕི་ཌི་ཕེན་སི་ལེན་དགོས་རེད་སྐད་ཤེས་ཀྱི་འདུག་ད་ར། སོ་སོ་སོ་གི་ད་མི་གི་ལབ་རྒྱུ་དང་གཞན་གྱི་འོག་ལ་འགྲོ་མ་བདེ་བ་བྱས། སོ་སོ་སོ་གི་ད་སོ་སོ་སོ་གི་རྐང་པ་སྒང་ལངས། སོ་སོ་སོ་གི་འགན་སོ་སོ་སོ་འཁྱེར་དགོས་རེད། སོ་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 རྐང་པ་སྒང་ལངས་དགོས་རེད། སོ་སོ་གི་འདོད་པ་ཡོད་རྒྱུ་དེ་སོ་སོ་གི་ང་བྱེད་ཀྱི་ཡིན་ལབ་ནས་ད་སོ་སོ་སོ་ལབ་དགོས་རེད་ལབ་ཡ་ཅིག་ད་སོ་སོ་ལབ་དགོས་རེད། ཨེག་ཤན་ལེན་དགོས་རེད་ལབ་ཡ་ཅིག་འོ་དེ་མ་ཡིན་པ་བྱས་ཨ་ནི་ཁྱེད་རང་ཚོ་ད་གཅིག་བྱེད་ག་འགྲོ་ན་ཡང་ད་མི་གིས་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད་ལབ་ཡ་འགྲོ། ད་ཕ་མ་སྤུན་མཆེད་ཀྱིས་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ལབ་ཡ་འགྲོ། ད་སོ་སོ་ད་ང་འདྲ་གཅིག་བྱེད་ག་འགྲོ་ན་ག་བ་ཡོང་གི་རེད་ལབ་ཡ་འགྲོ། ད་དེ་ག་རེའི་ཕྱོགས་ལ་ཡིན་ནའི་ད་རི་ལེ་ཤན་ཤིབ་ཡིན་སྲིད་ཀྱི་རེད་ར། ཀ་རི་ཡར་ལ་སྒང་ལ་ཡིན་སྲིད་ཀྱི་རེད་ར། ཧེལ་ཐི་ཕྱོགས་ལ་ཡིན་ནའི་ད་སོ་སོ་གི་ཨེག་ཊི་བི་ཊི་འདྲ་བོ་ཅིག་བྱེད་དགོས་བསམ་ན་ཡང་ང་ལོ་ཨི་གམ་སླེབས་ཚར། ད་ང་ག་ལབ་རེད། ད་མི་དེ་ཚོས་ང་འདྲ་བོ་ཅིག་བྱེད་ག་འགྲོ། ཨེག་ཊི་བི་ཊི་འདྲ་བོ་བྱེད་ག་འགྲོ་ན་མི་ག་ལབ་ཀྱི་རེད་ལབ་ཡ་འགྲོ། ད་ཅིག་འདུག་བ་ད། འོ་དེ་གའི་བསམ་བློ་ཚང་མ་མེད་པ་བཟོས། ད་སོ་སོ་ཡི་འདོད་པ་ཡོད་རྒྱུ་དེ་སྒང་ལ་འགྲོ་ཐུབ་པ་བྱེད། ཨ་ནི་སོ་སོ་ཡི་ད་མི་གཅིག་ལབ་ཀྱི་རེད་ལབ་ཡ་དེ་སྤང་ཐུབ་པ་བྱེད་ལབ་ཤི་ར། ཨ་ནི་དེ་བྱས་ནས་ཨ་ནི་ཁྱེད་རང་གི་ད་འདོད་པ་ཡོད་རྒྱུ་ད་ཡོད་ཚད་ཅིག་སོ་སོ་ཡི་ག་རེ་ཨེ་ཊེ་རེག་བྱེད་ཀྱི་ཡོད། ཁྱེད་རང་གི་ག་རེ་འདོད་པ་ཡོད། ག་རེ་མེ་ནི་ཕེ་སི་ཊི་བྱེད་ཊ་རའི་བྱེད་ཀྱི་ཡོད། ཚང་མ་འགྲུབ་ཀྱི་རེད་ལབ་ཀྱི་འདུག་ཨོ་ཁེ། ཨོ་ཁེ། ད་ཁྱེད་རང་ཚོ་ལོ་རྟགས་ཀྱི་ཆེད་དུ་འོ་འདི་འདྲའི་ཅིག་རི་ཌིང་ལེན་འདུག་ར། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ག་ལབ་རེད། ཨེ་ནར་ཇི་ཨེགས་ཆེན་ཇི་དེ་ཝེ་རི་ཨིམ་པོར་ཊེན་ཊི་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིས་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ངའི་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་དེ་བྱས་ནས་ཁྱེད་རང་གི་བརྙན་ཐུང་དེ་གི་ཕར་ཚུར་ར་ལོ་རྟགས་ངོ་ཤེས་པ་དེ་འདྲའི་ནང་ལ་ཤེར་བྱེད་རོགས་བྱེད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་རྟགས་ཚོ་ཁྱེད་རང་གི་ཆེད་དུ་ར། ཏ་རིག་24ནས་ནི་34བར་ལ་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན། ཁྱེད་རང་གི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གིས་ག་རེ་ཨེ་ཊེ་རེག་བྱེད་ཀྱི་འདུག་ག་རེ་རི་ལིས་བྱེད་ཀྱི་འདུག་འདི་སྐོར་ལ་རི་ཌིང་ཡིན་ར། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ར། ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ད་Queen of Wands། ད་ལྟ་བར་དུ་ཀ་རེན་ཊི་ཨེ་ནར་ཇི་དཔེ་པོ་ཟི་ཊི་བི་ཊི་ཡག་པོ་སླེབས་སོང་། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ནི་ཧང་སང་ཡག་པོ་འདུག་ཨ་ནི་ཀོན་ཕི་ཌེན་ཊི་ཡག་པོ་ཁྱེར་ནས་བསྡད་ཤག་ཨོ་ཁེ། King of Pentacles། ཕའི་ནན་ཤལ་ཡང་ཁྱེད་རང་གིས་འགན་ཡག་པོ་བྱས་པ་འདྲ་སྟོན་གྱི་འདུག་ཁྱེད་རང་གིས་དཀའ་ལས་བརྒྱབ་ཡོད་ན་དེ་ལ་འབྲས་བུ་དཔེ་ཡག་པོ་ཐོན་ཡོད་པ་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་དཔེ་སེ་ཊི་སི་ཕེག་ཤན་འདྲ། ཁྱེད་རང་གིས་ད་ངས་དཀའ་ལས་བརྒྱབ་ཐུབ་ཀྱི་འདུག་ངས་དཀའ་ལས་བརྒྱབ་ཡོད་ལ་འབྲས་བུ་ཐོན་གྱི་འདུག་བསམ་ཡས་འདྲ་བོ་དང་དེ་ནས་པོ་ཟི་ཊི་བི་ཊི་ཤུགས་ཆེན་པོ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཀོན་ཕི་ཌེན་ཊི་ཤུགས་ཆེན་པོ་ཁྱེར་ནས་བསྡད་པ་མཐོང་གི་འདུག་ར། ཨ་ནི་ད་དུང་ང་དཀའ་ལས་རྒྱག་གི་ཡིན་བསམ་ཡས་འདྲ་བོ་དེ་འདྲས་ཁྱེད་མཐོང་གི་འདུག་ར། ཨ་ནི་སེམས་པ་གང་ཐུབ་ཐུབ་ཀྱིས་སྐྱིད་པོ་བཞག་གི་ཡིན། པོ་ཟི་ཊི་བི་ཊི་སྒང་ལ་བསྡད་ཀྱི་ཡིན་ནའི་དཀའ་ལས་ཡང་རྒྱག་གི་ཡིན་བསམ་ཡས་འདྲ་བོ་དེ་འདྲས་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ད་ཨོ་ཁེ། ད་གོ་ནས་ཁྱེད་རང་གི་ཨེ་ནར་ཇི་ག་འདྲས་འདྲ་བོ་ཞིག་སླེབས་འདུག་ལབ་ན། པེན་ཊི་ཀལ་སི་ར། ཁྱེད་རང་གིས་ད་ཕའི་ནན་ཤལ་སྒང་ལ་ད་ཏིས་ཅིག་ནོ་ལེཇ་ཏིས་གེན་བྱས། ཕའི་ནན་ཤལ་སྒང་ལ་ནོ་ལེཇ་གེན་བྱས་ར། ཕའི་ནན་ཤལ་ག་འདྲས་སེབ་བྱེད་དགོས་རེད། ག་ལ་ཨིན་ཝེ་སི་བྱེད་དགོས་རེད་ལབ་ཡ་འདྲ་བོ་དང་། ཕའི་ནན་ཤལ་དེ་ནི་ཕིའུ་ཅར་ལ་སོ་སོ་ལ་ཕན་ཐོགས་ཡ་ཆེད་དུ་ནི་ད་ག་རེ་སོ་སོ་ཡི་ད་རི་ཊ་ཡར་མེན་ཊི་དང་དེ་འདྲས་ད་ཡོད་ར། ད་སོ་སོ་ནི་ཧེལ་ཐི་དང་དེ་འདྲས་སྒང་ལ་ཕན་མ་འོངས་པ་ལ་དཀའ་ངལ་འདྲ་བོ་འཕྲད་དུས་ཕན་ཐོགས་ཡ་ཆེད་དུ་སེ་ཀྱུ་རི་ཊི་འདྲ་བོ་ག་འདྲས་བཟོ་དགོས་ན་དེ་འདྲས་སྒང་ལ་ཧེལ་ཐི་སྒང་ལ་ཏིས་ཅིག་ཧེལ་ཐི་སྒང་ལ་ཟེར་མ་རེད། ཕའི་ནན་ཤལ་སྒང་ལ་ཏིས་ཅིག་ཁྱེད་རང་གིས་འདི་བྱེད་ཀྱི་འདུག་ར། ད་ངས་ཁ་ནས་ཧེལ་ཐི་སྒང་ལ་ལབ་དུས་ཁྱེད་རང་ཚོ་ཁ་ཤས་ཅིག་ཡང་ཧེལ་ཐི་སྒང་ལ་ཡིན་གྱི་རེད། ཧེལ་ཐི་སྒང་ལ་དཔེ་སི་རི་ཡས་བྱེད་ཡ་ར། ད་ཕིའུ་ཅར་སོ་སོ་ཧེལ་ཐི་ཡག་པོ་ཧེལ་ཐི་ཡག་པོ་བསྡད་ཆེད་དུ་ནི་ད་ལྟ་ནི་ཌའེ་ཊི་འདྲ་བོ་ག་འདྲས་ལེན་དགོས་ཡོད་དེ་འདྲས་ཡིན་གྱི་རེད། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་བྱེད་འོ་དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་ར། དཔེ་ཀོན་ཕི་ཌེན་ཊི་འདུག་ཕའི་ནན་ཤལ་དཔེ་ཡག་པོ་ཕའི་ནན་ཤལ་གེན་དཔེ་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ནི་ཀོན་ཕི་ཌེན་ཊི་ར་ཨོ་ཐོ་རི་ཊི་ནི་ཁྱེད་རང་ཚོ་ལ་ག་ལབ་རེད། སོ་སོ་སོ་ཡིན་ནའི་ད་ཡག་པོ་འདུག་བསམ་ཡ་འདྲ་བོ་དང་ནི་སོ་སོ་ནང་མི་སྤུན་མཆེད་ཀྱི་ཡིན་ནའི་ཡག་པོ་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ཡིན་གྱི་རེད་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ནི་ད་ཁོ་ནི་ཕའི་ནན་ཤལ་སྒང་ལ་ཡག་པོ་སྦྱང་གི་ལབ་ཡ་འདྲ་བོ་དང་དེ་འདྲས་སྟོན་གྱི་འདུག་ར། ཕིའུ་ཅར་ Emotional དཔེ་ཁྱེད་རང་ཚོ་ག་ཅིག་ག་རེ་འདུག་ལབ་ན་གྷ་རའུན་ཌིང་འདུག་ར། དཔེ་ཉམ་ཆུང་ཆུང་ར། དཔེ་གང་ཐུབ་ཐུབ་ཀྱི་སེམས་པ་གཙང་མ་ཡག་པོ་པོ་སི་ཊི་བི་ཊི་ཁྱེར་ཨ་ནི་ཉམ་ཆུང་ཆུང་དེ་དཔེ་ཡག་པོ་མཐོང་གི་འདུག་ཨེ་ནར་ཇི་དཔེ་གཙང་མ་འདུག་ར། ཁྱེད་རང་ཚོ་ག་ཅིག་དཔེ་པོ་སི་ཊི་བི་ཊི་ཨེ་ནར་ཇི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་ག་རེ་ཨེ་ཊེག་བྱེད་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ། ཨོ་ཁེ། ཕིའུ་ཅར་པི་ལེ་ནིང་། ཕིའུ་ཅར་ལ་དཔེ་སོ་སོ་ཡི་ད་ད་ལྟ་ཀུའིན་ཨོཕ་ཝོན་སི་སླེབས་ས་ཁྱེད་རང་ཚོ་ག་ལབ་དགོས་རེད། ག་རེ་ཡིན་ནའི་བྱེད་ཀྱི་དཀའ་ལས་རྒྱག་གི་ཡིན། ཀ་རི་ཡར་ཕྱོགས་ལ་ཤུགས་རྒྱག་གི་ཡིན་ལབ་ཡ་འདྲ་བོ་དང་ཨ་ནི་ཀ་རི་ཡར་ཕྱོགས་ལ་དཔེ་པོ་སི་ཊི་བི་ཊི་ཁྱེར་ནས་བསྡད་འདུག་དེ་ཡིན་དུས་ཨ་ནི་ཁྱེད་རང་གི་ཀ་རི་ཡར་ཆེ་བཟོ་ཡ་ར། ཡང་ན་ཐག་རིང་པོ་ཡོད་འདྲ་ལ་སོ་སོ་ཡི་ད་ལས་ཀ་བྱེད་ག་འགྲོ་ཡ་ད་དེ་འདྲ་ཡིན་སྲིད་ར། གང་ལྟར་ཀ་རི་ཡར་དཔེ་ཆེན་པོ་བཟོ་ཡ་ཁྱེད་རང་གི་འོ་དེ་འདྲ་ཨེ་ཊེག་བྱེད་ཀྱི་འདུག་ར། ཁྱེད་རང་ཚོ་གི་ཀ་རི་ཡར་ཧང་སང་ཆེན་པོ་བཟོ་ཐུབ་ཡ་སོ་སོ་ཡི་ར། ཨེགས་པེན་ཤན་ལབ་ཀྱི་ར། ད་སོ་སོའི་བི་ཛི་ནེ་སི་ཡིན་ནའི་ཆེ་བཟོ་ཡ། ལས་ཀ་ཡིན་ནའི་སོ་སོ་ཏིས་ཅིག་ད་སོ་སོ་ལེ་ཝེལ་ཨབ་བྱེད་ཡ་ར། སོ་སོ་ཡི་ལེ་ཝེལ་ཏིས་མཐོ་བ་ལེན་ཡ་ར། སོ་སོ་ཡི་ད་ལས་ཀ་བྱེད་ས་ལ་ཡིན་ནའི་མཐོ་བ་ལེན། སློབ་ཕྲུག་ཡིན་པ་ཡིན་ནའི་སློབ་སྦྱོང་ད་ཏིས་ཅིག་ཡག་ག་སྦྱང་ཡ་ད་ཏིས་ཡག་ག་བཟོ་ཡ་སོ་སོ་ལ་ར། འོ་དེ་འདྲའི་འདྲ་བོ་ཅིག་སོ་སོ་གྷི་རོ་ཐི་ཤུགས་ཆེན་པོ་སྟོན་གྱི་འདུག་ཀ་རི་ཡར་སྒང་ལ། ཨོ་ཁེ། ཨ་ནི་ཁྱེད་རང་གི་ standing up for yourself ར། ཁྱེད་རང་གི་སོ་སོ་ཡི་དོན་དག་ལ་ག་ལབ་དགོས་རེད། ད་འདི་ལ་ག་འདྲས་ལབ་ཀྱི་ཡོད་ན་ར། སོ་སོ་ཡི་དོན་དག་ལ་དཀའ་ལས་རྒྱག་ཐུབ་ཡ་ར། མི་གཞན་པ་ལ་བསྟུན་མ་དགོས་པ་བྱས། སོ་སོ་ཡི་ཐག་གཅོད། སོ་སོ་འདོད་པ་ག་རེ་འདུག་ད་ཨ་ནི་སོ་སོ་ཡི་འདི་སྒང་ལ་དཀའ་ལས་རྒྱག་འོ་འདི་ནས་སྟོན་གྱི་འདུག་ར། ཨོ་ཁེ། ཁྱེད་ཚོ་ཀ་རི་ཡར་ཌི་རི་ཝེན་འདྲ་བོ་སྟོན་གྱི་འདུག་ད་ནེག་སི་ར། ཁྱེད་རང་ཚོ་end of the October, end of the year ལ་ནས་བྲིས་འདུག་ཁྱེད་རང་ཚོ་ཡི་ཀ་རི་ཡར་ཌི་རི་ཝེན། ཀ་རི་ཡར་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད། ཨོ་ཁེ། ཀ་རི་ཡར་དེ་ཕའི་ནན་ཤལ་སྒོ་ནས་ཨ་ནི་ཁྱེད་རང་ཚོ་ལ་ཕའི་ནན་ཤལ་གྱི་གོ་སྐབས་བཟང་པོ་འདྲ་སླེབས་ཀྱི་འདུག་ཕའི་ནན་ཤལ་ཡག་པོ་བཟོ་ཡ་གི་གོ་སྐབས་བཟང་པོ། ད་ལྟ་དམིགས་བསལ་ད་ཅིག་བྱེད་དགོས་བསམ་བསྡད་མཁན་ཅིག་ཡོད་ར། ད་ཕའི་ནན་ཤལ་སྒང་ལ་ང་ཅིག་བྱེད་དགོས། སོ་སོ་རྐང་པ་སྒང་ལངས་དགོས་བསམ་མཁན་དེ་ཚོ་གི་ཆེད་དུ་གོ་སྐབས་བཟང་པོ་སླེབས་ཀྱི་འདུག་ད་ཨོ་ཁེ། End of the month or end of this year ར། ཁྱེད་རང་ཚོ་ལ་ཕའི་ནན་ཤལ་ཡག་པོ་སྟོན་གྱི་འདུག་ཨ་ནི་དེ་ཨ་ནི་སེ་ལེ་བྷི་རེ་ཤན། ཨོ་ཁེ། ད་གཞི་ནས་ག་རེ་རི་ལེ་ཤན་ཤིབ་སྒང་ལ་ད་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཞེ་དྲག་སྟོན་མ་སོང་ད་འདི་མ་ད་ར། ད་གཞི་ནས་རི་ལེ་ཤན་ཤིབ་སྒང་ལ། རི་ལེ་ཤན་ཤིབ་སྒང་ལ་དཔེ་སྐྱིད་པོ། དཔེ་འཆམ་མཐུན་སྐྱིད་པོ་བྱུང་ཡ། ཧར་མོ་ནི་ར། དཔེ་ཞི་བདེ་སྐྱིད་པོ་བསམ་ཤེས། རི་ལེ་ཤན་ཤིབ་ནང་ལ་སེ་ལེ་བྷི་རེ་ཤན་སྐྱིད་སྐྱིད་བཏང་ཡ། ད་རི་ལེ་ཤན་ཤིབ་ཧང་སང་ཡག་པོ་ལས་ཁྱེད་རང་ཚོ་བ་ཆེད་དུ་ར། ཨ་ནི་སོ་སོ་གི་ད་སི་ཊེན་ཌི་ལེན། སོ་སོ་གི་ད་ཧེལ་ཐི་སྒང་ལ་དཀའ་ངལ་འདྲ་བོ་འཕྲད་མཁན་དེ་འདྲ་ཡིན་པ་ཡིན་ནའི་སོ་སོ་གི་ད་ཧེལ་ཐི་སྒང་ལ་ང་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ང་དཀའ་ངལ་འཕྲད་ཡ་གི་ལས་ཀ་དེ་བྱེད་ཀྱི་མེད་ལབ་ཡ་བྱེད་ཡ། སོ་སོ་ད་ང་དཀའ་ངལ་མ་འཕྲད་ཡ་ལས་ཀ་རྐྱང་རྐྱང་བྱེད་ཀྱི། ད་དཀའ་ངལ་འཕྲད་ཡ་སོ་སོ་ལ་གནོད་བསྡད་ཡ་རིགས་དེ་གས་ཨ་ནི་སྤང་གི་ཡིན་ལབ་ཡ་འདྲ་བོ་དང་འོ་དེ་འདྲ་གི་ཤེས་ཀྱི་ཡོད་ར། ཨོ་ཁེ། ད་སི་ཊར་སྙིང་རྗེ་ལ་ར། ད་ཁྱེད་རང་ཚོ་ག་རེ་ཡིན་པ་ཡིན་ནའི། ཨོ་ཁེ། ད་གཞི་ནས་འདི་སླེབས་ཀྱི་འདུག་ར། ཨ་མ་ཁྱེད་རང་ཚོ་ཀ་རི་ཡར་ཌི་རི་ཝེན་རེད་ཤག་པས། ཀ་རི་ཡར་ལ་ཤུགས་རྒྱག་མཁན་རྐྱང་རྐྱང་མཐོང་གི་འདུག་ངས་ཁྱེད་རང་ཚོ་ཨ་ཅེ་ཨེ་ནར་ཇི་ར། ཡིན་ནའི་རི་ལེ་ཤན་ཤིབ་ཧང་སང་ཡག་པོ་འདུག་ཨ་ནི་སྤྱིར་བཏང་ནས་དཔེ་བྷེ་ལེན་སིང་འདུག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་བྷེ་ལེན་སི་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ཡག་པོ་ཉར་ཐུབ་ཡ། ཨ་ནི་ཀ་རི་ཡར་སྒང་ལ་དཀའ་ལས་ཡག་པོ་རྒྱག་ཐུབ་ཡ་ར། ཁྱེད་རང་ཚོ་གི་ནང་མི་སྤུན་མཆེད་གཉེན་གྲོགས་ད་སོ་སོ་ཡི་བརྩེ་བ་ཡོད་ས་ཅིག་ཡོད་ར། ཕ་མ་སོ་སོ་ཡི་སྤུ་གུ་བུ་བུ་མོ་ད་སོ་སོ་ཁྱོ་ག་སྐྱེ་དམན་ད། སོ་རི། སོ་སོ་ཡི་ག་རེ་ཡོད་པ་ཡིན་ནའི་འོ་འདི་ལ་དཔེ་བརྩེ་བ་ཡག་པོ་བྱེད་ཐུབ་ཡ། ཨ་ནི་མཉམ་དུ་ལ་ལས་ཀ་ཡག་དཔེ་དཀའ་ལས་རྒྱག་ཐུབ་ཡ། སོ་སོ་གི་ཆེད་དུ་ར་ཧེལ་ཐི་ཝེལ་ཐི་ཚང་མ་གི་ཆེད་དུ་དཔེ་དཀའ་ལས་ཡག་པོ་རྒྱག་ཐུབ་ཡ་སྟོན་གྱི་འདུག་ར། ཨ་ནི་ཨའི་ཌི་ཡ་གསར་པ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་འདི་བྱས་ནས་ག་རེ་འདུག་ལབ་ན་སི་ཊར་སླེབས་ཀྱི་འདུག་ར། འདི་ཡིན་དུས་ཁྱེད་རང་ཚོ་གི་ད་བྷེ་ལེན་སི་ཚང་ར། ཧང་སང་ཡང་བྷེ་ལེན་སི་ཡག་པོ་བཟོས་ཐུབ་ཡ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཡང་ནེམ་ཕེམ་དང་དེ་འདྲའི་ཡི་དོན་དག་ལ་དཀའ་ལས་རྒྱག་མཁན་དེ་འདྲའི་འདོད་པ་ཡོད་ནའི་དེ་ལ་དཀའ་ལས་རྒྱབ་སོ་སོ་སྐད་གྲགས་ཆེན་པོ་ཆགས་ཐུབ་ཡ་དེ་འདྲའི་སྟོན་གྱི་ཡོད་རེད་ད་ར། འོ་དེ་འདྲ་སྟོན་གྱི་ཡོད་རེད། སྤྱིར་བཏང་ནས་ཁྱེད་རང་ཚོ་གི་ག་བ་ཕྱོགས་ལ་དཀའ་ལས་རྒྱག་པ་ཡིན་ནའི་འབྲས་བུ་འདུག་ཨོ་ཁེ། རི་ལེ་ཤན་ཤིབ་དཔེ་ཡག་པོ་བཟོས་ཐུབ་ཀྱི་འདུག་ར། ཧེལ་ཐི་ཡག་པོ་དཔེ་བཟོས་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་ཧང་སང་ཡ་ཡག་པོ་བཟོས་བིལ་བྱེད་ཐུབ་ཀྱི་འདུག་ར། ཀ་རི་ཡར་སྒང་ལ་ད་སོ་སོ་མཐོན་པོ་ཨོ་སླེབས་ཚར་སོང་བསམ་ན་ད་ང་རི་ལེ་ཤན་ཤིབ་ཕྱོགས་ལ་ད་དུས་ཚོད་ཏིས་བཏང་གི་ཡིན། ད་སོ་སོ་བུ་དེ་སོ་སོ་བུ་ཡིན། སོ་སོ་བུ་མོ་ཡིན་པ་ཡིན་ན་ད་སོ་སོ་ཕ་མ་མཉམ་དུས་ཚོད་ཏིས་བཏང་གི་ཡིན། མ་གཞི་ད་ང་ཀ་རི་ཡར་ད་ག་རོ་ཡག་པོ་བཟོས་ཚར་ཡིན་ལབ་ཡ་འདྲ་བོ་དང་མེད། ཡང་སོ་སོ་སྤུ་གུ་མཉམ་དུས་ཚོད་ཏིས་བཏང་གི་ཡིན། ད་དུས་ཚོད་ཁོང་ཚོ་ལ་ཡག་ག་སྤྲད་ཀྱི་ཡིན། ད་དུས་ཚོད་བཏང་དགོས་དེ་ད་རི་ལེ་ཤན་ཤིབ་ལ་དུས་ཚོད་བཏང་དགོས་དེ་གལ་ཆེན་པོ་རེད་འདུག་བསམ་ཡ་ཅིག་ག་ཅིག་ལ་ཁྱེད་རང་ཚོ་ཀ་རི་ཡར་སྒང་ལ་ཨོ་སི་ཡག་པོ་བྱེད་ཀྱི་ཡོད་འདྲ་བོ་སྟོན་གྱི་འདུག་ར། ཨ་ནི་ཕའི་ནན་ཤལ་ཡ་དགའ་རོགས་ཡག་པོ་ཡོད་རྒྱུ་སྟོན་གྱི་འདུག་མང་ཆེ་ར། ཨ་ནི་དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཕའི་ནན་ཤལ་སྒང་ལ་དཀའ་ངལ་ད་ལྟ་གནས་སྐབས་ཅིག་ང་དཀའ་ལས་རྒྱག་གི་ཡིན་ལབ་མཁན་དེ་ཚོའི་ཆེད་དུ་ཨའི་ཌི་ཡ་གསར་པ་འདི་སླེབས་ཀྱི་འདུག་ཁྱེད་རང་ཚོ། ཨོ་ཁེ། ཕའི་ནན་ཤལ་ཡག་པོ་བཟོས་ཨའི་ཌི་ཡ་གསར་པ། ཨ་ནི་ཁྱེད་རང་ཚོ་ཕེ་མི་ལི་སྤུན་མཆེད་མཉམ་དུ་དཔེ་སེ་ལེ་བྷི་རེ་ཊི་བྱེད་ཡ་སྐྱིད་སྐྱིད་བཏང་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ནི་པྲོ་པོ་སལ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་པྲོ་པོ་སལ་ཁྱེར་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ར། པྲོ་པོ་སལ་དེ་ཨེག་སེབ་བྱས་པ་ཡིན་ན་ཁྱེད་རང་གི་དེ་ལ་དཔག་པ་ཡིན་ན་ཁྱེད་རང་གི་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་ཐུབ་ཡ། ད་ལྟ་ཁྱེད་རང་གི་ད་ལྟ་ཀ་རེན་ལི་ཁྱེད་རང་ལབ་ལའིབ་ནང་ལ་ཡོད་ཀྱི་རེད། ཡང་ན་ཁྱེད་རང་སིང་གལ་ཡིན་གྱི་རེད། ག་རེ་ཡིན་པ་ཡིན་ནའི་ད་ཁྱེད་རང་གི་ལབ་ལའིབ་ནང་ལ་ཡོད་མཁན་དེ་ཚོ་ལ་ནི་ད་པྲོ་པོ་སི་བྱེད་ཀྱི་ར། ད་ང་ཡི་མི་ཚེ་མཉམ་དུ་སྐྱེལ་བ་ལ་དེ་བྱས་ནས་ཁྱེད་རང་ཚོ་སེ་ལེ་བྷི་རེ་ཊི་ན་སག་སེས་ཕུལ་ཆགས་ཀྱི་འདུག་དཔེ་ཧང་སང་ཡ། ཨ་ནི་ཁྱེད་རང་ཚོ་གི་ཕེ་མི་ལི་དཔེ་ཧང་སང་ཡག་པོ་བཟོས་འདུག་ཕའི་ནན་ཤལ་ཁྱེད་རང་གཉིས་ཀྱི་ལའིབ་ལ་ཕའི་ནན་ཤལ་དཔེ་ཡག་པོ་སླེབས་ཐུབ་ཡ་གི་ཤེས་ཀྱི་འདུག་ར། ཕའི་ནན་ཤལ་ཡིན་ནའི་དཔེ་ཡག་པོ། ཁྱེད་རང་ཚོ་ལའིབ་ནང་ལོགས་ལ་ག་རེ་ཁྱོ་ག་གི་མེད་ད་ཧར་མོ་ནི་ར། བརྩེ་བ་བྱམས་སྐྱོང་ཕར་ཚུར་བསམ་ཤེས་ཧང་སང་ཡག་པོ་སླེབས་ཐུབ་ཡ་གི་ཤེས་ཀྱི་འདུག་རི་ལེ་ཤན་ཤིབ་ཧང་སང་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། སིང་གལ་ཡིན་མཁན་དེ་ཚོ་ནས་སེམས་ཁྲལ་དགོས་མི་འདུག་ལབ་ལའིབ་ལ་ཡོད་མཁན་དེ་ཚོ་སེམས་ཁྲལ་དགོས་མི་འདུག་རི་ལེ་ཤན་ཤིབ་དཔེ་ཡག་པོ་སྟོན་གྱི་འདུག་གལ་རྙོག་དྲ་འདྲ་གལ་མི་འདུག་ཀ་རི་ཡར་ཕྱོགས་ལ་ཁྱེད་རང་ཚོ་དཀའ་ལས་ཤུགས་ཆེན་པོ་རྒྱག་གི་ཡོད་པ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་ད་ཁྱེད་རང་གི་དེ་གཅིག་ནང་མི་སྤུན་མཆེད་ལ་དུས་ཚོད་བཏང་ཡ་ད་གང་ལྟར་ད་བེ་ལེན་སི་ཁྱེར་སླེབས་ཀྱི་འདུག་ཁྱེད་རང་ཚོ་ལའིབ་ལ་འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། ཁྱེད་རང་གི་deep down life་ལ་ཨེ་ཊེག་ཤན་ག་རེ་བྱེད་ཀྱི་འདུག་ར། ཁྱེད་རང་གི་deep attraction། ད་འདི་ཚང་མ་ཁྱེད་རང་ལ་end of the October ལ་ནས་འགྲིག་གི་རེད། End of year ར། འདི་ནང་ལ་འདི་ཚང་མ་འགྲུབ་ཐུབ་ཡ་གི་ཞིག་ཡོད་རེད་ད་ར། ཁྱེད་རང་གི་འདི་ཚང་མ་བྱུང་ཡ་པོ་ཟི་ཊི་བི་ཊི་བྱུང་ཡ་གི་ཞིག་ཡོད་རེད། Directing my focus into what's thriving. ད་ཁྱེད་རང་གི་ག་ལ་འདོད་པ་ཡོད་ར། འོ་འདི་ཕྱོགས་ལ་ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་སྤྲད་དུས་ནི་ཁྱེད་རང་གི་ག་རེ་དགོས་པ་འདི་ཁྱེད་རང་གི་རག་ཐུབ་ཀྱི་རེད་ལབ་དེ་ཁྱེད་རང་གི་སེམས་ནང་ལ་ར། ངས་ད་དཔེར་ན་ངའི་རི་ལེ་ཤན་ཤིབ་ཡག་པོ་བཟོ་དགོས་བསམ་གྱི་ཡོད་རེད་ད་ར། ཨ་ནི་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་ཆེད་དུ་ངས་ཀྱི་ཏིས་ཅིག་ད་བསམ་བློ་དེ་འདི་ནང་ལ་བཏང་གི་ར། ཕོ་ཀས་དེ་འདི་ནང་ལ་བཏང་། ག་འདྲ་བཟོ་དགོས་ཡིན་ན་བསམ་དུས་ནི་སོ་སོ་ལ་ཨའི་ཌི་ཡ་འདྲ་མི་འདྲ་ར། ཨེ་ཅོ་འོ་འདི་བྱེད་འོ་འདི་བྱེད། ང་ཚོ་རི་ལེ་ཤན་ཤིབ་ཡག་པོ་ཞིག་ཡོད་རེད། ད་ཕ་མ་སྤུན་མཆེད་ཡིན་ནའི་རེད། སོ་སོ་ཡི་ད་སྙིང་ཉེ་བོ་ཅིག་ཡོད་ར། དེ་གས་ལ་ནི་ད་ཁ་ཆེ་འོས་ན་ག་རེ་ག་འདྲ་སྐྱིད་པོ་བཟོ་དགོས་ཡིན་ན་ལབ་ཡ་ཆེ་བ། ཁོང་ཚོ་ལ་ག་འདྲ་སྐྱིད་པོ་བཟོ་དགོས་ཡིན་ན་སོ་སོ་ཡི་འོང་དེ་འདྲ་ལབ་ཡ་ཆེ། ཨ་ནི་ཁོང་ཚོ་ལ་རྔན་པ་འདྲ་སྤྲད་དགོས་ཡིན་ན་ཁོང་ཚོ་ལ་གཅིག་བྱས་པ་གཉིས་བྱས་པ་དུས་ཚོད་ཏིས་བཏང་དགོས། འཆམ་འཆམ་འགྲོ་མཉམ་དུ་འགྲོ་དགོས་ད་ཡོད་ར། ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་དཔེ་པོ་ཟི་ཊིབ་སྟོན་གྱི་ད། སེ་ལེ་བྷི་རེ་ཤན་འདྲ་སྟོན་གྱི་ད། སྐྱིད་སྐྱིད་བཏང་དགོས། དེ་རིང་འཛོམས་འཛོམས་བྱེད་དགོས་ལབ་ཡ་འགྲོ་ད། འོ་དེ་འདྲ་སྟོན་གྱི་འདུག་ར། འོང་དེ་འདྲ་བྱས་དུས་ནི་ཁྱེད་རང་གི་འདོད་པ་ག་རེ་ཡོད་རྒྱུ་དེ་དཔེ་ཡག་པོ་འགྲུབ་ཐུབ་ཀྱི་རེད་ཟེར་གྱི་ཤེས་འདུག་ད་འདི་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་ནའི་ཡིན་སྲིད་རེད། ཧེལ་ཐི་ཕྱོགས་ལ་ཡིན་ནའི་ཡིན་སྲིད་རེད། ཁྱེད་རང་གི་དེ་དོ་སྣང་ཤུགས་ཆེན་པོ་བྱས་ན་དེ་ག་རེ་ཡིན་ནའི་དཔེ་ཡག་པོ་པོ་ཟི་ཊིབ་ཆགས་ཀྱི་རེད་ཟེར་སྟོན་གྱི་འདུག་ར། ཨ་ནི་ག་ལབ་རེད། ཨ་ནི་ད་འདི་ག་རེ་རེད་ལབ་ན། ཁྱེད་རང་གི་ར་རི་ལིས་བྱེད་དགོས་ཀྱི་ཡོད་ར། སེམས་ནང་ལ་ཉར་ཏེ་ད་འདི་རི་ལིས་བྱས་ན་མ་ཤེས་ནི་གཞན་པ་པོ་ཟི་ཊི་བི་ཊི་དེ་གས་ཁྱེད་རང་ལ་རག་ཐུབ་མ་རེད་ལབ་ཆོག་འོང་འདི། You have lost touch with your own inner calm and tranquility, which can lead you to seek gratification in risky, harmful ways. ཁྱོད་རང་གི་ར་སེམས་ནང་གི་ཞི་བདེ་དེ་ད་ལྟ་ཏིས་ཅིག་ཁྱོད་རང་གི་ཏིས་ཅིག་ཀོམ་པོ་རོ་མའིས་བྱས་ཤག་ལབ་ཀྱི་འདུག་ར། གཅིག་ཡིན་གྱི་རེད། ཁྱེད་རང་ཚོ་ག་ཞིག་ལ་མང་ཆེ་ཀ་རི་ཡར་ཌི་རི་ཝན་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ར། ད་ཕའི་ནན་ཤལ་ག་འདྲ་ཡག་པོ་བཟོ་དགོས་ན། ཀ་རི་ཡར་ག་འདྲ་བྱེད་དགོས་ན། བིས་ནེས་ག་འདྲ་ཡར་རྒྱས་བཏང་དགོས་ན། ལས་ཀ་ག་འདྲ་ཡག་པོ་རག་གི་ཡོད་ན། ལས་ཀ་ག་འདྲ་བྱེད་དགོས་ཡོད་ན། སློབ་སྦྱོང་ག་འདྲ་བྱེད་དགོས་ན་ཅིག་ཡོད་ར། ད་ཀ་རི་ཡར་ཌི་རི་ཝན་འདྲ་སྟོན་གྱི་འདུག་ར། དེ་ཡིན་དུས་ཁྱེད་རང་གིས་དེ་འདྲའི་བྱེད་དུས་ནི་སོ་སོ་སོ་ལ་དུས་ཚོད་ཏིས་བཏང་མ་ཐུབ། སོ་སོ་སོ་གི་ནང་ལོགས་ཀྱི་སེམས་ཀྱི་ཞི་བདེ་ཏིས་འཁྲུག་ཤག་ལབ་ཀྱི་འདུག་ར། སེམས་ལ་ཞི་བདེ་ཏིས་ཁྱེར་སླེབས་དགོས་འདུག་ཟེར་ར། ཌིབ་བྷི་རི་ཐིང་བྱེད་ཡ་འདྲ་བོ་དང་མེ་ཌི་ཊེ་ཤན་བྱེད་ཡ་དང་ཏིས་ཅིག་གང་ཐུབ་ཐུབ་སེམས་ལ་ཞི་བདེ་ར་ཁྱེར་སླེབས་དགོས་འདུག་ཨ་ནི་སེམས་ཞི་བདེ་སྐྱིད་པོ་བཞག་ཐུབ་པ་ན་དེ་ཁྱེད་རང་གི་ག་ལེ་ག་ལེ་བསམ་བློ་དཔེ་ཡག་པོ་འཁོར་ཐུབ་ཀྱི་རེད། ལའིབ་ལ་བེ་ལེན་སི་ཁྱེར་སླེབས་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གི་ལའིབ་ལ་བེ་ལེན་སི་ཁྱེར་སླེབས་ཐུབ་པ་ན་ཁྱེད་རང་གི་རི་ལེ་ཤན་ཤིབ་དེ་གི་ཡག་པོ་བཟོ་ཐུབ་ཀྱི་རེད། ཁྱེད་རང་གི་ཀ་རི་ཡར་ཡག་པོ་བཟོ་ཐུབ་ཀྱི་རེད། ད་ཁྱེད་རང་གི་ག་རེ་འདོད་པ་ཡག་པོ་བཟོ་ཡ་འདོད་པ་ཅིག་ཡོད་ར། ཚང་མ་བཟོ་ཐུབ་ཀྱི་རེད། ཧེལ་ཐི་ཡག་པོ་བཟོ་ཐུབ་ཀྱི་རེད། ཝེལ་ཐི་ཡག་པོ་བཟོ་ཐུབ་ཀྱི་རེད་ར། འོང་དེ་འདི་ཁྱེད་རང་ལ་ད་ཅིག་ད་ག་ལབ་རེད། སེམས་ནང་ལ་ཞི་བདེ་དེ་ཁྱེར་སླེབས་དགོས་འདུག་ཟེར་འོང་དེ་གི་ཤེས་ཀྱི་འདུག་ར་ཁྱེད་རང་ཚོ་ལ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་རི་ཌིང་འདི་ད་གམ་ཞིག་འདུག་ར། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ར། ཨ་ནི་ག་ལབ་རེད། ཨ་ནི་energy exchange is very important. འདི་ཡིན་དུས་ནི་ཁྱེད་རང་ཚོ་གི་energy exchange གི་ཆེད་དུ་ང་ལ་ར་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་གནང་། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་བརྙན་ཐུང་དེ་གི་ཕར་ཚུར་ཤེར་ར། སོ་སོ་ངོ་ཤེས་པ་སྤུན་མཆེད་ནང་ལ་ཕར་ཚུར་ར་ལོ་ཐག་ཧ་གོ་བ་དེ་འདྲ་ནང་ལ་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ལོ་ཐག་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་next་24ནས་ར་ད་24ནས་ནི་31བར་དུ་ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་ག་འདྲ་ཨེ་ཊེག་བྱེད་ཀྱི་འདུག་ཨ་ནི་ཁྱེད་རང་གི་རི་ལིས་བྱེད་དགོས་ཡ་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཡིན་ར། ཨ་ནི་དེ་ཡིན་དུས་ནི་ཁྱེད་རང་གི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཆེག་བྱེད་ཀྱི་ར། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་གི་ག་འདྲ་འགྲོ་བཞིན་འདུག་ར། ཀ་རེན་ཊི་ཨེ་ནར་ཇི་ཨོ་ཁེ། ཁྱེད་རང་ཡོད་སི་པིཌ་སྒང་ལ་འགྲོ་གི་ཡོད་འགྲོ་གི་ཞིག་འདུག་ར། ཁྱེད་རང་ཀ་རེན་ཊི་ལི་ཁྱེད་རང་གི་ལས་ཀ་འགྲོ་བྱེད་ཀྱི་ཡོད་ན་ཡོད་དུས་ཚོད་མགྱོགས་པོ་འགྲོ་གི་ཡོད་འགྲོ། ཅིག་ལྷོད་ལྷོད་དེ་ཡོད་ན་དུས་ཚོད་མགྱོགས་པོ་འགྲོ་གི་ཡོད། སྐྱིད་སྐྱིད་འགྲོ་བཏང་གི་ཡོད་ད་ཡིན་པ་ར། དུས་ཚོད་ཡོད་མགྱོགས་པོ་འགྲོ་གི་ཡོད་འགྲོ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་དཀའ་ལས་དཔེ་བརྒྱབ་ཨ་ནི་དེ་བྱས་ནས་འབྲས་བུ་ཐོན་གྱི་ཡོད་འགྲོ་ར། དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་ཆེད་དུ་དཀའ་ལས་ཡོད་སྡུག་ཅག་བརྒྱབ་ཨ་ནི་ད་དེ་གི་འབྲས་བུ་ད་ལྟ་གཞི་ནས་ཐོན་ཡོང་བ་འགྲོ། ད་དེ་དཀའ་ལས་དེ་སོ་སོ་ཡི་ག་ལ་ཨེ་ནར་ཇི་ག་བླུགས་ཡོད་ར། སོ་སོའི་རི་ལེ་ཤན་ཤིབ་ཕྱོགས་ལ་བླུགས་ཡོད་པས། སོ་སོ་ཡི་ཀ་རི་ཡར་ཕྱོགས་ལ་བླུགས་ཡོད་པས། སོ་སོ་ཡི་ག་བླུགས་ཡོད་ར། ཨེ་ནར་ཇི་འོང་དེ་སྐད་ཤེས་ཀྱི་ཡོད་རེད། ཨ་ནི་དེ་ལ་འབྲས་བུ་ཡག་པོ་ཐོན་གྱི་འགྲོ། ཡིན་ནའི་འབྲས་བུ་ཐོན་ཡ་ལ་དཀའ་ལས་ཨོ་རྒྱག་དགོས་ཐུག་བ་འགྲོ། འོ་དེ་འདྲའི་ཐོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་ཨ་ནི་ཀ་རེན་ཊི་ཨེ་ནར་ཇི་འོང་དེ་འདྲ། ཨ་ནི་ཏིས་ཅིག་ཁྱེད་རང་ཚོ་ག་རེ་ཐོན་གྱི་འདུག་ལབ་ན་པིས་ཏིས་ཅིག་ཀོན་ཕིའུ་ཤན། ཨ་ནི་པིས་ཕུལ་ཞེ་དྲག་མེད་རྒྱུ། སེམས་ཞི་བདེ་ཞེ་དྲག་མེད་རྒྱུ། སེམས་ལ་ཏིས་ཅིག་འཁྲུག་སྣང་འགྲོ་སྐྱིད་པོ་མེད་རྒྱུ་འགྲོ་ཅིག་བྱུང་ཡིན་ས་རེད། ད་རི་ལེ་ཤན་ཤིབ་ཀྱི་ཡིན་སྲིད་རེད་དེ་ར། ཡང་ན་ཧེལ་ཐི་གི་བྱས་ནས་ཡིན་སྲིད་ཀྱི་རེད་ར། ཁྱེད་རང་ཚོ་ག་རེ་ཡིན་ན་ཡིན་སྲིད་ཀྱི་རེད། ད་ཏིས་ཅིག་ཏིས་སྐྱིད་པོ་མེད་རྒྱུ་འགྲོ་ཅིག་བྱུང་ཤག་ར། དེ་འདྲའི་འགྲོ་ཅིག་ཀ་རེན་ཊི་ཨེ་ནར་ཇི་འོང་དེ་འདྲའི་འགྲོ་ཅིག་ཐོན་གྱི་འདུག་ད་སོ་སོ་སོ་ད་ད་ར་ཡང་སྐྱིད་པོ་མེད་རྒྱུ་ག་ཅན་བྱུང་གི་འདུག་ར། ད་འོང་དེ་འདྲའི་རི་ཟན་ཅིག་འདུག་གང་ལྟར་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཏིས་ཅིག་སྐྱིད་པོ་མེད་རྒྱུ་དེ་འདྲའི་སྟོན་གྱི་འདུག་ཡིན་ནའི་ཁྱེད་རང་གི་སི་པིཌ་དུས་ཚོད་ཡོད་མགྱོགས་པོ་འགྲོ་གི་འདུག་ར། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ཕའི་ནན་ཤལ་སྒང་ལ་ཨ་ནི་ཁྱེད་རང་གི་ག་ལབ་དགོས་རེད། སེམས་པ་བཟང་པོ་བྱེད་ཡ་ར། གཞན་སེམས་གཞན་པ་ལ་ཤུགས་ཆེན་པོ་ཕན་ཐོགས་ཡ་གི་ཞིག་འདུག་ར། ཕའི་ནན་ཤལ་ལི་བྱས་ནས་རེད། ཡང་ཁྱེད་རང་གི་གཞན་པ་ཡིན་དུས་ངོས་ནས་རེད། གང་ལྟར་ད་མི་གཞན་པ་ཅིག་ལ་ཕན་ཐོགས་ཐུབ་ཡ་ཅིག་མེད། མི་གཞན་པ་ཅིག་ལ་ཁ་ལག་ཉོས་ནས་སྤྲད་ཡ་འགྲོ་དང་ཅིག་པེ་ཤ་སྤྲད་ཡ་འགྲོ་དང་རྔན་པ་འགྲོ་ཉོས་ནས་སྤྲད་ཡ་འགྲོ་དང་ཟ་ཡ་འཐུང་ཡ་མི་སྐྱོ་བོ་ཡིན་དུས་ལ་ཟ་ཡ་འཐུང་ཡ་ཉོས་ནས་སྤྲད་ཡ་འགྲོ། དུག་ལོག་འགྲོ་ཁྱེར་ནས་སྤྲད་ཡ་འགྲོ་དང་ད་ག་རེ་ཡིན་ནའི་ཡིན་སྲིད་ར། འོང་དེ་ནས་སེམས་པ་བཟང་པོ་བྱས་མི་གཞན་པ་ལ་ཕན་ཐོགས་ཡ་གི་འདོད་པ་ཤུགས་ཆེན་པོ་འགྲོ་ཡོད་རྒྱུ་འགྲོ་ཞིག་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ག་ཅིག་རེད་ད་དེ་ནི་མ། སོ་རི། ཨ་ནི་འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་སེམས་པ་བཟང་པོ་འདུག་ཨ་ནི་སེམས་ལ་ཏིས་ཅིག་ཡང་ཞི་བདེ་ཏིས་འཁྲུག་རྒྱུ་འགྲོ་སྐྱིད་པོ་མི་ཡོང་། མུཌ་སུའིང་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ད་ར། འོ་འདི་འདྲ་ཡིན་གྱི་རེད། ནི་ག་ལ་བ་རེད། སྐྱིད་པོ་མི་གི་འགྲོ། ཨ་ནི་དུས་ཚོད་དཔེ་མགྱོགས་པོ་འགྲོ། དཀའ་ལས་ཡོད་ཀྱང་ནི་འབྲས་བུ་བཟང་པོ་ཐོན་རྒྱུ་འགྲོ་ཡོད་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། ཨོ་ཁེ། ཨི་མོ་ཤ་ནལ་གཅིག་བྱས་ན་གང་ག་ཁུ་ཤི་ག་ཨ་སུ་ལ་ཡ་ཆོག་འོ་དེ་འདྲ་ཡིན་སྲིད་རེད། དཔེ་ཡག་པོ་ཅིག་བྱུང་། ཨ་ནི་ཁྱོད་རང་དཔེ་ད་ཨི་མོ་ཤ་ནལ་ཆགས་ཡ་ཅིག་མེད། ཨ་མ་ཁྲེ་ཡག་པོ་བྱུང་སོང་བསམ་ཡ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་བྱེད་དུ་ར། ཨ་ནི་ཁྱེད་རང་ཚོ་སེམས་པ་དཔེ་པོ་ཟི་ཊི་བི་ཊི་དཔེ་གཙང་མ། མི་གཞན་པ་ལ་ཞེན་སེམས་ཤུགས་ཆེན་པོ། གཞན་པ་ལ་རོགས་པ་བྱེད་ཡ་ར། སོ་སོ་ལ་ཡག་པོ་བྱེད་མཁན་དེ་ཚོ་ལ་ཕར་ཡག་པོ་བྱེད་ཐུབ་ཡ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ད་ཨབ་ཀ་མིང་ག་འདྲ་འདྲ་བོ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་ཨེ་ནར་ཇི་ག་འདྲ་འདྲ་བོ་སླེབས་ཀྱི་འདུག་ཨོ་ཁེ། Queen of Wands། ཁྱེད་རང་ཚོ་དཔེ་ཀོན་ཕི་ཌེན་ཊི་ཆགས་ཀྱི་འདུག་ད་ལྟ་ཏིས་ཅིག་lack of confident དུ་ཕིལ་བྱེད་ཀྱི་ཡོད། ད་ལྟ་ཏིས་ཅིག་ཀོན་ཕི་ཌེན་ཊི་ལོ་དུ་ཕིལ་བྱེད་ཀྱི་ཡོད་པ་ཡིན་ན་ར། ད་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ཀོན་ཕི་ཌེན་ཊི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཀོན་ཕི་ཌེན་ཊི་དང་ཨ་ནི་སེམས་ལ་པོ་ཟི་ཊི་བི་ཊི། ད་ལྟ་ཁྱེད་རང་གི་ཏིས་ཅིག་སེམས་ལ་དཀའ་ངལ་འདུག་སྐྱིད་པོ་མེད་རྒྱུ་འདུག་ནེ་གེ་ཊི་བི་ཊི་འདུག་ཞིག་དང་། ཨ་ནི་འོ་འདི་ལ་Queen of Wands གིས་ག་རེ་ཁྱེར་སླེབས་ཀྱི་འདུག་ལབ་པོ་ཟི་ཊི་བི་ཊི་ཁྱེར་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་ར། དཔེ་ཨེ་ནར་ཇི་མཐོན་པོ་ཁྱེར་སླེབས་ཀྱི་འདུག་ཨེ་ནར་ཇི་འོད་མཐོན་པོ་འདུག་ཨ་ནི་ཁྱེད་རང་ཚོ་ད་ཀ་རི་ཡར་ཌི་རི་ཝེན་ར། ཨོ་ཁེ། ཀ་རི་ཡར་སྒང་ལ་འོད་ཤུགས་ཆེན་པོ་དཀའ་ལས་རྒྱག་ཐུབ་མཁན་འོ་དེ་འདྲ་ཁྱེར་སླེབས་ཀྱི་འདུག་ར། ཨ་ནི་ཀོན་ཕི་ཌེན་ཊི་འོད་ཤུགས་ཆེན་པོ་ཁྱེར་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ཡི་དཀའ་ལས་ཡོད་རྒྱག་གི་ཡོད་པ་ད་སི་ཊུ་ཌེན་ཊི་འདྲ་བོ་ཡིན་ན་སློབ་སྦྱོང་མང་དྲགས་ནས་ད་ཏིས་ཅིག་མགོ་སྦོས་ལབ་ཡ་ཆོག་འོ་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཨེ་ནར་ཇི་སླེབས་ཀྱི་འདུག་ལབ་ན། ད་ཏིས་ཅིག་ལྷོད་ལྷོད་བྱེད་ཡ། ད་ནེག་སི་ར་ཏིས་ཅིག་ཁྱེད་རང་ཚོ་ལ་ལྷོད་ལྷོད་བྱེད་ཐུབ་ཡ། ད་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི་བི་ཛི་ནེ་སི་ཡིན་ནའི་ད་འགན་དཔེ་ཤུགས་ཆེན་པོ་ཁྱེར་དཀའ་ལས་ཤུགས་ཆེན་པོ་རྒྱག་ཡོད་ན་ད་ཏིས་ཅིག་ལྷོད་ལྷོད་བསྡད་ཡ་ར། ག་ཅི་ལ་ཁྱེད་རང་ཚོ་གི་དཀའ་ལས་བརྒྱབ་ཨ་ནི་འདི་ལ་འབྲས་བུ་ཐོན་གྱི་ཡོད་འགྲོ་ཡོད་སྟོན་གྱི་འདུག་ར། དེ་ཡིན་དུས་ད་དཀའ་ལས་ད་ནེག་སི་ཨི་ཀམ་སི་དཀའ་ལས་ད་ད་བར་དུ་ཁྱོད་ཀྱི་དཔེ་དཀའ་ལས་རྒྱག་ཡོད་ཅིག་ཡོད་ར། ད་རྗེས་མ་ནི་ཨི་ཀམ་སི་ཡང་དཀའ་ལས་རྒྱག་དགོས་མི་འདུག་ལབ་ཆོག་དེ་ཅིག་ལྷོད་ལྷོད་བྱ་ཡ་ཅིག་ད་འདི་ཁ་ཤས་ཤིག་གི་ཆེད་དུ་མེན་ཊལ་འདི་ཡིན་གྱི་རེད། སེམས་ནང་ལ་དཔེ་བསམ་བློ་འདྲ་མི་འདྲ་འཁོར་ནས་དཀའ་ལས་འཕྲད་ཡ་ཅིག་ཡོད། ད་དེ་གས་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཤིག་བསམ་བློ་དཔེ་འདྲ་མི་འདྲ་འཁོར་ནས་དཀའ་ལས་འཕྲད་དེ་ངེས་ཡོད་སྲིད་ར། ཁ་ཤས་སློབ་སྦྱོང་ཁ་ཤས་ཡང་སོ་སོ་ག་ལབ་རེད། ལས་ཀ་བི་ཛི་ནེ་སི་དེ་འདྲའི་གི་འགན་ཤུགས་ཆེན་པོ་འཁྱེར་མཁན་ད་བར་ཌེན་ཤུགས་ཆེན་པོ་འཁྱེར་མཁན་ཅིག་ཡོད་ར། སོ་སོ་ད་ནང་མི་སྤུན་མཆེད་ཀྱིས་སོ་སོ་འགན་ཚང་མ་སོ་སོ་འཁྱེར་གྱི་ཡོད་པ་དེ་འདྲས་ཡིན་སྲིད་ཀྱི་རེད། ད་དེ་གས་ཚང་མ་ལ་ཏིས་ཅིག་ད་རི་ལེག་སི་ར་ཡ། ད་དེ་at the end of the month ལབ་ནས་འགྲིག་རེད། End of the year ར། ད་ཟླ་བ་གཉིས་གསུམ་མ་ཞིག་མི་འདུག་ར། དེ་ནང་ལ་ཁྱེད་རང་ཚོ་ལ་འོང་དེ་འདྲས་ར། ད་ཌེ་ཐི་ཀཱཌ་འོང་དེ་ཁྱེད་རང་གི་དཀའ་ལས་ཡོད་སྡུག་ཅག་རྒྱག་དེ་དེ་ད་ཀམ་པི་ལིཊ་བྱས་དུས་ཚོད་སླེབས་ཀྱི་འདུག་ར། ད་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་ར། ད་ཁྱེད་རང་གི་སྡུག་ཅག་དཀའ་ལས་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར་བསྡད་ཡིན་སྲིད་རེད། ཁ་ཤས་ཕི་ཟི་ཀ་ལི་དཀའ་ངལ་ཤུགས་ཆེན་པོ་རྒྱག་མཁན་ལས་ཀ་དཀའ་ལས་ཤུགས་ཆེན་པོ་རྒྱག་མཁན་དེ་འདྲ་ཡིན་སྲིད། ད་འདི་ཚང་མ་ཁྱེད་རང་ཚོ་ལ་ར་ཀམ་པི་ལིཊ་བྱས་དུས་ཚོད་སླེབས་ཀྱི་འདུག་ད། ཨོ་ཁེ། ད་འདི་ཚང་མ་ཀམ་པི་ལིཊ་བྱས་ལྷོད་ལྷོད་བྱས་ནས་བསྡད་ཡ་གི་དེ་ལྷོད་ཤིག་ཏུ་ཆགས་ཡ་གི་དུས་ཚོད་སླེབས་ཀྱི་འདུག་ཁ་ཤས་ཀྱིས་ད་འདི་བར་ཌེན་འདི་སེམས་ཀྱི་བར་ཌེན་ཁ་ཤས་ཡང་ན་ཚ་དེ་འདྲ་ར་ན་ཚ་འདྲ་མི་འདྲ་འཁྱེར་ནས་དཀའ་ངལ་འཕྲད་ཡ་ཅིག་ཡོད། དེ་འདྲ་ཡིན་གྱི་རེད་ན། ན་ཚ་ཆུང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 ་དེ་ན་དེ་ཅོ་དེ་ན་གི་འདུག་དེ་ན་གི་འདུག་དེ་ན་དྲག་པ་དང་དེ་ན་གི་འདུག་དེ་ན་དྲག་པ་དང་དེ་ན་འོ་དེ་འདྲ་ཡིན་གྱི་ར། ད་དེ་འདྲ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ར་ད་ཀམ་པི་ལིཊ་བྱེད་ཡ་ད་ཁྱེད་རང་གི་དེ་སའི་ཀལ་དེ་ཨེན་ཌ་བྱེད་ཀྱི་ཡོད་རེད། ཨོ་ཁེ། ད་དེ་རྫོགས་འགྲོ་གི་ཡོད་རེད་ལབ་ནས་ཞུ་ཡ་ར། ཁྱེད་རང་གི་ད་ད་ལྟ་བར་དུ་ད་ཡང་དེ་འདྲའི་ན་དེ་ཡ་དེ་འདྲའི་འགྲོ་དང་ག་རེ་ཡིན་པ་ཡིན་ནའི་སོ་སོ་ལས་ཀྱི་ན་ཚ་ཅིག་དང་ར་ལས་ཀྱི་བྱས་ནས་སོ་སོ་ཀ་རི་ཡར་ཐོག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་འགྲོ་དང་ལས་ཀྱི་ཐོག་ནས་སོ་སོ་ཅིག་ཡོད་ར། ད་དཀའ་ངལ་འདྲ་སོ་སོ་ལ་འཕྲད་བསྡད་ཅིག་ཡོད་ར། རི་ལེ་ཤན་ཤིབ་སྒང་ལ་དཀའ་ངལ་འཕྲད་དེ་འོ་དེ་གའི་ཚང་མ་ད་ཁྱེད་རང་ཚོ། ད་འདི་ལོ་འདི་རྫོགས་འགྲོ་དུས་མཉམ་དུ་འདི་གའི་ཚང་མ་རྫོགས་ནི་པིས་ཞི་བདེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་སླེབས་ཐུབ་ཡ་གི་ཤེས་ཀྱི་འདུག་ར། ད་ཁྱེད་རང་གིས་འདི་སི་ཊར་ཊི་བྱས་ཚར། ད་དེ་རིང་ནས་གོ་ར་འདི་པོ་ཟི་ཊི་བི་ཊི་ད་དེ་རིང་རི་ཌིང་འདི་ཁྱེད་རང་གིས་ད་ལྟ་གཟིགས་པ་དང་འདི་ནས་མ་ཁྱེད་རང་གིས་ད་ར་རི་ལིས་བྱས་ད་ལྷོད་ལྷོད་ཆགས་ཡ་སི་ཊར་ཊི་བྱས་ཚར་རེད། འདི་ནས་མ་ལྷོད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 ་ག་ལེ་ག་ལེ་ཡག་པོ་ཡག་པོ་པོ་ཟི་ཊིབ་ཆགས་ཡ་ཆོག་འོ་དེ་འདྲ་གི་ཤེས་ཀྱི་ཡོད་རེད། ཨ་ནི་ཨ་མ་ཁྱེད་རང་ཚོ་སྤྱིར་བཏང་ནས་དཔེ་ཨེ་ནར་ཇེ་ཊིག་ར་དཔེ་ཀ་རི་ཡར་ཌི་རི་ཝེན་སྟོན་གྱི་འདུག་ཨོ་ཁེ། ཀ་རི་ཡར་སྒང་ལ་དཔེ་ཤུགས་རྒྱག་མཁན་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ད་ཕའི་ནན་ཤལ་དཔེ་ཡག་པོ་བཟོ་དགོས། མི་ཚེ་དཔེ་ཡག་པོ་བཟོ་གི་ཡིན། ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡིན། ཤུགས་དཔེ་ཡག་པོ་རྒྱག་གི་ཡིན་ལབ་ཡ་ཅིག་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་གི་ར། ཀ་རི་ཡར་སྒང་ལ་ཡོད་ཤུགས་ཆེན་པོ་ཚང་མ་ཁྱེད་རང་ཚོ་གི་ཀ་རི་ཡར་དཔེ་པེ་ཤ་ནེ་ཊི་ཡོད་རྒྱུ། ཀ་རི་ཡར་ཡག་པོ་བཟོ་གི་ཡིན་ལབ་དཔེ་ཀ་རི་ཡར་སོ་སོ་ཡི་པེ་ཤ་ནེ་ཡོད་རྒྱུ་ཨེ་འདྲ་ར། འོ་དེ་འདྲའི་པེ་ཤ་ནེ་ཊི་ཁྱེད་རང་ཚོ་ཧང་སང་ཡང་པེ་ཤ་ནེ་ཊི་མཐོང་གི་འདུག་ཨོ་ཁེ། King of Wands and Queen of Wands སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་ད་གལ་སྲིད་སིང་གལ་ཡིན་པ་ལའིཕ་པར་ཊི་ནར་དུ་ལྟ་གི་ཡོད་པ་ཡིན་ནའི་ཁྱེད་རང་ཚོ་གི་ཀ་རེན་ཊི་ད་རི་ལེ་ཤན་ཤིབ་ཅིག་ཡོད་པ་བྱས་དེ་རྫོགས་པ་བྱས་ཨ་ནི་ཁྱེད་རང་གི་ད་དཔེ་སྐྱིད་པོ་མེད་རྒྱུ་ཡ་ཤུགས་ཆེན་པོ་བྱུང་བ་བྱས་ཨ་ནི་འདི་ཚང་མ་ཁྱེད་རང་འདི་ཚང་མ་ནི་མ་ཐོན་པ་བྱས་ར། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཨ་ནི་ད་སིང་གལ་ཡིན་པ་ཡིན་ན་ཨ་ནི་འདི་བྱས་ནི་ད་ཁྱེད་རང་ལ་གོ་ནས་ད། ཁྱེད་རང་དང་དཔེ་མཐུན་པོ་ཡོད་རྒྱུ་ར། ཁྱེད་རང་Queen of Wands ཡིན་ན་King of Wands ཁྱེད་རང་རྩ་ལ་ཡོང་གི་ད་ར། ཁྱེད་རང་དང་གཅིག་པ་གཅིག་སང་ཀ་རི་ཡར་སྒང་ལ་དཔེ་ག་རེ་ཤུགས་ཆེན་པོ་དོ་སྣང་སྤྲད་མཁན་ཨ་ནི་དཔེ་པོ་ཟི་ཊི་བི་ཊི་སྒང་ལ་གང་ཐུབ་ཐུབ་དཔེ་ཡག་པོ་བསྡད་ཐུབ་མཁན། ཡང་ཁྱེད་རང་ད་བུ་ཡིན་པ་བྱས་སིང་གལ་དེ་འདྲ་བྱས་ཨ་ནི་ལའིཕ་པར་ཊི་ནར་ད་ཀ་རེན་ཊི་ལི་རི་ལེ་ཤན་ཤིབ་ནས་ཁྱེད་རང་ཁ་ཁ་བཅར་བ་བྱས་ཨ་ནི་ཁྱེད་རང་གི་ད་རི་ལེ་ཤན་ཤིབ་དེ་ཏིས་ཅིག་ཊོག་སིག་ཡག་པོ་སྐྱིད་པོ་མེད་པ་བྱས་ཁྱེད་རང་ཏིས་སྐྱིད་པོ་མེད་རྒྱུ་མང་པོ་བྱུང་རྒྱུ་དེ་ནི་ཁ་ཁ་བཅར་བ་བྱས་ཨ་ནི་ཁྱེད་རང་གི་དེ་འདྲ་ར། ཡང་ད་ནེག་སི་ཁྱེད་རང་གི་ད་ཁྱེད་རང་སིང་གལ་ཡིན་པ་ཡིན་ན་ར་ད། འོ་དེ་འདྲའི་ཅིག་སྔོན་མ་བྱུང་ཚར་རྗེས་ད་ལྟ་སིང་གལ་དེ་གི་བ་ཡིན་ན་ཁྱེད་རང་གི་ཆེད་དུ་ར། གཅིག་པ་གཅིག་རྐྱང་ད་ཀ་རི་ཡར་ལ་ཁྱོད་རང་གི་ད་ཨིམ་པོར་ཊེན་སི་སྤྲད་ས་ཅིག་ཡོད་ར། ཁྱོད་རང་གི་མི་ཚེ་ནང་ལ་ཨིམ་པོར་ཊེན་སི་སྤྲད་ས་ཡོད་རྒྱུ་ཚང་མ་ཕར་ཕྱོགས་དེ་གས་ད་ག་རང་ཨིམ་པོར་ཊེན་སི་སྤྲད་མཁན། འོ་དེ་འདྲ་ཡིན། ཁྱེད་རང་ལ་དཔེ་མཐུན་པོ་རག་ཡ་ཆོག་མི་དཔེ་མཐུན་པོ་རག་ན་ཨ་ནི་ག་འདྲ་འགྲོ་གི་རེད། ལའིཕ་སོབ་སོབ་འགྲོ་ར། ག་ཅན་གཉིས་ཀ་དཔེ་མཐུན་གྱི་ཡོད་ར། འོ་དེ་འདྲ་གི་ཞིག་འདུག་ར། སིང་གལ་ཡིན་མཁན་དེ་ཚོ། སྤྱིར་བཏང་ནས་ཁྱེད་རང་གི་ད་ལབ་ལའིཕ་དང་རི་ལེ་ཤན་ཤིབ་ལ་ད་ལྟ་ཏིས་ཅིག་དཀའ་ངལ་འཕྲད་དེ་ངས་ཁྱེད་རང་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་ནས་ཏིས་དཀའ་ངལ་འཕྲད་དེ་གི་ཡོད་ནས་ད་དཀའ་ངལ་འཕྲད་དེ་དེ་གི་རྫོགས་འགྲོ་གི་ཞིག་འདུག་ཨོ་ཁེ། རྫོགས་འགྲོ་ནས་ཁྱེད་རང་ཚོ་གཉིས་དཔེ་ཡག་པོ་གཉིས་ཀ་དཔེ་ད་འཆམ་མཐུན་སྒང་ལ་སླེབས་ཐུབ་ཡ། ཕར་ཚུར་བསམ་ཤེས་འཆམ་མཐུན་སྒང་ལ་སླེབས་ཐུབ་ཡ་གི་ཞིག་འདུག་ད་ལྟ་ཀ་རེན་ཊི་ལི་པོ་རོབ་ལེམ་དེ་རྫོགས་ནས་ཨོ་ཁེ། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་དེ། ད་ཁྱེད་རང་གི་ག་ལབ་རེད། རི་ཡ་ལའི་ཟེ་ཤན་ཤུགས་ཆེན་པོ་བྱས་ཅིག་སྟོན་གྱི་འདུག་ར། རི་ཡ་ལའི་ཟི་བྱས་ཤུགས་ཆེན་པོ་ཅིག་རི་ཡ་ལའི་ཟི་བྱས་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ད་ནོ་ལེཇ་དེ་གི་སོ་སོ་ད་ལྟ་སྦྱང་བྱེད་རྒྱུ་ཅིག་ཡོད་ར། དེ་མི་གཞན་པ་ལ་ཕན་ཐོགས། ཁྱེད་རང་གི་ནམ་རྒྱུན་ནས་ཏིས་ཅིག་ཨེ་འདྲས་ཡིན་ས་ར། གཞན་སེམས་ཤུགས་ཆེན་པོ་འཁྱེར་བསྡད་མཁན་ཅིག་མེད། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་འོ་འདི་ལ་ཡིན་ད་དཔེ་གཞན་པ་ལ་ཤུགས་ཆེན་པོ་བསམ་བློ་བཏང་། གཞན་པ་ལ་བསམ་ཤེས་ཤུགས་ཆེན་པོ་འཁྱེར་བསྡད་མཁན་དེ་འདྲས་ཡིན་གྱི་ར། འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ད་གཞན་པ་ལ་དཔེ་ཕན་ཐོགས་ཐུབ་ཡ། དཔེ་རོགས་པ་བྱེད་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ད་འོ་དེ་གི་བྱས་ནས་གཞན་པ་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་དུས་ཨ་ནི་ཁྱེད་རང་གི་སི་པི་རི་ཅུ་ཨལ་པཱཐ་དང་དེ་འདྲས་སྒང་ལ་ཤུགས་ཆེན་པོ་དབྱིངས་སླེབས་ཡོད་ས་ར། སི་པི་རི་ཅུ་ཨལ་པཱཐ་ག་ཅི་ལབ་ན་ང་སེམས་པ་བཟང་པོ་ཡོད། ང་སེམས་པ་དཔེ་གཙང་མ་ཡོད། དེ་ཡིན་དུས་ང་སི་པི་རི་ཅུ་ཨལ་པཱཐ་ལ་འགྲོ་ཐུབ་ན་ང་དཔེ་ཡག་པོ་འདུག་ལབ་ཆོག་འོ་དེ་འདྲ་བསམ་མཁན་དེ་ཚོའི་ཆེད་དུ་ཨ་ནི་ཁྱེད་རང་ཚོ་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཡག་པོ་འགྲོ་ཐུབ་ཡ། སྒོམ་འགྲོ་རྒྱག་ཡ་དང་ར། མེ་ཌི་ཊེ་ཤན། འོ་དེ་འདྲ་གི་ཀོར་སི་དེ་འདྲ་ལེན་ཡ་འགྲོ་ད། མེ་ཌི་ཊེ་ཤན་གི་པྲེག་ཊིས་བྱེད་ཡ་འགྲོ་ད། དེ་འདྲ་ཡིན་གྱི་རེད་ཁྱེད་རང་ཚོ། ཨོ་ཁེ། འོ་དེ་འདྲ་སྟོན་གྱི་འདུག་དེ་ནི་ཁྱེད་རང་ཚོ་ལ་ཇས་ཊིས་སླེབས་ཀྱི་འདུག་ད་ཨེམ་པ་རེ་སི་ཀཱར་ཌི་སླེབས་ཀྱི་འདུག་ར། དེ་དཔེ་པོ་ཟི་ཊིབ་ཀཱར་ཌི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་ཧང་སང་སོ་སོ་སེལཕ་ལབ་བྱས་སེལཕ་ཁེར་བྱས་ར། ནོ། ད་དེ་སྟོན་གྱི་ཡོད་རེད། སྤྱིར་བཏང་ཁྱེད་རང་གི་ན་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་དོ་སྣང་བྱས། སོ་སོ་ལ་དུས་ཚོད་ཞེ་དྲག་བཏང་གི་མེད་པ་ད་སེལཕ་ལབ་བྱས་ར། སེལཕ་ཁེར་བྱེད་དགོས། སེལཕ་ལབ་བྱེད་དགོས། དེ་འདྲའི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ད་ཨེམ་པ་རེ་སི་ཨེན་ཌི་ཇས་ཊིས་ཀཱར་ཌི་སླེབས་ཀྱི་འདུག་ར། ལབ་ལའིཕ་དཔེ་པོ་ཟི་ཊིབ་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་གི་ལབ་ལའིཕ་ལ་ཅིག་འགྲིག་གི་མི་འདུག་ད་ལྟ་ཀ་རེན་ཊི་རི་ལེ་ཤན་ཤིབ་ནང་ལ་ཅིག་འགྲོ་གི་མི་འདུག་ཅིག་འགྲིག་གི་མི་འདུག་བསམ་གྱི་ཡོད་བསམ་མཁན་དེ་ཚོ་ཁ་ཤས་ལ་ཁ་ཤས་ཅིག་སྐྱིད་པོ་མི་འདུག་དེ་ལ་ཀ་རེན་ཊི་ཨེ་ནར་ཇི་དེ་མེད་མཁན་དེ་ཚོ་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན་ད་ཇས་ཊིས་སླེབས་ཀྱི་འདུག་ད། སོ་སོ་ནོར་བསྡད་ཀྱི་འདུག་ཕར་ཕྱོགས་མི་དེ་ནོར་བསྡད་ཀྱི་འདུག་གཅིག་ད་ཡང་ན་གཉིས་ཀ་ཡི་བསམ་ཤེས་མེད་པ་ཡིན་ན་གཉིས་ཀ་ལ་བསམ་ཤེས་སླེབས་ཐུབ་ཡ། ཨོ་ཁེ། གཉིས་ཀ་ལ་བསམ་ཤེས་སླེབས་ཐུབ། ཨ་ནི་སོ་སོ་སྤྱིར་བཏང་ནས་སེལཕ་ལབ་ཏིས་བྱེད་དགོས་ཡ་དེ་འདྲ་གི་ཤེས་ཀྱི་འདུག་ར། ཏིས་ཅིག་སོ་སོ་གང་ཐུབ་ཐུབ་ཀྱི་པོ་ཟི་ཊིབ་མའིན་ཌི་བཞག་ཐུབ་དགོས་ཡ་ར། ཏིས་རྙོག་དྲ་འདྲ་ཤུགས་ཆེན་པོ་སླེབས་བསྡད་ཀྱི་ཡོད་ན་པོ་ཟི་ཊིབ་མའིན་ཌི་བཞག་ཐུབ་དགོས་ཡ་འདྲ་གི་ཤེས་ཀྱི་འདུག་ར། སོ་སོ་ཏིས་པོ་ཟི་ཊིབ་མའིན་ཌི་བཞག་ཐུབ་པ་ཡིན་ན་ནི་གཉིས་ཀ་ལ་ར་ཇས་ཊིས་གཉིས་ཀ་ལ་ད་ར། ཕར་ཚུར་ར་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་སླེབས་ཐུབ་ཡ་གི་ཤེས་ཀྱི་འདུག་ར། ཕར་ཚུར་ཨ་ནི་ཨེ་ནར་ཇི་དཔེ་པོ་ཟི་ཊིབ་སླེབས་ཀྱི་འདུག་ཨོ་ཁེ། པེ་ཤ་ནེཊ་ཕར་ཚུར་དཔེ་བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ། ཕར་ཚུར་བྱམས་སྐྱོང་ཤུགས་ཆེན་པོ་བྱེད་ཐུབ་ཡ། ད་ཁྱོ་ག་སྐྱེ་དམན་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་ར། འོ་དེ་འདྲ་གི་ཤེས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཌིབ་ཌའུན་ཨེ་ཊེག་ཤན་ག་རེ་བྱེད་ཀྱི་འདུག་ལབ་ན། In stillness I receive. ཨོ་ཁེ། ཨ་ནི་ཁྱེད་རང་གི་དེ། སྒོམ་ཉམས་ལེན་ངས་ད་ལྟ་རང་ལ་ས་དེ་ཞིག་མེ་ཌི་ཊེ་ཤན་དུ་པྲེག་ཊིས་བྱེད་ས་རེད། ད་ག་རང་ངས་མེ་ཌི་ཊེ་ཊི་བྱེད་དུས་ཨ་ནི་ང་ག་རེ་འདོད་པ་ཡོད་རྒྱུ་དེ་ང་རག་ཐུབ་ཀྱི་རེད། རི་སིབ་བྱེད་ཐུབ་ཀྱི་རེད་ལབ་ཀྱི་ཤེས་ཀྱི་འདུག་ད་ཁྱེད་རང་གི་འདོད་པ་ག་རེ་ཡོད་ར། ཁྱེད་རང་སེམས་ལ་དེ་ཞི་བདེ་འདོད་ཀྱི་འདུག་སེམས་དེ་ལྷོད་ལྷོད་འདོད་ཀྱི་འདུག་ཞི་བདེ་འདོད་ཀྱི་འདུག་དེ་རེ་སི་པེག་འདོད་ཀྱི་འདུག་ཁྱེད་རང་ག་རེ་འདོད་ཀྱི་འདུག་འོ་དེ་ཚང་མ་ང་མེ་ཌི་ཊེ་ཤན་དུ་བྱས་པ་ཡིན་ན་ཨ་ནི་ང་སེམས་ལ་ག་རེ་འདོད་པ་ཡོད་རྒྱུ་དེ་རག་ཐུབ་ཀྱི་རེད་ལབ་ཀྱི་ཤེས་ཀྱི་འདུག་ར། ཨ་ནི་ཁྱེད་རང་གིས་རི་ལིས་བྱེད་དགོས་ཀྱི་ཡོད་ར། ཁྱེད་རང་གིས་རི་ལིས་ག་རེ་བྱེད་དགོས་འདུག་ཨོ་ཁེ། ཁྱེད་རང་གིས་ག་རེ་རི་ལིས་བྱེད་དགོས་འདུག་ལབ་ན། Growth and expansion are available to you. However, you are not ready to take any risk and you want to stay within your comfort zone. ཨོ་ཁེ། ད་ཁྱེད་རང་གིས་སྤྱིར་བཏང་ནས་དཔེ་ཀ་རི་ཡར་ཌི་རི་ཝན་རེད། ད་དེ་ཡིན་དུས་ཁྱེད་རང་གིས་བློས་ག་རེ་བཏང་དགོས་འདུག་ལབ་ན། ཁྱེད་རང་ཀ་རི་ཡར་ཕྱོགས་ལ་ད་ཧང་སང་ཡ་ཁྱེད་རང་ཤུགས་རྒྱག་ཡ་འདོད་པ་འདུག་ར། དཔེ་ཤུགས་རྒྱབ་ཀ་རི་ཡར་དཔེ་ཡག་པོ་བཟོ་ཡ་འདོད་པ་འདུག་ཁྱེད་རང་ཚོ་ཧང་སང་ཡ་ཀ་རི་ཡར་ཤུགས་ཆེན་པོ་སླེབས་ས། ད་ཡིན་ནའི་ཁྱེད་རང་ཚོ་ད་རིསྐ་ཨེ་འདྲ་ལེན་ཡ་ལ་དེ་ཞེད་སྣང་བྱེད་ཀྱི་འདུག་ལབ་ཤི་ར། ཨ་ནི་ཁྱེད་རང་གི་ཀོམ་ཕོར་ཛོན་ནང་ལ་ཤུགས་ཆེན་པོ་བསྡད་ཀྱི་འདུག་ལབ་ཤི། ཨ་ནི་འདི་ནི་མ་ཀོམ་ཕོར་ཛོན་དེ་ཅིག་ག་ལེ་ག་ལེ་ད་ཁ་ཐུག་བློས་བཏང་ལབ་ན་ཡོང་མ་ར། ཡིན་ནའི་ག་ལེ་ག་ལེ་ཀོམ་ཕོར་ཛོན་བློས་བཏང་དགོས་ཡ། ཨ་ནི་དེ་ཅིག་ཆུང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 ་རིསྐ་ལེན་དགོས་ཡ་གི་ཤེས་ཀྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་ཀ་རི་ཡར་ཧང་སང་ཡ་ཡག་པོ་ཆགས་ཡ་རེད་ཤག་ཨོ་ཁེ། ཁྱེད་རང་ཚོ་ཧང་སང་ཡ་ཀ་རི་ཡར་ཡག་པོ་ཆགས་ཡ་རེད་ཤག་ཨ་ནི་སེལཕ་ལབ་ནི་ཡོད་པ་རེད་ཤག་ར། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་སི་པི་རི་ཅུ་ཨལ་པཱཐ་ནི་འགྲོ་གི་འདུག་ར། གཞན་སེམས་ནི་འདུག་ར། དཔེ་གཞན་པ་ལ་རོགས་པ་བྱས་བསམ་བློ་ཡག་པོ་པོ་ཟི་ཊིབ་སེམས་པ་གཙང་མ་ཀའིན་ནེ་སི་ནི་འདུག་འདི་ཡིན་དུས་ཁྱེད་རང་ཚོ་གི་ད་མེན་ག་རེ་འདུག་ལབ་ན། ཀོམ་ཕོར་ཛོན་ནས་དེ་ཅིག་མར་འདོན་དགོས་ཡ་གི་ཤེས་ཀྱི་འདུག་ཨོ་ཁེ། དེ་ཁྱེད་རང་གིས་རི་ལིས་བྱེད་དགོས་འདུག་ད་ཀོམ་ཕོར་ཛོན་ནས་མར་འདོན་དགོས་ཡ་དང་། ཨ་ནི་ཁྱེད་རང་གིས་ད་ལྟ་ག་ལབ་རེད་ན་རིསྐ་མ་ལེན་ཡ་ར། འོ་དེ་རིསྐ་ཆུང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 ་ལེན་དགོས་ཡ། ཨ་ནི་ཀོམ་ཕོར་ཛོན་ནས་མར་འདོན་དགོས། འོ་དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་རེད་ཤག་ཁྱེད་རང་གིས་རི་ལིས་བྱེད་དགོས་ཡ་དེ་འོ་དེ་རེད་ཤག་ལབ་ནས་ཞུ་ཡ་ར། ཨ་ནི་ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་ཨམ་སིན་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ར། ཨ་ནི་energy exchange is very important. དེ་ཡིན་དུས་ནི་ཁྱེད་རང་ཚོ་གི་ག་བྱེད་དགོས་རེད་ལབ་ན། ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ། ཨ་ནི་སབ་སི་ཀ་རའིབ་གནང་ཚར་ཡོད་པ་ཡིན་ན་བརྙན་ཐུང་དེ་གི་ཕར་ཚུར་ཤེར་ར། སོ་སོ་ངོ་ཤེས་པ་ནང་མི་སྤུན་མཆེད་རྣམས་ལ་བརྙན་ཐུང་དེ་གའི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ཡིན་ར། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཇ་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཏ་རིག་24་ནས་ར། 24་ནས་31་བར་ལ་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲས་ག་འདྲས་ཨ་ཊེག་བྱེད་ཀྱི་འདུག་ག་རེ་ག་རེ་རི་ལིས་བྱེད་དགོས་འདུག་འདི་སྐོར་ལ་རི་ཌིང་བྱས་ར། ཨ་ནི་ནས་དང་པོ་འདི་ཁྱེད་རང་ཚོ་ཨ་ཅེ་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ར། Okay, current energy, Temperance. Nice. Current energy དཔེ་བེ་ལེན་སིང་ཡག་པོ་འདུག་པོ་ཟི་ཊིབ་འདུག་ཨོ་ཁེ། ཁྱེད་རང་ཚོ་སེམས་པ་ཧང་སང་ཡ་བཟང་པོ་གཙང་མ་སྙིང་རྗེ་མོ་པོ་ཟི་ཊི་བི་ཊི་ཨ་ནི་ག་ལབ་རེད། སེམས་པའི་ཞི་བདེ་སྒང་ལ་འདུག་ར། ཨ་ནི་འདི་སྒང་ལ་ད་དུང་ག་རེ་འདུག་ལབ་ན་དཔེ་བེ་ལེན་སིང་། ད་ཁྱེད་རང་གི་ལའིཕ་དཔེ་བེ་ལེན་སི་བཟོ་ཡ་ར། ཁྱེད་རང་གི་ཀ་རི་ཡར། ཧེལ་ཐི། རི་ལེ་ཤོན་ཤིབ། ཝེལ་ཐི་ཚང་མ་སྒང་ལ་དཔེ་དུས་ཚོད་ཡག་པོ་བཏང་ཐུབ་ཡ། དཔེ་བེ་ལེན་སི་བཟོ་ཡ་ར། ཚང་མ་ལ་དུས་ཚོད་དཔེ་ཡག་པོ་བཏང་ཐུབ་ཡ། སོ་སོ་གི་ལབ་ཝན་དེ་ཚོ་མཉམ་དུ་དུས་ཚོད་ཡག་པོ་བཏང་ཐུབ་ཡ། སོ་སོ་གི་ཀ་རི་ཡར་ཕྱོགས་ལ་ལས་ཀ་ཕྱོགས་ལ་དུས་ཚོད་ཡག་པོ་བཏང་ཐུབ་ཡ་ར། སོ་སོ་གི་ཧེལ་ཐི་ཕྱོགས་ལ་དུས་ཚོད་ཡག་པོ་བཏང་ཐུབ་ཡ། སོ་སོ་གི་ཝེལ་ཐི་ག་འདྲས་པི་རི་ཛར་བྷ་བྱེད་དགོས་འདུག་འདི་སྒང་ལ་དུས་ཚོད་ཡག་པོ་བཏང་ཐུབ་ཡ་ར། འོ་དེ་འདྲའི་འདུག་དཔེ་པོ་ཟི་ཊིབ་སྟོན་གྱི་འདུག་ཁྱེད་རང་ཚོ། དཀོན་མཆོག་གིས་ནས་གྲོགས་ཤུགས་ཆེན་པོ་གནང་གི་ཡོད་ནོ་དེ་འདྲ་སྟོན་གྱི་འདུག་དཔེ་པོ་ཟི་ཊི་བི་ཊི་ཀར་འདུག་ཁྱེད་རང་ཚོ་ཡང་ཀོ་མུ་ནི་ཀེ་ཊི་བྱེད་ར། སྐད་ཆ་དེ་ཚོ་དཔེ་ཡག་པོ་བཤད་ཡ། ད་ག་བ་ལ་ག་རེ་བཤད་འོ་དེ་ཚང་མ་དཔེ་ཡག་པོ་བཤད་ཐུབ་ཡ། འོ་དེ་འདྲའི་འདུག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི། ཡ་ད་ཡང་ག་རེ་འདུག་ལབ་ན་མཚམས་མཚམས་ཡང་ག་རེ་ཤོར་གྱི་འདུག་ལབ་ན་རི་ལེ་ཤོན་ཤིབ་ལ་ར་ཏིས་ཅིག་སེ་ཊིས་ཕེག་ཤན་མེད་རྒྱུ་འདྲ་བོ་ཅིག་ཤོར་གྱི་འདུག་ར། ཨ་ལེ། རི་ལེ་ཤོན་ཤིབ་ལ་སྤྱིར་བཏང་ནས་ཁྱེད་རང་གི་སྔོན་མ་ནས་ཏིས་སེ་ཊིས་ཕེག་ཤན་མེད་པ་ཡིན་ན་རི་སེན་ཊི་ལི་ད་འདི་ཀ་རེན་ཊི་ཨེ་ནར་ཇི་ཡིན་དུས་ཁྱེད་རང་ལ་ག་རེ་བྱུང་འདུག་ལབ་ན་རི་ལེ་ཤོན་ཤིབ་ཡག་པོ་བཟོ་ཡ་གི་གོ་སྐབས་ཅིག་བྱུང་བ་འདྲ་བོ་འདུག་ར། རི་ལེ་ཤོན་ཤིབ་དཔེ་ཡག་པོ་བཟོ་ཐུབ་ཡ་གི་གོ་སྐབས་བྱུང་བ་འདྲ་བོ་ཞིག་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ཡང་དུས་ཚོད་ཡང་མགྱོགས་པོ་འགྲོ་གི་འདུག་ཨོ་ཁེ། དཔེ་སྐྱིད་པོ་བྱུང་གི་ད་སྐྱིད་པོ་བྱུང་ན་དུས་ཚོད་ཡང་མགྱོགས་པོ་འགྲོ་གི་ར། ཡང་ན་ཁྱེད་རང་གི་དཀའ་ལས་དཔེ་བརྒྱབ་དེ་ལ་འབྲས་བུ་ཡག་པོ་ཐོན་ར། འོ་དེ་འདྲ་དཀའ་ལས་དཔེ་བརྒྱབ་དུས་ཚོད་ལས་ཀ་ཕྱོགས་ལ་དུས་ཚོད་ཤུགས་ཆེན་པོ་བཏང་གི་ཡོད་ན་ཡང་དུས་ཚོད་དཔེ་མགྱོགས་པོ་འགྲོ་གི་ར། འོ་དེ་འདྲ་ཐོན་གྱི་འདུག་ར། ཨ་ནི་རི་ལེ་ཤོན་ཤིབ་ཁྱེད་རང་ལ་ཡག་པོ་བཟོ་ཡ་གི་གོ་སྐབས་ཡག་པོ་གསར་པ་རྙེད་ཤག་ར། གོ་སྐབས་ཡག་པོ་ཅིག་རྙེད་ཤག་རི་ལེ་ཤོན་ཤིབ་དེ་གི་ཁྱེད་རང་གི་འབྲེལ་བ་དེ་གི་དཔེ་ཡག་པོ་བཟོ་ཐུབ་ཡ་ར། ཨ་ནི་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་ན་ཁྱེད་རང་གི་དཔེ་ལས་ཀ་དཀའ་ལས་རྒྱག་ཐུབ་ཡ། ཨེ་ནར་ཇི་ཡག་པོ་བླུག་ཐུབ་ཡ། ཁྱེད་རང་གི་དཀའ་ལས་རྒྱབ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 ་དེ་གི་འབྲས་བུ་ཐོན། ཨ་ནི་ཁྱེད་རང་ཏིས་ཅིག་ར་འབྲས་བུ་ཐོན་སོང་བསམ་ག་ཡ་འགྲོ་ད། ཨ་ནི་ཊི་རིབ་དེ་འདྲའི་གི་ཤི་ཡོད་ར། ཡང་ཁ་ཤས་ཊི་རིབ་ཊེ་རེ་ཝལ་དེ་འདྲའི་ར། ཊི་རིབ་ཆུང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 ་ལེན་ཡ། ཡང་ན་ཊི་རིབ་ཆེན་པོ་ཊེ་རེ་ཝལ་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། འོ་དེ་འདྲའི་འགྲོ་ཅིག་གི་ཤི་ཡོད་ར། ཨོ་ཁེ། ད་བར་ཌེན་དེ་ཡང་ཁྱེད་རང་ལ་སླེབས་ར། དེ་བར་ཌེན་དེ་དེ་རིང་མི་མང་ཆེ་ལ་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་ལ་ར། ད་ཁྱེད་རང་གི་end of the month ལབ་ནའི་འགྲིག་གི་འདུག end of the year ལབ་ནའི་འགྲིག་གི་འདུག་ཁྱེད་རང་ཚོ་གི་བར་ཌེན་ད་དཀའ་ལས་ཤུགས་ཆེན་པོ་རྒྱག་ཡ་ཅིག་ཡོད་ར། སོ་སོ་ད་ལྟ་བར་དུ་ཅིག་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར་ཡ། ཡང་ན་ཕི་ཟི་ཀ་ལི་ར་ལས་ཀ་གང་ལ་དམིགས་བསལ་གྱི་ཀ་རི་ཡར་ཕྱོགས་ལ་དཀའ་ངལ་ཤུགས་ཆེན་པོ། བི་ཛི་ནེ་སི་དང་དེ་འདྲའི་གི་འགན་ཤུགས་ཆེན་པོ་འཁྱེར་ནས་སོ་སོ་ལས་ཀ་བྱེད་བསྡད་ཅིག་ཡོད་ར། སོ་སོ་གི་འགན་ཤུགས་ཆེན་པོ་འཁྱེར་ནས་ལས་ཀ་བྱེད་བསྡད་ཅིག་འོ་དེ་འགན་འདི་ད་སོ་སོ་ཡི་ཀམ་པི་ལིཊ་བྱས་ད་རྫོགས་འགྲོ་ཡ་ར། ད་ཁྱེད་རང་གི་འགན་འཁྱེར་ད་ད་ལྟ་བར་དུ་འགན་འཁྱེར་དགོས་བྱུང་རེད། ད་ཏིས་ཅིག་ལྷོད་ལྷོད་དེ་དུས་ཚོད་རག་གི་རེད་ལབ་ཕྱི་མས་འོང་དེ་ཡིན་ས། སོ་སོ་ཁ་ཤས་ཅིག་གི་ཆེད་དུ་ཡང་མའིན་ཌི་ལ་དཔེ་བསམ་བློ་དཔེ་ཊེན་ཤན་མང་པོ་འཁྱེར་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ནི་མའིན་ཌི་ནས་སོ་སོ་ཡི་ད་དེ་ཅིག་མའིན་ཌི་ལ་རི་ལིས་རག་ཡ་ར། མའིན་ཌི་ཏིས་ལྷོད་ལྷོད་བྱ་ཡ་ནང་དེ་འདྲའི་སྟོན་གྱི་རེད། ཕི་ཟི་ཀལ་ན་ཚ་དེ་འདྲའི་ན་ཚ་ཡང་འདྲ་ཤུགས་ཆེན་པོ་འཁྱེར་ནས་བསྡད་ཀྱི་ཡོད་ཡིན་ནའི་ད་ན་ཚ་དེ་གི་ལས་ག་ལེ་ག་ལེ་གྲོལ་ཐུབ་ཡ་ར། སོ་སོ་མར་འདོན་ཐུབ་ཡ་འོང་འདྲའི་གི་ཤེས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་གི་ད་end of the year ར། འོང་དེ་བྱུང་ཡ་གི་ཤེས་ཀྱི་ཡོད་རེད། ནི་ད་རི་ལེ་ཤོན་ཤིབ་ནང་ལ་ཡིན་ན་ཁྱེད་རང་ཚོ་འཁྲུག་འཛིང་རྙོག་དྲ་འདྲ་བོ་ཤོར། ད་བཟའ་ཚང་ནང་ལ་མ་འཆམ་པ་འདྲ་བོ་དང་དགའ་རོགས་ནང་ལ་མ་འཆམ་པ་འདྲ་བོ་དང་ཅིག་ཨེ་འདྲ་འཁྲུག་འཛིང་ཤོར་བསྡད་ཀྱི་ཡོད་ཡིན་ན་ད་ཁྱེད་རང་ཚོ་ལ་པིས་ར་ཞི་བདེ་སླེབས་ཀྱི་འདུག་ཞི་བདེ་པིས་སླེབས་ཀྱི་འདུག་ནི་པིས་ཕུལ་བཟོ་མཁན་ཁྱེད་རང་ཚོ་ལ་ཡང་མི་གཅིག་གིས་ཨེཌ་ཝའིས་འདྲ་བོ་སྤྲད་ནས་འོང་དེ་འདྲ་ཡག་པོ་ཆགས་ཡ་དེ་འདྲ་སྟོན་གྱི་འདུག་ཕའི་ནན་ཤལ་སྒང་ལ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པ་ཡིན་ན་ཕའི་ནན་ཤལ་ཡ་དཔེ་ཡག་པོ་ཆགས་ཡ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཕའི་ནན་ཤལ་སྒང་ལ་ཁྱེད་རང་ཚོ་ལ་ར་ཨའི་ཌི་ཡ་འདྲ་བོ་རག་ས་རེད་ཡ། འོང་དེ་གི་བྱས་ནས་ནི་དཔེ་ཡག་པོ་ཆགས་ཡ་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་སེམས་ལ་ར་རྣམ་རྟོག་ད་མང་ཆེ་ཅིག་གི་ར་མེན་ཊལ་ལ་ཏིས་ཅིག་དེ་སླེབས་ཀྱི་ཡོད་ཀྱི་རེད། མ་ཐོ་ཊི་སི་དཔེ་ཤུགས་ཆེན་པོ་སླེབས་ཡ་ཅིག་བསམ་བློ་འདྲ་མི་འདྲ་འཁོར། འོང་དེ་འདྲ་ཤུགས་ཆེན་པོ་བསམ་བློ་མེན་ཊལ་ཐོ་ཊི་སི་ར་ནེ་གེ་ཊི་བི་ཊི་ཐོ་ཊི་སི་འདྲ་བོ་འདྲ་མི་འདྲ་སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་སླེབས་ཀྱི་ཡོད་ཀྱི་ར། སེམས་ཁྲལ་འདྲ་བོ། འོང་དེ་འདྲ་སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་འདྲ་བོ་ཁྱེད་རང་ཚོ་སླེབས་བསྡད་མཁན་འདུག་ར། དེ་ཚོ་གི་ཆེད་དུ་ག་རེ་འདུག་ལབ་ན། ཨོ་ཁེ། ད་ནེག་སི་ཊི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་ཀོན་ཕི་ཌེན་སི། པོ་ཟི་ཊི་བི་ཊི། ཨོ་ཁེ། སེམས་ཁྲལ་བྱེད་དགོས་མི་འདུག་ལབ་ཆོག་དཔེ་པོ་ཟི་ཊིབ་སྒང་ལ་བསྡད་ཐུབ་ཡ། ག་རེ་ནས་བྱུང་ཡག་པོ་བྱུང་གི་རེད། སེམས་ཁྲལ་དགོས་མ་རེད་ལབ་ཆོག་འོ་དེ་སླེབས་ཀྱི་འདུག་ཨོ་ཁེ། པོ་ཟི་ཊི་བི་ཊི་ཤུགས་ཆེན་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ར། པོ་ཟི་ཊི་བི་ཊི་ཤུགས་ཆེན་པོ་སླེབས་ཀྱི་འདུག་ཨོ་ཁེ། ད་ཨེམ་པ་རར་ཀར་སླེབས་ཀྱི་འདུག་ར། པོ་ཟི་ཊི་བི་ཊི་ད་ཧང་སང་ཡག་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ར། ག་རེ་དཀའ་ལས་འཕྲད་པ་ཡིན་ནའི་གདོང་ལེན་བྱེད་ཀྱི་ལབ་དེ་སླེབས་ཀྱི་འདུག་ར། ཕའི་ནན་ཤལ་སྒང་ལ་ད་ཁྱེད་རང་ཚོ་གི་ཕའི་ནན་ཤལ་ཨོ་ཡག་པོ་བཟོས་ཚར། ད་ག་རེ་སླེབས་ཀྱི་འདུག་ལབ་ན་ཕའི་ནན་ཤལ་ད་དཔེ་ཡག་པོ་བཟོས་ཚར་ཡིན། ད་དུང་ཏིས་ཅིག་སེམས་པ་ལ་སྐྱིད་པོ་སེམས་ལ་ཞི་བདེ་དེ་ཞེ་དྲག་སླེབས་ཀྱི་མི་འདུག་བསམ་མཁན་ཅིག་ཡོད་ར། ད་དཀའ་ལས་ཀ་རི་ཡར་སྒང་ལ་ད་ང་དཀའ་ལས་ཡག་པོ་རྒྱག་ཐུབ་ཀྱི་འདུག་དཔེ་ཡག་པོ་བཟོས་ཐུབ་ཀྱི་འདུག་ཕའི་ནན་ཤལ་ཡག་པོ་བཟོས་ཐུབ་ཀྱི་འདུག་ཡིན་ནའི་ང་སེམས་ལ་སྐྱིད་པོ་ཞེ་དྲག་མི་འདུག་ལབ་མཁན་ཅིག་ཡོད་ར། འོ་དེ་འདྲས་ཡོད་མཁན་དེ་ཚོ་འོ་ད་ཏི་ཅིག་སེམས་པ་སྐྱིད་པོ་བཟོ་ཐུབ་ཡ་ལ་ཝོལ་ཌི་ཌི་ཊེ་ཆ་ཌི་ཆགས་ཡ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ར་ཆོས་ཀྱི་ལམ་ཁ་ལ་ཤུགས་ཆེན་པོ་འགྲོ་ཡ་སྟོན་གྱི་འདུག་ད་ཆོས་ཀྱི་ལམ་ཁ་ལ་ར། ག་འདྲས་འདུག་ལབ་ན་ད་འཇིག་རྟེན་གྱི་འཁོར་བ་དེ་ལ་ཨ་ནི་སྙིང་པོ་མི་འདུག་ལབ་ཡ་ཆོག་ད་ཆོས་བྱེད་ཀྱི་ཡིན་ལབ་ཡ་ཆོག་འོ་དེ་འདྲས་འགྲོ་ཅིག་ཌི་ཊེ་ཆ་ཆགས་ཡ་ད་འདི་ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་ཡིན་གྱི་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས། ཅེན་ཇི་ཤུགས་ཆེན་པོ་སླེབས་དུས་འདི་བྱས་ནས་ད་ང་ད་འཁོར་བ་ད་སྙིང་པོ་མི་འདུག་ལབ་ཡ་ཆོག་ཆོས་བྱེད་ག་འགྲོ་གི་འོ་དེ་འདྲའི་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཨོ་ཁེ། དེ་དཀོན་མཆོག་གི་ད་བླ་མ་ཐུག་ཡ། བླ་མ་བཟང་པོ་ཐུག་ཡ། ད་སོ་སོ་ལ་ལམ་སྟོན་བྱེད་མཁན་དེ་འདྲའི་ཐུག་ཡ། འོ་དེ་འདྲའི་སྟོན་གྱི་འདུག་ཨོ་ཁེ། མེ་ཌི་ཊེ་ཤན་འགྲོ་ཤུགས་ཆེན་པོ་བྱེད་ཡ་གི་རེད། ངའི་སེམས་པ་ལ་ཁྱེད་རང་ཚོ་ལ་ར། སྤྱིར་བཏང་ནས་ཁྱེད་རང་ཚོ་ལ་དཀོན་མཆོག་གི་གྲོགས་ཤུགས་ཆེན་པོ་གནང་གི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དད་པ་ཤུགས་ཆེན་པོ་ཡོད་ངེས་ཡིན་གྱི་རེད་ར། ཨ་ནི་ག་ལབ་དགོས་རེད། ད་འོ་འདི་གི་ད་ཁྱེད་རང་ཚོ་ལམ་སྟོན་མེ་ཌི་ཊེ་ཤན་འགྲོ་བྱེད་ཡ་འགྲོ་དང་ཨ་ནི་སྒོམ་ཉམས་ལེན་བྱེད་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་རེད། ད་འདི་མེ་སེ་ཇི་ར་འོ་དེ་འདྲས་སྟོན་གྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ཀ་རི་ཡར་ཕྱོགས་ལ་ཧང་སང་ཤུགས་རྒྱག་ཐུབ་ཀྱི་འདུག་ཨ་ནི་དཔེ་པོ་ཟི་ཊིབ་འདུག་རི་ལེ་ཤན་ཤིབ་ཕྱོགས་ལ་ཁྱེད་རང་ཚོ་ཡག་པོ་བཟོ་ཐུབ་ཀྱི་འདུག་ཨོ་ཁེ། ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་གི་གོ་སྐབས་ཅིག་ཨའི་ཌི་ཡ་ཅིག་རག་ཚར་ཤག་ར། གོ་སྐབས་བཟང་པོ་ཅིག་གོ་ནས་ད་ཤོར་ཡོད་ན་གོ་སྐབས་རག་ཚར་ཤག་གོ་ནས་ར། རི་ལེ་ཤན་ཤིབ་དེ་གའི་དཔེ་ཡག་པོ་བཟོ་ཐུབ་ཡ་ཁྱེད་རང་གི་ར། པོ་ཟི་ཊིབ་བཟོ་ཐུབ་ཡ། རི་ལེ་ཤན་ཤིབ་ལབ་དུས་ཁྱེད་རང་གི་འབྲེལ་བ་ཡོད་རྒྱུ་ཚང་མ་སུ་ལ་ཁྱེད་རང་གི་སྙིང་ཉེ་ཤོས་དཔེ་ད་བརྩི་གི་ཡོད་ར། འོ་དེ་གའི་གི་ཤེས་ཀྱི་ཡོད་ར། སྤྱིར་བཏང་ནས་སིང་གལ་ཡིན་པ་ཡིན་ན་ལབ་ལའིབ་འགྲོ་གི་སྟོན་གྱི་མི་འདུག་པོ་ཟི་ཊི་བི་ཊི་འགྲོ་ག་ལབ་རེད། པོ་སི་བི་ལི་ཊིས་འགྲོ་གི་སྟོན་གྱི་མི་འདུག་ར། ལབ་ལའིབ་ད་ཁྱེད་རང་ཚོ་མིང་གལ་ཆགས་ཡ་གི་འདྲ་གི་སྟོན་གྱི་མི་འདུག་ད་ཨོལ་རེ་ཌི་མང་ཆེ་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་སྟོན་གྱི་འདུག་ར། དེ་གའི་གི་ཆེད་དུ་ནི་ད་ཁྱེད་རང་ཚོ་ཡག་པོ་ཆགས་ཀྱི་འདུག་རི་ལེ་ཤན་ཤིབ་ལ་དཔེ་ཕར་ཚུར་བསམ་ཤེས། མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་། ཕར་ཚུར་རེ་སི་པེག་ར། འོ་དེ་འདྲ་འདི་ཚང་མ་སླེབས་ཐུབ་ཡ་སྟོན་གྱི་འདུག་རི་ལེ་ཤན་ཤིབ་དེ། ཁྱེད་རང་ཚོ་ཨ་ཅེ་རི་ལེ་ཤན་ཤིབ་ཡག་པོ་སྟོན་གྱི་འདུག་ཨོ་ཁེ། རི་ལེ་ཤན་ཤིབ་ཡག་པོ་སྟོན་གྱི་འདུག་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ཤུགས་ཡག་པོ་རྒྱག་ཐུབ་ཀྱི་འདུག་ར། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་ཁྱེད་དཀའ་ལས་རྒྱབ་བར་ཌེན་དུ་ཁྱེད་དེ་ཆོས་ར། འདི་ཚང་མ་བར་ཌེན་ཁྱེད་རང་གི་མེད་པ་ཆགས་ཀྱི་འདུག་ད་ཏིས་ཅིག་ལྷོད་ལྷོད་ད་ཀ་རི་ཡར་སྒང་ལ་དཔེ་ཤུགས་རྒྱབ་དཀའ་ལས་རྒྱག་མཁན་ཅིག་ཡོད་ར། ད་སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་སྒང་ལ་དཔེ་ཤུགས་རྒྱབ་དཀའ་ལས་རྒྱབ་སྦྱང་མཁན་ཅིག་ཡོད་ར། འོ་དེ་གའི་ཚང་མ་ལ་ཏིས་ཅིག་ལྷོད་ལྷོད་བསྡད་ཡ། ད་ཁྱེད་རང་ཚོ་ལ་ཡང་ན་ཏིས་ཅིག་ལྷོད་ལྷོད་བསྡད་ཡ། སོབ་སོབ་བསྡད་ཡ། ཊི་རིབ་ཊེ་རེ་ཝལ་དེ་འདྲས་ཡིན་གྱི་ར། ཏིས་ཅིག་སོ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 ་ཡི་ཆེད་དུ་དུས་ཚོད་བཏང་སྐྱིད་པོ་བཏང་ཡ། འོ་དེ་འདྲས། ཨ་ནི་མེན་ཊལ་ལ་ཏིས་ཅིག་དཀའ་ལས་འཕྲད་བསྡད་མཁན་ཅིག་འདུག་དེ་ཚོ་གི་ཆེད་དུ་ནི་ཀོན་ཕི་ཌེན་སི་སླེབས་ཀྱི་འདུག་ར། མེན་ཊལ་ལ་དཀའ་ངལ་འཕྲད་བསྡད་མཁན་ཏིས་ཅིག་བསམ་བློ་འདྲ་མི་འདྲ་འཁོར་ཏིས་ཅིག་ད་ཡོད་ར། ད་ཁ་ཤས་མེན་ཊལ་ཨི་ཤུ་ཏིས་ག་ལབ་རེད། ནེ་གེ་ཊི་བི་ཊི་ཤུགས་ཆེན་པོ་བསམ་བློ་འཁོར་མཚན་ལ་གཉིད་ཡག་པོ་མ་འགྲོ་ཡ་འགྲོ། ད་དེ་འདྲ་དཀའ་ངལ་འཕྲད། ཁ་ཤས་ཡང་དེ་ཕི་ཟི་ཀལ་ཡིན་གྱི་རེད། ཕི་ཟི་ཀལ་དཀའ་ངལ་འཕྲད་མཁན་ན་དེ་ངན་ར། ན་དེ་ན་ཨ་ནི་ག་ལབ་རེད། ན་ཚ་དེ་རྫོགས་ཡ་མེད་ཀྱི་འདྲ་གཅིག་རྫོགས་དང་གཅིག་གཅིག་རྫོགས་དང་གཅིག་འོ་དེ་འདྲ་ན་དེ་ངན་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་ཆེད་དུ་པོ་ཟི་ཊི་བི་ཊི་ཨེ་ནར་ཇི་སླེབས་ཀྱི་འདུག་ཨོ་ཁེ། པོ་ཟི་ཊིབ་ཨེ་ནར་ཇི་སླེབས་ཀྱི་འདུག་འདི་གི་ཆེད་ནས་ཁྱེད་རང་ཚོ་དེ་དཀའ་ངལ་དེ་ལས་འདོན་ཐུབ་ཡ་གི་ཞིག་ཡོད་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ལ་དེ། མེ་ཇར་ཀཱཌ་སྐོར་སླེབས་འདུག་ར། འོ་འདི་ག་རེ་ལབ་ན་ཁྱེད་རང་ཚོ་ལ་ཨེ་ནར་ཇི་འགྲིག་ར། ཁྱེད་རང་ཚོ་ཡི་ད་ང་ག་རེ་དཀའ་ལས་རྒྱག་ཐུབ་ནས་རྒྱག་གི་གདོང་ལེན་བྱེད་ཀྱི་ཡིན། ཨ་ནི་ངས་དེ་ལས་ཀ་ག་རེ་ང་རང་གི་བསམ་བློ་ག་རེ་ཡོད་པ་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལབ་དེ་གི་ཞིག་ཡོད་ར། དེ་ད་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ནི་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་དེ་རང་ཁྱེད་རང་ཚོ་གི་ཆེད་དུ་བསམ་བློ་རེད་འདུག་ཁ་ཤས་ཅིག་གི་ཆེད་དུ་ནི་ཧེལ་ཐི་ར། ཧེལ་ཐི་ཡག་པོ་བཟོ་ཡ་དེ་དང་མེན་ཊལ་ཧེལ་ཐི་དང་ར་ཕི་ཟི་ཀལ་ཧེལ་ཐི་ཡག་པོ་བཟོ་ཡ་དེ་ཁྱེད་རང་ཚོ་གི་བསམ་བློ་རེད་ཤག་ཁ་ཤས་ཅིག་གི་ཆེད་དུ་ནི་ཡང་སི་པི་རི་ཅུ་ཨལ་པཱཐ་སྒང་ལ་འགྲོ་ཡ་གི་ཞིག་འདུག་ར། དེ་ཚོ་ཁྱེད་རང་ཚོ་གི་བསམ་བློ་རེད་ཤག་ཨ་ནི། ཨོ་ཁེ། ད་ཁྱེད་རང་ཚོ་གི་འོ་དེ་འདྲའི་འགྲོ་ཞིག་འདུག་ར། སིང་གལ་ཡོད་མཁན་དེ་ཚོ་ལ་དམིགས་བསལ་འདི་གས་མཐོང་མ་སོང་ལབ་ཞུ་ཡ་ར། ད་ལྟ་ཨ་ནི་ཁྱེད་རང་གི་ད་ཌིབ་ཨེ་ཊེག་ཤན་ག་རེ་བྱེད་ཀྱི་འདུག་ཁྱེད་རང་གི་ད་ཨེ་ཊེག་ཤན། When I am grateful for what I have, I can feel good along the way to what I desire. ཨོ་ཁེ། ད་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་རང་སྟོན་གྱི་འདུག་ར། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ལ་པོ་ཟི་ཊི་བི་ཊི་ཕྱོགས་ལ་ལྟ་དགོས་ར། གང་ཅིའི་ཐོག་ནས་རེད། ད་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་ནའི་རེད། ཀ་རི་ཡར་ཕྱོགས་ལ་ག་རེའི་ཕྱོགས་ལ་ཡིན་ནའི་ཁྱེད་རང་གི་དེ་ཞིག་པོ་ཟི་ཊིབ་སའིཌ་ལྟ་དགོས་ཡ་གི་ཞིག་འདུག་འདི་ཡིན་དུས་ད་དེ་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག When I am grateful for what I have ར། ཁྱེད་རང་གི་ད་ག་རེ་ཡོད་པ་དེ་ལ་བསམ་བློ་བཏང་གྷི་རེ་ཊི་ཕུལ་ཕིལ་བྱས་པ་ཡིན་ན། ཨ་ནི། What I desire ཁྱེད་རང་གི་འདོད་པ་ག་རེ་ཡོད་རྒྱུ་དེ་སྒྲུབ་ཐུབ་ཀྱི་རེད་ལབ་ནས་སྐད་བཤད་ཀྱི་འདུག་ར། ཁྱེད་རང་གི་ད་ལྟ་བར་དུ་ད་ཁྱེད་རང་ལ་ད། I'm very grateful for my family members, my life partner ར། ཨ་ནི། I have my this career ར། ཁྱེད་རང་གི my this health, wealth, relationship ར། I'm grateful for ད་ཁྱེད་རང་ལ་ག་རེ་ཡོད་པ་ཆུང་ཆུང་ཆེན་པོ་ག་རེ་ཡོད་པ་ཚང་མ་ལ་གྷི་རེ་ཊི་ཕུལ་ཕིལ་བྱས་པ་ཡིན་ན། ཁྱེད་རང་གི་རྗེས་མ་ཡང་འདོད་པ་ག་རེ་ཡོད་པ་དེ་ཡིན་ནའི་སྒྲུབ་ཐུབ་ཀྱི་རེད་གསུངས། འདི་ཁྱེད་རང་གི་ཌིབ་ཨེ་ཊེག་ཤན་འོ་འདི་རེད་ཤག་ཁྱེད་རང་གི་འོ་འདི་ཨེ་ཊེག་བྱེད་ཀྱི་འདུག་ར། ཁྱེད་རང་གི་འདི་རང་རེད་ཤག་ཧང་སང་ཡ་འདུག་ར། ཨ་ནི་འདི་བྱས་ནས་ཁྱེད་རང་གི་རི་ལིས་བྱེད་དགོས་ཀྱི་ཡོད་ར། ཁྱེད་རང་སེམས་ནང་ནས་རི་ལིས་བྱེད། Bad or disappointment news and lack of ideas ར། Planning or inspiration. It can be warning to you about the way you communicate with people in your life. Okay, ད་འདི་ཁྱེད་རང་གིས་ག་རེ་རི་ལིས་བྱས་ཡོད་ལབ་ན། ཁྱེད་རང་གིས་ད་དམིགས་བསལ་རི་ལེ་ཤན་ཤིབ་ནང་ལ་སྐད་བཤད་ཀྱི་འདུག་ར། ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་སྐད་ཆ་དེ་སྙིང་རྗེ་འཇམ་ཡག་བཤད་དགོས་འདུག་ར། དེ་སི་ཊེ་ཊི་ཕོར་ཝར་ཌི་ར། སྐད་ཆ་ཌའི་རེག་ག་རེ་སྐབས་ཐུག་ག་རེ་སེམས་ནང་སླེབས་པ་དེ་ཐག་ཐག་ལབ་ཡ་མ་ཡིན་པ་བྱས། གང་ཐུབ་ཐུབ་ཀྱི་སྐད་ཆ་དེ་ཅིག་འཇམ་པོ་བཤད་དགོས་སྟོན་གྱི་འདུག་ར། ཨོ་ཁེ། སྐད་ཆ་དེ་ཅིག་འཇམ་པོ་བཤད་དགོས་སྟོན་གྱི་འདུག་སྐད་ཆ། ཨོ་ཁེ། སྐད་ཆ་རང་རེད་ཤག་འོང་། སྐད་ཆ་དེ་ཅིག་འཇམ་པོ་བཤད་དགོས་དེ་འདྲ་སྟོན་གྱི་འདུག་རི་ལེ་ཤན་ཤིབ་ནང་ལ་དེ་ཅིག་མ་འཆམ་པ་འཁྲུག་འཛིང་རྙོག་དྲ་འགྲོ་དེ་ ཏིས་ཅིག་པོ་རོབ་ལེམ་འདྲ་སླེབས་ཀྱི་ཡོད་པ་ཡིན་ན་གང་ཐུབ་ཐུབ་ཀྱིས་སྐད་ཆ་ཡག་པོ་བཤད་ཡ། སྐད་ཆ་འཇམ་པོ་བཤད་ཡ། ཕར་ཕྱོགས་མི་དེ་ལ་ག་རེ་གིས་གནོད་ཀྱི་འདུག་ག་རེ་གིས་ཕན་གྱི་འདུག་ག་རེ་ལབ་ན་དགའ་འགྲོ་གི་འདུག་ག་རེ་ལབ་ན་སྡུག་འགྲོ་གི་འདུག་འོ་དེ་འདྲ་ཏིས་ཅིག་བསམ་བློ་བཏང་དགོས་ཡ་ར། འོ་དེ་ཏིས་སྐད་བཤད་ཀྱི་འདུག་ཁྱེད་རང་གི་ད་རི་ལེ་ཤན་ཤིབ་ཡག་པོ་ཆགས་འདུག་ཡ་སྐད་བཤད་ཀྱི་འདུག་ར། ཨོ་ཁེ། ད་ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཞིག་ཡིན། ཨ་ནི་energy exchange is very important, energy flow ལབ་ཡ་དེ་གོ་རེ་དེ་ཡིན་དུས་ཁྱེད་རང་གི་energy flow བྱེད་ཆེད་དུ་ཨ་ནི་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་ར། ཨ་ནི་བརྙན་ཐུང་དེ་གི་ཕར་ཚུར་ཁྱེད་རང་གི་ངོ་ཤེས་པ་དེ་འདྲའི་ནང་ལ་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ར། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཁྱི་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ར་ཏ་རིག་24 ཏ་རིག་24་ནས་31་བར་ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འགྲོ་བྱེད་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་བྱས་ཡིན་ར། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་སྟོན། ཀ་རེན་ཊི་ཨེ་ནར་ཇི་དཔེ་གྷ་རའུན་ཌིང་འདུག་ར། ཁྱེད་རང་གི་ཆེད་དུ་དཔེ་གྷ་རའུན་ཌིང་ཧང་སང་ཡ་དཔེ་ཉམ་ཆུང་ཆུང་། ཨ་ནི་ཕའི་ནན་ཤལ་ཡག་པོ་འགྲོ་བྱེད་སྟོན་གྱི་འདུག་ར། ཕའི་ནན་ཤལ་དཔེ་ཡག་པོ་ལག་པ་ལ་འཁྱེར་ཡོད་རྒྱུ་འགྲོ་བྱེད་ར། ཕའི་ནན་ཤལ་སྒང་ལ་དཔེ་ཡག་པོ་བྱེད་སྟོན་གྱི་འདུག་ཨ་ནི་སེ་ལེ་བྷི་རེ་ཤན་འགྲོ་སྟོན་གྱི་འདུག་སྐྱིད་སྐྱིད་བཏང་ཡ་དེ་འདྲས་སྟོན་གྱི་འདུག་ཨ་ནི་གང་ཐུབ་ཐུབ་ཀྱི་སེམས་པ་ཉམ་ཆུང་ཆུང་གཟབ་གཟབ་ག་ལབ་རེད། ཞི་བདེ། སེམས་པ་སྐྱིད་པོ་བཞག་ཡ་ཊ་རའི་བྱེད་ཀྱི་ཡོད་འགྲོ་བྱེད་སྟོན་གྱི་འདུག་ར། སེམས་པ་དཔེ་ལྷོད་ལྷོད་སྐྱིད་པོ་བཞག་ཡ་ཊ་རའི་བྱེད་ཀྱི་ཡོད། དེ་འདྲ་ཀ་རེན་ཊི་ཨེ་ནར་ཇི་དེ་འདྲ་འདུག་ཡ། Eight of Wands དེ་དེ་རིང་མང་དྲགས་ལས་ར། ད་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ར་དཔེ་མགྱོགས་པོ། སོ་རི། དུས་ཚོད་མགྱོགས་པོ་འགྲོ་གི་ཡོད་འགྲོ་བྱེད་སྟོན་གྱི་འདུག་ར། དུས་ཚོད་དཔེ་མགྱོགས་པོ་འགྲོ་གི་ཡོད་འགྲོ། ཡང་ན། ཁྱེད་རང་ཚོ་ཡི་དཀའ་ལས་དཔེ་བརྒྱབ་དེ་ལ་བབ་པའི་འབྲས་བུ་ཐོན་གྱི་ཡོད་འགྲོ་ཞིག་དེ་འདྲས་སྟོན་གྱི་ཡོད་ར། དེ་གི་ནང་དེ་འདྲས་འགྲོ་ཞིག་སྟོན་གྱི་ཡོད་རེད། ཨ་ནི་ཊི་རིབ་འགྲོ་ལེན་ཡ་དེ་འདྲས་སྐད་བཤད་ཀྱི་ཡོད་རེད། ཊི་རིབ་ཊེ་ར་ཝེལ་འགྲོ་དེ་འདྲས་པ་ལ་ནིང་བྱེད་ཡ་དང་ཡང་ན་དངོས་སུ་འགྲོ་ཡ་འགྲོ་དང་དེ་འདྲས་སྐད་བཤད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ཕའི་ནན་ཤལ་ཏིས་ཅིག་སེ་ཝིང་བྱེད། ཨ་ནི་སེ་ཝིང་སྒང་ལ་ཁྱེད་རང་ལ་ཏིས་ཅིག་རི་ཊརན་དེ་ཚོ་ཡག་པོ་རག་པ་འགྲོ་བྱེད། ཨ་ནི་ཁྱེད་རང་ཡིན་ནའི་ཏིས་དགའ་བ་ད་ངས་སེ་ཝིང་ཡག་པོ་བྱེད། ཨ་ནི་དེ་ལ་བབ་པའི་ཨ་ནི་ང་ལ་རི་ཊརན་ཡང་ད་གམ་སུ་རག་སོང་བསམ་ཡ་འགྲོ་དང་དེ་འདྲས་ཡིན་སྲིད་ཀྱི་རེད། ཕའི་ནན་ཤལ་ར། ཨ་ནི་ཕའི་ནན་ཤལ་སེ་ཝིང་ག་འདྲས་བྱེད་དགོས་རེད། ཨིན་ཝེསི་ག་འདྲས་བྱེད་དགོས་རེད། དེ་འདྲས་ཡིན་སྲིད་ཀྱི་རེད་ར། ཁྱེད་རང་ཚོ་བསམ་བློ་ཏིས་ཅིག་ཕའི་ནན་ཤལ་སྒང་ལ་ཤུགས་ཆེན་པོ་བསམ་བློ་ཡོད་པ་འགྲོ་སྟོན་གྱི་འདུག་ར། ཕའི་ནན་ཤལ་དེ་ག་འདྲས་བྱེད་དགོས་ན་ཕིའུ་ཅར་ལ་ཕའི་ནན་ཤལ་སི་ཀིའུ་ཡོར་བྱུང་བའི་ཆེད་དུ་ག་རེ་བྱེད་དགོས་ན་ལབ་ཡ་འགྲོ་དང་འོ་དེ་འདྲས་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཨ་ཆོ་དེ་འདྲས་སྟོན་གྱི་འདུག་ར། Queen of Cups, okay, emotional. ཁྱེད་རང་ཚོ་དཔེ་ཨི་མོ་ཤི་ནལ་ར། ཁྱེད་རང་ཚོ་ལ་ད་ནེག་སི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་རེ་ཨེ་ཊེ་རེག་བྱེད་ཀྱི་འདུག་ལབ་ན་ར། ནེག་སི། ཨོ་ཁེ། པེན་ཊི་ཀལ། པེན་ཊི་ཀལ་ཕའི་ནན་ཤལ་དེ་མང་པོ་སླེབས་ཀྱི་འདུག་ར། ཕའི་ནན་ཤལ་ཡག་པོ་བཟོ་དགོས་ལབ་ཡ་དེ་བསམ་བློ་ཤུགས་ཆེན་པོ་འགྲོ་གི་ཡོད་ས་རེད་ར། དེ་འདྲའི་དོན་པར་ཊི་ནར་ཤིབ་སྟོན་གྱི་འདུག་ཨོ་ཁེ། པར་ཊི་ནར་ཤིབ་མི་གཞན་པ་གི་ཨེ་ཌ་ཝའི་སི་སྤྲད་རྒྱུ་དེ་ཚོ་ཁྱེད་རང་གིས་ཏིས་ཉན་ཡ་འགྲོ་དང་ཨ་ནི་ཁྱེད་རང་གི་པར་ཊི་ནར་ཤིབ་བྱེད་ཡ་འགྲོ་དང་ཨ་ནི་གཞན་པ་གིས་ནི་ཨེ་ཌ་ཝའི་སི་ཡག་པོ་འདྲ་སྤྲད་ཡ་འགྲོ་དང་སོ་སོ་ལ་སོ་སོ་ཡིན་ནའི་ཨོ་འདི་དངོས་གནས་ཨའི་ཌི་ཡ་དཔེ་ཡག་པོ་འདུག་བསམ་ཡ་འགྲོ་དང་དེ་འདྲའི་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་ཨེ་ནར་ཇི། ཨོ་ཁེ། ཨ་ནི་ཁྱེད་རང་གི་ཕའི་ནན་ཤལ་དཔེ་ཡག་པོ་བཟོ་ཡ་དང་སི་ཀིལ་ཡར་རྒྱས་བཏང་ཡ་འགྲོ་དང་ཨ་ནི་པར་ཊི་ནར་ཤིབ་བྱེད་ཡ་འགྲོ་དང་ཨ་ནི་ཁྱེད་རང་གི་འདི་སྟོན་གྱི་འདུག་ག་རེ་ཀོ་ལེ་བོ་རེ་ཊི་བྱེད་ཡ་འགྲོ་ར། བི་ཛི་ནེ་སི་ཡིན་ན་ཀོ་ལེ་བོ་རེ་ཊི་བྱེད། བི་ཛི་ནེ་སི་པར་ཊི་ནར་བྱེད། ཀོ་ལེ་བོ་རེ་ཊི་བྱེད། ཨིན་ཕུ་ལུ་ཨེན་སར་འགྲོ་དང་དེ་འདྲ་དེ་འདྲ་ཡིན་པ་ཡིན་ན་ནི་ཕར་ཚུར་ཀོ་ལེ་བོ་རེ་ཊི་བྱེད་ཡ་འགྲོ་དང་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་དཔེ་སེམས་པ་དཔེ་པི་ཡོར་སེམས་པ་དཔེ་གཙང་མ་འདུག་ར། ཨ་ནི་སོ་སོ་གི་ད་སྙིང་ཉེ་བོ་བརྩེ་བ་བྱེད་ས་ཡོད་རྒྱུ་ཅིག་ཡོད་ར། འོ་དེ་གས་ལ་དཔེ་བརྩེ་བ་ཡག་པོ་བྱེད་ཐུབ་གས། སོ་སོ་གི་སྤུ་གུ་དམིགས་བསལ་གྱི་སྤུ་གུ་འཁོར་གྱི་མེད་པ་ཡིན་ན་སྤུ་གུ་འཁོར་ཡ་འགྲོ་དང་ར། ཨ་ནི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་དེ་གས་ལ་དཔེ་སྙིང་རྗེ་བོ་དཔེ་བརྩེ་བ་བྱེད་ཐུབ་གས། དཔེ་བྱམས་སྐྱོང་བྱེད་ཐུབ་གས། ཨ་ནི་སོ་སོ་གི་ད་སྤུ་གུ་འདྲ་མེད་པ་ཡིན་ནའི་ད་ཕ་མ་སྤུན་མཆེད་ད་གཉེན་ད་ཁྱོ་ག་སྐྱེ་དམན་བཟའ་ཚང་ཡོད་པ་ཡིན་ན་ཁྱོ་ག་སྐྱེ་དམན་ཡོད་ར། ད་འོ་དེ་གས་ལ་དཔེ་ཕར་ཚུར་བརྩེ་བ་ཤུགས་ཆེན་པོ་སྟོན་ཐུབ་གས། ཁྱོད་རང་གི་ར་བརྩེ་བ་ཡོད་ཚད་དཔེ་ཤུགས་ཆེན་པོ་ཕར་ཚུར་སྟོན་ཐུབ་གས་སྐད་བཤད་ཀྱི་འདུག་ར་ཁྱེད་རང་གི། འོ་འདི་འདྲའི་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་ག་རེ་སྟོན་གྱི་འདུག་ལ། ཨོ་ཁེ། རི་ལེ་ཤན་ཤིབ་སྒང་ལ་ཨ་ནི་ཁྱེད་རང་ལ་གོ་སྐབས་གོ་གནས་བཟང་པོ་ཅིག་སླེབས་ཀྱི་འདུག་ར། ཨོ་ཁེ། ད་ལ་ཝར་སི་ཀར་ཌི་སླེབས་ཀྱི་འདུག་ཨོ་ཁེ། ད་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་ནི་འདི་འདུག་མིང་གལ་མིང་གལ་ཆགས་ཅན་སི་འདུག་ར། ཁྱེད་རང་ཚོ་ལ་ག་རེ་ཅན་སི་སླེབས་ཀྱི་འདུག་ལ། སིང་གལ་ཡིན་པ་བྱས་ཁྱེད་རང་ཚོ་གི་ར། ཨ་ནི་སྔོན་མ་ཁྱེད་རང་གི་བི་ཊེ་རེ་ཊི་ཕིལ་བྱས་པ་བྱས་ཨ་ནི་ཁྱེད་རང་གི་ད་འོ་འདི་འདྲ་བྱས་ནི་ཁྱེད་རང་གི་ཁ་ཁ་ཆགས་རི་ལེ་ཤན་ཤིབ་ཅིག་ནི་ཚོ་ཨ་ནི་དེ་འདྲ་ཡིན་སིང་གལ། འདི་བྱས་ནས་ཁྱེད་རང་སིང་གལ་ཆགས་པ་ཡིན་ན་འདི་བྱས་ནས་ཁྱེད་རང་ལ་ད་ལྟ་ག་རེ་འདུག་ལབ་ན་ད་ལ་ཝར་སི་ཀར་ཌི་སླེབས་ཀྱི་འདུག་ར། ཨོ་བི་ཡེ་སི་ལི་ཁྱེད་རང་ཚོ་ད་སོ་སོ་གི་ད་སོལ་མེ་ཊི་ལབ་ཡ་དེ་ཐུག་ཡ་སྐད་བཤད་ཀྱི་ཡོད་ར། སོ་སོ་གི་ད་ལའིཕ་པར་ཊི་ནར་སོ་སོའི་ལས་ལ་བཀོད་པའི་མི་དེ་ལབ་ཡ་ཤ་འོ་དེ་ཐུག་ཡ་སྐད་བཤད་ཀྱི་ཡོད་ར། ད་ཨ་ནི་འོ་དེ་རག་ཡ་སྐད་བཤད་ཀྱི་ཡོད་ར། ཨ་ནི་ཁྱེད་རང་གི་འོ་དེ་མཉམ་དུ་ད་དཔེ་ཡག་པོ་མི་ཚེ་དཔེ་ཡག་པོ་འགྲོ་ཐུབ་ཡ་སྐད་བཤད་ཀྱི་ཡོད་ར། འོ་དེ་ཁྱེད་རང་ལ་དཀོན་མཆོག་གིས་གནང་བ་བྱས་འོ་དེ་མཉམ་དུ་ཁྱེད་རང་གི་མི་ཚེ་དཔེ་ཡག་པོ་འགྲོ་ཐུབ་ཡ་ལའིཕ་འོ་དེ་འདྲ་སྐད་བཤད་ཀྱི་ཡོད་ར། ཨ་ནི་ཀ་རི་ཡར་ཕྱོགས་ལ་ཡིན་མཁན་དེ་ཚོ་མང་ཆེ་ཅིག་ཁྱེད་རང་ཚོ་ཕའི་ནན་ཤལ་སྒང་ལ་འདུག་ཕའི་ནན་ཤལ་ཁྱེད་རང་ཚོ་གི་ར་ཕའི་ནན་ཤལ་སེ་ཝིང་ག་འདྲ་བྱེད་དགོས་རེད་ལབ་འགྲོ་དང་ཨ་ནི་སོ་སོ་གི་སི་ཀིལ་ཡར་རྒྱས་ག་འདྲ་བཏང་དགོས་རེད། ཀོ་མུ་ནི་ཀེ་ཊི་ག་འདྲ་བྱེད་དགོས་རེད། བི་ཛི་ནེ་སི་པར་ཊི་ནར་ག་འདྲ་བྱེད་དགོས་རེད། འདི་ཚང་མ་གི་ཆེད་དུ་ར་བི་ཛི་ནེ་སི་པར་ཊི་ནར་བྱུང་ཡ་ཀོ་མུ་ནི་ཀེ་ཤན་ཡག་པོ་ཆགས་ཡ་ར། ཨ་ནི་ཕར་ཚུར་ཀོ་ལེ་བོ་རེ་ཊི་བྱེད་ན་ཀོ་ལེ་བོ་རེ་ཊི་བྱེད་ཡ་གི་གོ་སྐབས་བཟང་པོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ད་ག་རེ་ནས་སི་ཀིལ་འདྲ་སྦྱང་གི་ཡོད་ན་སི་ཀིལ་ཡག་པོ་བཟོས་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། དེ་at the end of the month ཡང་ན་end of the year ར་དེ་ལོ་རྫོགས་ག་ལ་མོ་དེ་ཚང་མ་ཁྱེད་རང་ཚོ་འགྲུབ་ཐུབ་ཡ་སྐད་བཤད་ཀྱི་འདུག་ར། ཁྱེད་རང་ཚོ་གི་སྤྱིར་བཏང་ནས་དཔེ་བརྩེ་བ་བྱེད་ས་ཅིག་ཡོད་ར། དཔེ་ད་སོ་སོ་གི་ དམིགས་བསལ་གྱི་ར་སོ་སོ་དཔེ་ད་འདོད་པ་ཡོད་རྒྱུ་ཅིག་ཡོད་ར། འོ་དེ་ལས་ཀ་དེ་ཁྱེད་རང་ཚོ་གིས་བྱེད་རག་ཡ་འགྲོ་གི་ཤེས་ཀྱི་འདུག་ལས་ཀ་ཡིན་པ་ཡིན་ནའི་སོ་སོ་དཔེ་འདོད་པ་ཡོད་རྒྱུ་དེ་བྱེད་རག་ཡ་འགྲོ་གི་ཤེས་ཀྱི་འདུག་ར། སོ་སོའི་འདོད་པ་དཔེ་སེམས་གཏིང་ནས་ག་རེ་འདོད་པ་ཡོད་འདི་འོ་འདི་ཕྱོགས་ལ་ཁྱེད་རང་གིས་ར་ཡར་རྒྱས་བཏང་ཡ་སོ་སོ་གི་འདོད་པ་ཡོད་རྒྱུ་དེ་ཡར་རྒྱས་བཏང་ཡ་གི་ཤེས་ཀྱི་འདུག་ར། ཨ་ནི་བི་ཛི་ནེས་པར་ཊི་ནར་ཤིབ་བྱེད་ཡ་ར་འོ་འདི་འདྲ་གི་ཤེས་ཀྱི་འདུག་ཨ་ནི་གཞན་པ་གིས་ཁྱེད་རང་ལ་ལམ་སྟོན་བྱེད་མཁན་ར་ཡ་ཨེཌ་ཝའིས་སྤྲད་མཁན་ཡག་པོ་ར་ཡ་ཨ་ནི་སོ་སོ་ཡིན་ནའི་ཀོ་མུ་ནི་ཀེཊ་ཡག་པོ་བྱེད་འདུག་ཡ་གི་ཤེས་ཀྱི་འདུག་ར། ཨ་ནི་ཁྱེད་རང་གིས་ད་ཨའི་ཌི་ཡ་འདྲ་མང་པོ་སླེབས་བསྡད་ཀྱི་ཡོད་ན་ད་ཨིམ་པི་ལི་མེནཊ་བྱེད་ཡ་ར། འོ་དེ་ལའིཕ་པར་ཊི་ནར་ད་སིང་གལ་ཡིན་མཁན་དེ་ཚོ་མིང་གལ་ཆགས་ཡ་ཨ་ནི་དེ་སེ་ལེ་བྷི་རེ་ཤན་ཆང་ས་རྒྱག་ཡ་ཨོ་ཁེ། ཀམ་པི་ལིཊ་བྱེད་ཡ་འོ་དེ་འདྲ་གི་ཤེས་ཀྱི་འདུག་ཀ་རི་ཡར་སྒང་ལ་ཡིན་པ་ཡིན་ན་དེ་ཀ་རི་ཡར་སྒང་ལ་སླེབས་ཀྱི་འདུག་ཀ་རི་ཡར་སྒང་ལ་ཁྱེད་རང་གིས་ད་ལྟ་བར་དུ་ཅིག་སྦྱངས་བཞག་རྒྱུ་ཅིག་ཡོད་ར། ད་འོ་དེ་སྐད་ཤེས་ཀྱི་འདུག་ར། ད་ལྟ་བར་དུ་ཁྱེད་རང་གིས་དཔེ་སྦྱངས་བཞག་རྒྱུ་ཅིག་ཡོད་ར། འོ་དེ་སྦྱངས་བཞག་རྒྱུ་འདི་ད་ཁྱེད་རང་གིས་པྲེག་ཊི་ཀལ་སྒང་ལ་ཁྱེར་སླེབས་ཐུབ་ཡ། ཁྱེད་རང་གིས་ལས་ཀ་བྱེད་ཐུབ་ཡ། འོ་འདི་སྒང་ལ་དཀའ་ལས་རྒྱག་ཐུབ་ཡ། ཁྱེད་རང་གིས་དཀའ་ལས་རྒྱག་ཐུབ་ཨ་འབྲས་བུ་དཔེ་ཡག་པོ་འདོན་ཐུབ་ཡ། ཨོ་ཁེ། འབྲས་བུ་ཧང་སང་ཡག་པོ་འདོན་ཐུབ་ཡ། ཨ་ནི་ཁྱེད་རང་གིས་དཀའ་ལས་རྒྱབ་ཐུབ་འབྲས་བུ་ཡག་པོ་འདོན་ཐུབ། འོ་འདི་སྐད་ཤེས་ཀྱི་འདུག་ར། ད་འདི་ལོ་རྫོགས་འགྲོ་དུས་ར་ད་ལྟ་ད་ལོ་2025རྫོགས་འགྲོ་དུས་ཁྱེད་རང་ལ་ག་རེ་འདུག་ལབ་ན་ཀ་རི་ཡར་སྒང་ལ་སག་སེས་འདུག་ཨོ་ཁེ། ཀ་རི་ཡར་སྒང་ལ་སག་སེས་འདུག་ཨ་ནི་སིང་གལ་ཡིན་མཁན་དེ་ཚོ་རི་ལེ་ཤན་ཤིབ་སྒང་ལ་དེ་དཔེ་ཡག་པོ་ཆགས་ཡ་ར། སོ་སོ་ཡི་ལའིཕ་པར་ཊི་ནར་ཐུག་ཡ་གི་ཤེས་ཀྱི་འདུག་ལའིཕ་པར་ཊི་ནར་ཐུག་ཨ་འདི་མཉམ་དུ་དཔེ་ན་རི་ལེ་ཤན་ཤིབ་ཡག་པོ་བཟོས། མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་བཟོས། ཨ་འདི་བྱས་ནས་དཔེ་སྐྱིད་པོ་བྱས་ནས་ར་ཀམ་པི་ལིཊ་བྱེད་ཡ། ལའིཕ་དཔེ་དུས་ཚོད་ཡག་པོ་སྤྲོད་ཡ། འོ་འདི་འདྲའི་རི་ལེ་ཤན་ཤིབ་ཡག་པོ་ཆགས་ཡ་གི་ཤེས་ཀྱི་འདུག་ཨ་ནི་སོ་སོ་ཡི་ད་ཀ་རི་ཡར་སྒང་ལ་ཕྱོགས་གཅིག་ནས་ཡང་མང་ཆེ་བ་ཀ་རི་ཡར་རང་སྟོན་གྱི་འདུག་ར། སོ་སོ་ཡི་ད་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་ཅིག་འོ་འདི་ལ་ཤུགས་ཆེན་པོ་དཀའ་ལས་རྒྱག་ཐུབ་ཡ། འོ་དེ་འདྲའི་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་སྟོན་སོང་ར། ཨ་ནི་ཧེལ་ཐི་དང་དེ་འདྲའི་ཨ་ནི་ཡང་ཧེལ་ཐི་ཀེར་ལ་ལས་ཀ་བྱེད་མཁན་དེ་འདྲའི་ཡིན་གྱི་རེད། ཁྱེད་རང་ཚོ་གཞན་དག་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་མཁན་ཅིག་མེད། འོ་དེ་འདྲའི་ཡིན་གྱི་རེད། ཁྱེད་རང་ཚོ་ཡང་ན་འོ་དེ་འདྲའི་ལས་ཀ་ཀ་རི་ཡར་པཱ་ཐི་དེ་འདྲའི་ནང་འགྲོ་ཡ་གི་འདོད་པ་ཡོད་མཁན་དེ་ཚོ་ཡིན་ན་དེ་འདྲའི་ནང་ཤུགས་ཆེན་པོ་འགྲོ་ཐུབ། གཞན་པ་ལ་དངོས་གནས་རོགས་པ་ཡག་པོ་བྱེད་ཐུབ། ཕན་ཐོགས་ཐུབ་ཡ། འོ་དེ་འདྲ་སྐད་ཤེས་ཀྱི་འདུག་ར། ཨོ་ཁེ། End of the year འོ་དེ་འདྲའི་འགྲོ་ཅིག་སྐད་ཤེས་ཀྱི་འདུག་སི་ཀིལ་ཡར་རྒྱས་བཏང་གི་འདུག་ཨོ་ཁེ། ཨ་ནི་མེན་ཊལ་པིས་ར། མེན་ཊལ་སེམས་ལ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ་སྐད་ཤེས་ཀྱི་འདུག་ཨོ་ཁེ། སེམས་ལ་དཔེ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ། ཁྱེད་རང་ཚོ་ད་ལྟ་སེམས་ལ་ཏིས་ཅིག་རྣམ་རྟོག་འདྲ་མི་འདྲ་སླེབས། ཐོག་ཊི་འདྲ་མི་འདྲ་སླེབས། ཏིས་དཀའ་ངལ་འཕྲད་ཀྱི་ཡོད་ཡིན་ན་ཨ་ནི་སེམས་ལ་དཔེ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ་སྐད་ཤེས་ཀྱི་འདུག་ཨ་ནི་སི་ཀིལ་འདི་སོ་སོ་གི་ཡར་རྒྱས་བཏང་ཐུབ་ཡ་སྐད་ཤེས་ཀྱི་འདུག་ཨ་ནི་ད་ཁ་ཤས་ཅིག་གི་ཆེད་དུ་གོ་སྐབས་གསར་པ་འདྲ་སླེབས་འདུག་གོ་སྐབས་གསར་པ་འདྲ་ར། གོ་སྐབས་གསར་པ་བཟང་པོ་འདྲ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ད་འདི་གོ་སྐབས་འདི་ཁ་ཤས་ཅིག་གི་ཆེད་དུ་ཀ་རི་ཡར་གོ་སྐབས་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ར་ལའིཕ་པར་ཊི་ནར་དེ་འདྲའི་གི་གོ་སྐབས་ཡིན་གྱི་རེད། ད་ལའིཕ་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་དེ་འདྲའི་གི་གོ་སྐབས་ཡིན་གྱི་རེད་ར། སོ་སོའི་རི་ལེ་ཤན་ཤིབ་ཡོད་དེ་གའི་ཡིན་པ་ཡིན་ནའི་སོ་སོའི་འདི་རི་ལེ་ཤན་ཤིབ་འདི་དཔེ་ཡག་པོ་བཟོ་ཡ། འོ་དེ་འདྲའི་གི་གོ་སྐབས་བཟང་པོ་ཡིན་གྱི་རེད་ར། ཁ་ཤས་ཀྱི་ཆེད་དུ་ཡང་ཕའི་ནན་ཤལ་ཡག་པོ་བཟོ་ཡ་གི་གོ་སྐབས་ཡིན་གྱི་རེད། འོ་དེ་འདྲའི་གོ་སྐབས་འདྲ་བོ་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་རི་ཌིང་འདི་དང་བྱས་འདི་བྱས་ནས་ད་མེ་ནི་ཕེསི་ག་རེ་བྱེད་ཀྱི་འདུག་ར། ཁྱེད་རང་ཚོ་གི་མེ་ནི་ཕེསི་ཁྱེད་རང་ཚོ་གི་ཨེ་ཊེ་རེག་ཤན་ག་རེ་བྱེད་ཀྱི་འདུག Deep down attraction, okay. Wanting more for others put me into an energy of abundance. Okay, དེ་ཁྱེད་རང་གིས་ད་གཞན་སེམས་ཤུགས་ཆེན་པོ་བསམ་བློ་བཏང་ཡ། གཞན་པ་ལ་སྙིང་རྗེ་ཤུགས་ཆེན་པོ་སྒོམ་ཡ། གཞན་པ་ལ་ཤུགས་ཆེན་པོ་བསམ་བློ་བཏང་ཡ་སྐད་ཤེས་ཀྱི་འདུག་ར། ཨ་ནི་གཞན་པ་ལ་ཕན་ཐོགས་ཡ། གཞན་པ་ལ་དེ་ཁྱེད་རང་ཚོས་ད་གཞན་པ་ལ་ཕན་ཐོགས་ཡ་གི་ལ་ས་ངས་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་དེ་འདྲའི་ཁྱེད་རང་གི་བསམ་བློ་ར་ག་འདྲ་སྐྱེ་གི་འདུག་ལ། གཞན་པ་ལ་ཕན་ཤུགས་ཆེན་པོ་ཐོགས་ཐུབ་པ་ན་སོ་སོར་གཞན་དོན་གྲུབ་ན་རང་དོན་ཤུགས་ལ་གྲུབ་ལབ་ཡ་ཆོག་འོ་དེ་རང་ཁྱེད་རང་ཚོ་གི་བསམ་བློ་འཁྱེར་གྱི་འདུག་ར། གཞན་པ་ལ་ཤུགས་ཆེན་པོ་ཕན་ཐོགས་ཐུབ་པ་ཡིན་ན་ང་རང་གི་འདོད་པ་ད་མཉམ་དུ་འགྲུབ་འགྲོ་གི་རེད་ལབ་ཡ་ཆོག་འོ་དེ་སྐད་ཤེས་ཀྱི་འདུག་ཁྱེད་རང་ཚོ་གི་རི་ལིསི་བྱེད་དགོས་ཀྱི་ཡོད་ར། སེམས་ནང་ནས་རི་ལིསི་བྱེད་དགོས་ཀྱི་ག་རེ་འདུག་ལབ་ན། While you are finding it difficult to let go, so once you do, so new energy will come into your life to give you a new brighter beginnings. Okay. ཁྱེད་རང་གིས་ད་གཅིག་བྱེད་དགོས་བྱེད་དགོས་བྱེད་དགོས་བསམ་བྱེད་མ་ཐུབ་ནས་ལྷག་བསྡད་ཀྱི་ཡོད་ར། ད་འདི་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། སོ་སོ་མི་ཚེ་ནང་ལ་ར། ད་ང་དེ་འདྲ་གཅིག་བྱེད་དགོས་བསམ། ད་ཧེལ་ཐི་ཕྱོགས་ལ་དེ་འདྲ་གཅིག་རི་ལེ་ཤན་ཤིབ་ཕྱོགས་ལ་དེ་འདྲ་གཅིག་བྱེད་དགོས། ཀ་རི་ཡར་ཕྱོགས་ལ་དེ་འདྲ་གཅིག་བྱེད་དགོས། དེ་འདྲ་གཅིག་བྱེད་དགོས་བསམ་དེ་ཡིན་ནའི་བྱེད་མ་ཐུབ་པའི་སི་ཊེབ་ལེན་མ་ཐུབ་མཁན་ཅིག་ཡོད་ར། དེ་ཚོའི་ཆེད་དུ་སི་ཊེབ་ལེན་ཤོག་ད་ཟེར་ར། ཨ་ནི་གཞི་ནས་ཁྱེད་རང་གི་ཆེད་དུ་new energy will come into your life to give you a new brighter beginning. ལེཊ་གོ་བྱེད་བཅུག་ཟེར་ར། ཅིག་བློས་བཏང་ཐུབ་པ་བྱེད་ད་ཟེར། ང་བྱེད་དགོས་བསམ་ཡིན་ནའི་ཅིག་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ལ་ཡོད་རྒྱུ་ཅིག་ཡོད་ར། འོ་འདི་ཁྱེད་རང་གིས་བློས་ཐུབ་ཀྱི་མེད་པ་བྱས་ཟིན་བསྡད་ཡོད་པ་ཡིན་ན། ད་འོ་འདི་བློས་བཏང་ཐུབ་པ་བྱེད་ད། ཨ་ནི་འདི་བྱས་ནས་ཁྱེད་རང་གིས་ནེགསི་ཁྱེད་རང་ལ་ག་ལབ་རེད། ཨ་ནི་བྷྲའི་ཊར་བི་གི་ནིང་ར། གསར་པ་ཅིག་འགོ་ཚུགས་ཐུབ་ཀྱི་རེད་ཟེར་ནས་གསར་པ་དེ་འགོ་ཚུགས་ཡའི་ཆེད་དུ་རྙིང་པ་དེ་བློས་བཏང་དགོས་རེད་ལབ་ཡ་ཆོག་འོ་དེ་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་གའི་ཌེན་སི། ཨོ་ཁེ། ཨ་ནི་སོ་སོ་སོར་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ཨེ་ནར་ཇི་ཨེགས་ཆེན་ཇི་དེ་ཝེ་རི་ཨིམ་པོར་ཊེན་ཊི་རེད། དེ་ཡིན་དུས་ཁྱེད་རང་གི་ཨེ་ནར་ཇི་ཕ་ལོ་ཡག་པོ་བྱེད་ཆེད་དུ་ག་རེ་བྱེད་དགོས་རེད། ཆེ་ནལ་དེ་ལ་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད། ཨ་ནི་བརྙན་ཐུང་དེ་གི་ཕར་ཚུར་ར་ངོ་ཤེས་པ་ནང་ལ་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ར། ཨ་ནི་དེ་བྱས་ནས་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཕག་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ར་ནེགསི་24 23 31བར་ལ་ར། End of the October ག་རེ་ག་རེ་བྱུང་གི་འདུག་འདུག་ག་ལ་རི་ཌིང་ཡིན། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ར། ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། The Hermit card སླེབས་ཀྱི་འདུག་ར། ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་ཁ་ཤས་ཅིག་ད་དཔེ་ལོན་ལི་ཕིལ་བྱེད་ཀྱི་ཡོད་ས་རེད། ཀ་རེན་ཊི་ཨེ་ནར་ཇི་འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་ལི་ཊུཌ་ར། སོ་སོ་གཅིག་པོ་རྐང་བཙུགས་ནས་བསྡད། ཨ་ནི་སྒོམ་ཉམས་ལེན་བྱེད་ཡ་འདྲ་བོ་དང་དེ་འདྲ་ཡིན་གྱི་རེད། ཁྱེད་རང་ཚོ་གི་ཨེ་ནར་ཇི་འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཁ་ཤས་རྐང་བཙུགས་གཅིག་པོ་དེ་སོ་སོ་ཏིས་ཅིག་ནོ་ལེཇ་དེ་ཚོ་བེད་སྤྱོད་བཏང་། སོ་སོ་ཏིས་ཅིག་མེ་ཌི་ཊེ་ཤན་བྱེད་རྩིས་རྒྱབ་སྟེ་སོ་སོ་སེམས་པ་སྐྱིད་པོ་བཟོ་ཡ། པིས་ཕུལ་བཟོ་ཡ་རྩིས་རྒྱག་ར། ཁ་ཤས་ཅིག་སྙིང་རྗེ་རྐང་བཙུགས་མ་ཡིན་པ་བྱས་ལོན་ལི་ཕིལ་བྱེད་ཡ་དེ་འདྲ་ཡིན་གྱི་རེད། ཀ་རེན་ཊི་ཨེ་ནར་ཇི་དེ་འདྲ་ཏིས་ཅིག་ལོན་ལི་ནེ་སི་འདྲ་བོ་ཕིལ་བྱེད་ཀྱི་ཡོད་འདྲ་བོ་ཞིག་སྟོན་གྱི་འདུག་ར། མི་སིང་སམ་ཝན་ར། འོ་འདི་འདྲ་སྟོན་གྱི་འདུག་ཕའི་ནན་ཤལ་ལ་ཡིན་ནའི་ཁྱེད་རང་ཚོ་དཔེ་དཀའ་ལས་བརྒྱབ་ཡིན་ནའི་ད་ཕའི་ནན་ཤལ་ཡང་ཡག་པོ་འདྲ་བོ་ཆགས་པ་འདྲ་བོ་འདུག་ད་ཀ་རི་ཡར་སྒང་ལ་དཀའ་ལས་དཔེ་ཤུགས་ཆེན་པོ་བརྒྱབ། ཨ་ནི་ཏིས་ཅིག་ཐང་ཆད་ཀྱི་ཡོད་འདྲ་བོ། ཏིས་ཅིག་ད་ཁ་ཆེ་བ་རེད་གོ་མ་ཚུགས། ད་ནེགསི་ག་བྱེད་དགོས་ན་བསམ་ཡ་འདྲ་བོ་དང་ཏིས་ཅིག་ཐང་ཆད་ཀྱི་ཡོད་འདྲ་བོ་དེ་འདྲའི་ཅིག་སྟོན་གྱི་འདུག་ར། ཨེ་ནར་ཇི་འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་དེ་བྱས་ནས་ཨོ་ཁེ། རི་ལེ་ཤན་ཤིབ་སྒང་ལ་ཁ་ཤས་ཅིག་སྐྱིད་པོ་མེད་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་རི་ལེ་ཤན་ཤིབ་སྒང་ལ་དེ་ཞིག་སེ་ཊི་སི་ཕེག་ཤན་མེད་རྒྱུ། ཌི་སི་པོའིན་མེན་ཊི་འདྲ་བོ་དེ་སྐྱིད་པོ་མེད་རྒྱུ་ར། རི་ལེ་ཤན་ཤིབ་ལ་དེ་ཅིག་སེམས་པ་སྐྱོ་སྣང་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ད་ཁྱེད་རང་ཚོའི་རི་ལེ་ཤན་ཤིབ་སྒང་ལ་ག་ཅི་ནས་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་ཡོད་པ་ད། ད་རི་ཛན་ད་མ་འདྲ་བ་ཡིན་གྱི་ར། ད་སོ་སོ་སོ་ཧ་གོ་གི་ར། འོ་འདི་ཡིན་དུས་ཨེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ད་དེ་ཅིག་ལའིཕ་ལ་དེ་ཐང་ཆད་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་ད་ཀ་རི་ཡར་སྒང་ལ་ནས་ཐང་ཆད་སྐྱིད་པོ་ཞེ་དྲག་མེད་རྒྱུ། རི་ལེ་ཤན་ཤིབ་ལ་ཡང་སྐྱིད་པོ་ཞེ་དྲག་མེད་རྒྱུ། ཡང་དེ་ག་ལབ་རེད། ཡང་ན་སོ་སོ་འདི་ཚང་མ་སྐྱིད་པོ་མེད། འདི་ཚང་མ་གཡུག་ད་སོ་སོ་སི་པི་རི་ཅུ་ཨལ་པཱཐ་སྒང་ལ་འགྲོ་ཤག་དེ་འདྲ་ཡིན་གྱི་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཀ་རེན་ཊི་ཨེ་ནར་ཇི། ཡང་ཁ་ཤས་ཅིག་གི་ཆེད་དུ་ད་ཡང་ལོན་ལི་ཕིལ་བྱེད་ཡ་དེ་འདྲ་ར། ཀ་རེན་ཊི་ཨེ་ནར་ཇི། ཡང་ཁྱེད་རང་ཚོ་ལ་ཨོ་ཁེ། The Sun card སླེབས་འདུག Very positive card ར། Very positive card. ད་ལྟ་བར་དུ་སན་ཀཱཌ་དེ་ད་ལྟ་གཞི་ནས་སླེབས་ར། དཔེ་པོ་ཟི་ཊིབ་ཀཱཌ་སླེབས་འདུག་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། རི་ལེ་ཤན་ཤིབ་ལ་ཧར་མོ་ནི་སླེབས་འདུག་ད་ལྟ་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཀ་རེན་ཊི་ལི་ཏིས་ཅིག་ཁྱེད་རང་སྐྱིད་པོ་མེད་པ་ཡིན་ན་གལ་མི་འདུག་ཁྱེད་རང་ཚོ་ལ་ར། End of the month ལ་ནས་འགྲིག་འདུག End of the year ཁྱེད་རང་ཚོ་ལ་ག་རེ་བྱུང་གི་འདུག་ལབ་ན་སན་ཀཱཌ་སླེབས་འདུག་འདི་བྱས་ནས་རི་ལེ་ཤན་ཤིབ་ལ་ཧར་མོ་ནི་སླེབས་འདུག་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་ཕར་ཚུར་བསམ་ཤེས་སླེབས་འདུག་ར། ཁྱེད་རང་གིས་ད་ལྟ་བར་དུ་ཀ་རི་ཡར་ཕྱོགས་ལ་དཀའ་ལས་ཤུགས་ཆེན་པོ་བརྒྱབ། བར་ཌེན་ཤུགས་ཆེན་པོ་འཁྱེར་དགོས་ཡ་དེ་ག་ལེ་ག་ལེ་ཁྱེད་རང་ལྷོད་ལྷོད་འདྲ་བོ་ཆགས། ད་ཨེ་ཀམ་སི་འགན་འཁྱེར་དགོས་མ་རེད་ལབ་ཆོག་ད་སི་པིཌ་དེ་ད་ཚང་མ་ལ་སླེབས་དེ་རིང་ད། དཔེ་སི་པིཌ་ནི་དུས་ཚོད་ཡོད་མགྱོགས་པོ་འགྲོ་གི་ཡོད་འདྲ་བོ་ཕིལ་བྱེད་ཀྱི་ཡོད་ས་རེད། ད་ངས་ད་2025ད་ག་འདྲ་ཚོ་ཧ་ཡང་གོ་མ་སོང་། ཡོད་མགྱོགས་པོ་རྫོགས་འགྲོ་གི་འདུག་ད་ཕྱི་ཟླ་10པ་སླེབས་ཚར་ཤག་ལབ་ཡ་ཆོག་འོ་དེ་འདྲ་འདྲ་བོ་ཕིལ་བྱེད་ཡོད་ཀྱི་རེད། ཁྱེད་རང་ཚོ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་རིང་མང་ཆེ་གི་ཆེད་དེ་རང་ཀཱཌ་སླེབས་ན། དེ་ནི་ད་ཁྱེད་རང་ཚོ་ཏིས་ཅིག་ཀོན་ཕིའུ་ཤན་འདྲ་བོ། ཏིས་ཅིག་རི་ལེ་ཤན་ཤིབ་ཏིས་ཅིག་སྐྱིད་པོ་མེད་རྒྱུ་དེ་འདྲས་སྟོན་གྱི་འདུག་ཁ་ཅིག་ལ་ད་ལོ་མགྱོགས་པོ་རྫོགས་འགྲོ་གི་འདུག་ཁ་ཆེ་བོ་རེད་ལབ་ཡ་ཆོག་དུས་ཚོད་ཡོད་མགྱོགས་པོ་འགྲོ་གི་འདུག་ལབ་ཡ་ཞིག་དེ་འདྲས་འདྲ་བོ་ཁྱེད་རང་ཚོ་ལ་ཨེ་ནར་ཇི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་དཔེ་དཀའ་ལས་ཤུགས་ཆེན་པོ་བརྒྱབ། བར་ཌེན་ཤུགས་ཆེན་པོ་འཁྱེར་མཁན་དེ་ཚོ་གི་ཆེད་དུ་ཡིན་ནའི་དུས་ཚོད་དེ་ཡོད་མགྱོགས་པོ་འགྲོ་དུས་ནི་ག་རེ་འདུག་ལབ་ན་ཕྱོགས་གཅིག་ནས་ཡག་པོ་འདུག་དེ་བྱས་ནས་པོ་ཟི་ཊིབ་ཀཱཌ་སླེབས་ཀྱི་འདུག་ར། དེ་བྱས་ནས་ཝིག་ཊོ་རི་ཀཱཌ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་ལྟ་ཁྱེད་རང་ཚོ་དཔེ་དཀའ་ལས་བརྒྱབ་ར། དཀའ་ལས་ཤུགས་ཆེན་པོ་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཁ་ཤས་ཡང་ཕི་ཟི་ཀལ་ཧེལ་ཐི་སྒང་ལ་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན་དེ་འདྲ་ཡིན་སྲིད་རེད། དེ་ཚང་མ་དཀའ་ངལ་དེ་ནས་མར་དཀའ་ལས་བརྒྱབ། ད་ལྟ་གནས་སྐབས་དཀའ་ངལ་འཕྲད་དེ་ངས་ཚང་མ་དཀའ་ངལ་དེ་ནས་མར་ཐོན་ཡོད་ར། དེ་བྱས་ནས་སེམས་ལ་དེ་ཞི་བདེ་ཐོབ་ཀྱི་འདུག་ར། ཨ་ནི་དེ་བྱས་ནས་གཞི་ནས་ཁྱེད་རང་ཚོ་ལ་སག་སེ་སི་སླེབས་ཀྱི་འདུག་ཨོ་ཁེ། དཀའ་ལས་ཡོད་རྒྱག་ཡོད་ཀྱི་འབྲས་བུ་དེ་ཐོན་གྱི་འདུག་འབྲས་བུ་དེ་ཡང་ན་end of the month ཡང་ན་end of the year དེ་ནང་ལ་ཐོན་གྱི་འདུག་ཨོ་ཁེ། འབྲས་བུ་དཔེ་ཡག་པོ་ཐོན་གྱི་འདུག་དེ་བཞིན་དཔེ་སྐྱིད་པོ་ཆགས་ཡ། དགའ་དགའ་སྤྲོ་སྤྲོ་དཔེ་སེ་ལེ་བྷི་རེ་ཊི་བྱེད་ཡ་འོ་དེ་འདྲ་ཐོན་གྱི་འདུག་ར། རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་ཚོ་ལ་ར། རི་ལེ་ཤན་ཤིབ་སྒང་ལ་དཔེ་ཧར་མོ་ནི་ར། སན་ཀཱཌ་སླེབས་ཀྱི་འདུག་དེ་འདྲའི་པོ་ཟི་ཊིབ་རི་ལེ་ཤན་ཤིབ། ཁྱེད་རང་ཚོ་ད་ལྟ་སིང་གལ་ཡིན་པ་ཡིན་ན་སོ་སོ་ད་རི་ལེ་ཤན་ཤིབ་དེ་འདྲའི་སོ་སོ་ལའིཕ་པཱར་ཊ་ནར་དེ་འདྲའི་ཐུག་ཡ་གི་ཅན་སི་ཡང་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་ཐུག་པ་ཡིན་ན་ཨ་ནི་འོ་འདི་སོ་སོ་དང་དཔེ་མཐུན་པོ། ཨ་ནི་སོ་སོ་ལ་དཔེ་ཨན་ཌར་སི་ཊེན་ཌིང་བྱེད་མཁན་ར། ཨན་ཌར་སི་ཊེན་ཌིང་ལེ་ཝེལ་དཔེ་མཐོན་པོ་ཡོད་ཀྱི། དཔེ་རེ་སི་པེག་སྤྲད་མཁན་སོ་སོ་ལ་ར། འོ་འདི་ནས་ཕར་ཡང་རེ་སི་པེག་ཡག་པོ་སྤྲད། ཚུར་ཡང་སྤྲད། འོ་འདི་ནས་སྟོན་གྱི་འདུག་ཨ་ནི་གཉིས་ཀ་དཔེ་གང་ཐུབ་ཐུབ་ཀྱི་སེམས་པ་སྐྱིད་པོ་དཔེ་སྐྱིད་པོ་བསྡད་ཐུབ་ཡ་དེ་བྱས་ནས་ར། རི་ལེ་ཤན་ཤིབ་འོ་འདི་འདྲ་སྟོན་གྱི་འདུག་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ར། སོ་སོ་ཡང་ད་ཡང་སོ་སོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོའི་ཆེད་དུ་ཡ། ད་ད་ལྟ་བར་དུ་དེ་ཞིག་མ་འཆམ་འཁྲུག་ཅིག་སྐྱིད་པོ་མེད་རྒྱུ་འདྲ་ཆགས་ག་རེ་ཆགས་རྒྱུ་ཡོད་ནའི་ད་རི་ལེ་ཤན་ཤིབ་ལ་དཔེ་པོ་ཟི་ཊི་ཝི་ཊི་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་གི་དེ་རི་ལེ་ཤན་ཤིབ་ཡང་སོ་སོ་སིང་གལ་རང་དེ་གི་བསམ་མཁན་དེ་ཚོ་ཡང་སོ་སོ་ཡི་དེ་སུ་ལ་སྦྱར་སྦྱར། ད་ཡང་སོ་སོ་ཡི་ད་སིང་གལ་རང་ཡིན་བསམ་པ་ཡིན་ནའི་སོ་སོ་ཡི་ད་ཕ་མ་ད་ཡོད་པ་ར། ཡང་ན་ཁ་ཤས་ཀྱི་ཆེད་དུ་སྤུ་གུ་ཡོད་རེད། ཁ་ཤས་ཆེད་དུ་ཡང་སོ་སོ་གྲོགས་པོ་གྲོགས་མོ་འདྲ་ཡོད་རེད་ར། ད་སོ་སོ་ཡི་བརྩེ་བ་བྱེད་ས་སྤུན་ཀྱག་ར། ནང་མི་ཡོད་པ་རེད། དེ་ཚོ་ལ་སྦྱར་བཞག་ནས་འགྲིག་གི་རེད། ཁྱེད་རང་སིང་གལ་རང་དེ་གི་ཡིན་ལ་ཐག་ཆོད་འདི་གཉིས་ཅིག་ཡོད་ར། དེ་ཚོའི་ཆེད་དུ། གཞན་པ་མ་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་རི་ལེ་ཤན་ཤིབ་སྤྱིར་བཏང་ནས་དཔེ་པོ་ཟི་ཊིབ་སླེབས་ཡོད། རི་ལེ་ཤན་ཤིབ་ནང་ལ་དཔེ་ཕར་ཚུར་བསམ་ཤེས་བྱེད་ཐུབ་ཡ། དཔེ་ཡག་པོ་བྱེད་ཐུབ་ཡ། བརྩེ་བ་བྱེད་ཐུབ་ཡ། བྱམས་སྐྱོང་བྱེད་ཐུབ་ཡ་ར། ཨ་ནི་དཔེ་པོ་ཟི་ཊི་ཝི་ཊི་ཀཱཌ་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་དཔེ་happiness in a relationship ར། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་གི་ག་འདྲ་འདུག་རི་ལེ་ཤན་ཤིབ་ལ་ལོ་འདུག་ཨ་ནི་དེ་ཡིན་དུས་ཁྱེད་རང་ལ་ཧེ་པི་ནེ་སི་ཤུགས་ཆེན་པོ་སླེབས་ཀྱི་འདུག་རི་ལེ་ཤན་ཤིབ་སྒང་ལ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལོན་ལི་ཕིལ་བྱེད་མཁན་དེ་ཚོ་ཡང་སེམས་ཁྲལ་དགོས་མི་འདུག་དེ་རི་ལེ་ཤན་ཤིབ་དཔེ་པོ་ཟི་ཊིབ་སླེབས་ཀྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་ཕའི་ནན་ཤལ་སྒང་ལ་ད་ལྟ་དེ་ཞིག་ཐང་ཆད་བསྡད་མཁན་དེ་ཚོ་ད་ལྟ་དེ་ལ་ཕའི་ནན་ཤལ་སྒང་ལ་དེ་ཞིག་ཐང་ཆད་བསྡད་ཀྱི་ད་དེ་ཚོ་གི་ཆེད་དུ་ཡང་དེ་ཀཱཌ་དེ་འདྲ་སླེབས་ཀྱི་འདུག་ར། དེ་གིས་ག་རེ་སྟོན་གྱི་ཡོད་ལབ་ན་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་ཐང་ཆད་བསྡད་ཡོད་ནས། བཀའ་དྲིན་ཁྱེད་དེ་ཡོད་ནས་འགལ་ཡོད་མ་རེད། ཁྱེད་རང་ཚོ་ལ་ར་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ་དཔེ་ཡག་པོ་པོ་སི་ཊིབ་ཐོན་གྱི་རེད། ཁྱེད་རང་ཚོ་སེམས་པ་དཔེ་སེམས་ལ་ཞི་བདེ་ཐོབ་ཀྱི་རེད། ག་ཅི་ན་སོ་སོ་འདོད་པ་ཡོད་རྒྱུ་དེ་འགྲུབ་ན་སེམས་པ་སྐྱིད་པོ་ར། འདི་དེའི་ཆེད་དུ་ཁྱེད་རང་ཚོ་ལ་ཝིག་ཊོ་རི་ཀཱཌ་སླེབས་ཀྱི་འདུག་ར། འོ་དེ་འདྲ་སླེབས་ཀྱི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་བྱེད་སྟངས་དེ་འགྱུར་བ་གཏང་དགོས་ཡ་སྟོན་གྱི་འདུག་ར། སོ་སོ་གི་ནམ་རྒྱུན་ལྟ་སྟངས་ཅིག་ཡོད་ར། རི་ལེ་ཤན་ཤིབ་ལ་ལྟ་སྟངས། ཀ་རི་ཡར་ལ་ལྟ་སྟངས་ཅིག་ཡོད་ར། ལྟ་སྟངས་དེ་ཅིག་འགྱུར་བ་བཏང་དེ་པོ་སི་ཊིབ་ཤུགས་ཆེན་པོ་ལྟ་དགོས་ཡ་ཅིག་ར། པོ་སི་ཊིབ་ཤུགས་ཆེན་པོ། བསམ་བློ་ཡིན་ནའི་པོ་སི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བཏང་། ནེ་གེ་ཊིབ་དེ་སྤང་དགོས་ཡ་གི་ཤེས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ད་ག་རེ་དེ་ཐོ་ཊ་སྒང་ལ་ཡོད། ཀ་རི་ཡར་སྒང་ལ་ཡིན་ནའི་བསམ་བློ་ཨའི་ཌི་ཡ་སྒང་ལ་ཡིན་ནའི་མའིན་ཌ་དཔེ་ཤརཔ་ཆགས་ཡ་གི་ཤེས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ནང་མི་སྤུན་མཆེད་གཉེན་ཉེ་གྲོགས་དེ་ཚོ་མཉམ་དུ་འཛོམས་འཛོམས་ཐུག་ཐུག་བྱས་སྐྱིད་སྐྱིད་བཏང་ཡ་དེ་འདྲའི་གི་དུས་ཚོད་སླེབས་ཀྱི་འདུག End of the year ར། དེ་ལོ་རྫོགས་འགྲོ་ག་ལ་མོ། ཁྱེད་རང་ཚོ་དཔེ་སྐྱིད་སྐྱིད་བཏང་ཡ་དཔེ་སྐྱིད་པོ་བྱུང་ཡ། ཕའི་ནན་ཤལ་གེན་ཡིན་ནའི་དཔེ་ཤུགས་ཆེན་པོ། ད་འདི་ཁྱེད་རང་ཚོ་དེ་རིང་ནས་འགོ་ཚུགས་ཚར་ད་ར། དེ་རིང་ནས་རི་ཌིང་ཁྱེད་རང་གིས་ད་རིང་ནས་གཟིགས་པ་ད་ལྟ་གཟིགས་པ་ཡིན་ན་འདི་བྱས་ནས་ཁྱེད་རང་ཚོ་ལ་འདི་ཨེ་ནར་ཇི་འདི་འགོ་ཚུགས་འགྲོ་གི་ཡོད་རེད་ད། ཨོ་ཁེ། ངས་ད་ལྟ་རི་ཌིང་ཅིག་བྱེད་ཀྱི་ད་དེ་རིང་ནས་ཕར་འགོ་ཚུགས། ཨ་ནི་སོ་སོའི་མགྱོགས་ལོས་སོ་སོ་ལ་ལྟ་ཡ་ར། སོ་སོ་ནམ་རྒྱུན་དཔེ་པོ་སི་ཊིབ་དེ་ངས་དེ་ཚོ་ལ་འདི་རི་ཛལ་པོ་སི་ཊིབ་འདི་མགྱོགས་པ་སླེབས་ཀྱི་རེད། ཡང་སོ་སོ་དེ་ཅིག་ནེ་གེ་ཊིབ་ཏུ་མའིན་ཌ་ཤུགས་ཆེན་པོ་འགྲོ་གི་ཡོད་ན་རི་ཛལ་ག་ལེ་ག་ལེ་མ་ཤི་སླེབས་ཀྱི་མ་རེད། སོ་སོ་ལ་ཡིན་ནའི་སླེབས་ཡ་སླེབས་ཀྱི་རེད་ད་ར། འོ་དེ་སླེབས་ཤོར་རེད་ད། འོ་དེ་ཨ་ནི་ཁྱེད་རང་ཚོ་ལ་འོ་དེ་ནས་སྟོན་གྱི་འདུག་དཔེ་པོ་སི་ཊི་བི་ཊི་ཕའི་ནན་ཤལ་གེན་ཤུགས་ཆེན་པོ་ར། པེ་ཤ་དཔེ་ཨེ་བན་ཌེན་ཊི་ར། པེ་ཤ་དཔེ་ཤུགས་ཆེན་པོ་ར་ཡ། ཨ་ནི་སེ་ལེ་བྷི་རེ་ཤན་རང་སྟོན་གྱི་འདུག་དེ་སེ་ལེ་བྷི་རེ་ཤན། རི་ལེ་ཤན་ཤིབ་སྒང་ལ་སེ་ཊིས་ཕེག་ཤན། རི་ལེ་ཤན་ཤིབ་སོབ་སོབ་དཔེ་སྐྱིད་པོ་ཡག་པོ་འགྲོ་ཡ་སྟོན་གྱི་འདུག་ར། ཨ་ནི་ད་next2month ད་ཟླ་བ་2་མ་ཤི་ལྷག་མི་འདུག་དེ་དཔེ་པོ་སི་ཊིབ་ཏུ་རི་ལེ་ཤན་ཤིབ་ཡག་པོ་འདུག་ཨ་ནི་ཕའི་ནན་ཤལ་ཡག་པོ་ཆགས་ཀྱི་འདུག་ཨ་ནི་ག་ལ་ཀ་རི་ཡར་ཡ་ཧང་སང་ཡག་པོ་ཆགས་ཀྱི་འདུག་ཝིག་ཊོ་རི་འདུག་ར། ཁྱེད་རང་ཚོ་ནེམ་ཕེམ་མ་ནི་ག་རེ་འདོད་ཀྱི་ཡོད་ནའི་ཚང་མ་རག་ཡ་ར། སག་སེས་ཕའི་ནན་ཤལ་གེན་ར་ག་རེ་འདོད་ཀྱི་ཡོད་ནའི་ཚང་མ་རག་ཡ་སྟོན་གྱི་འདུག་ད་སན་ཀཱཌ་སླེབས་ཀྱི་འདུག་ར། དེ་ཡིན་དུས་དཔེ་པོ་སི་ཊིབ་སྟོན་གྱི་ཡོད་རེད་ཁྱེད་རང་ཚོ་གི་ར། ཨ་ནི་ཧེལ་ཐི་སྒང་ལ་དཀའ་ངལ་འཕྲད་མཁན་དེ་ཚོ་ཡིན་ནའི་ཧེལ་ཐི་ར། ཧེལ་ཐི་ནད་ལས་མར་འདོན་ཐུབ་ཡ་ར། ཨ་ནི་དཔེ་སྐྱིད་པོ་ཡག་པོ་དཔེ་ལྷོད་ལྷོད་ར། ན་ཚ་ཚང་མ་ནད་ལས་མར་གྲོལ་ཐུབ་པ་ཡིན་ན་ག་འདྲ་ཆགས་ཀྱི་རེད་མི་དཔེ་སྐྱིད་པོ་ཆགས་ཀྱི་ར། འོ་དེ་སྟོན་གྱི་ཡོད་རེད། ཨ་ནི་ཁྱེད་རང་གི་ཨེ་ཊེག་ར། ལའིཕ་ལ་ཨེ་ཊེག་ཌིབ་ཌའུན་ཨེ་ཊེག་ཤན་ཁྱེད་རང་གི་ག་རེ་ཨེ་ཊེག་བྱེད་ཀྱི་འདུག་ར་ཁྱེད་རང་གི་ཕྱོགས་ལ། When I am grateful for what I have, I can feel good along the way to what I desire. Okay, ཨ་ནི་ཁྱེད་རང་གིས་འདི་སྐད་ཤེས་ཀྱི་འདུག་ར། ཁྱེད་རང་གིས་ར་ག་རེ་ཡོད་པ་དེ་ལ་གྷི་རེཊ་ཕུལ་ཕིལ་བྱེད་དགོས་སྟོན་གྱི་འདུག་ད་ར། ཁྱེད་རང་གིས་ད་ལྟ་ཁྱེད་རང་ལ་ག་རེ་འདུག་ར། ཁྱེད་རང་ལ་ཏིས་ང་ཚོ་ཆུང་ཆུང་ཞིག་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། ཡོད་ད་ཡོད་པ་ར། པོ་སི་ཊི་བི་ཊི་ང་ཚོ་མི་ཚེ་ནང་ལ་ཡོད་པ་རེད། ཡིན་ནའི་ང་ཚོ་ད་ནེ་གེ་ཊིབ་རྐྱང་རྐྱང་ལ་དོ་སྣང་བྱས་པ་ཡིན་ན་པོ་སི་ཊི་བི་ཊི་དེ་གའི་དྲན་པ་བྱེད་འགྲོ་གི་འདུག་མའིན་ཌ་དེ་གའི་ནེ་གེ་ཊིབ་ཕྱོགས་ལ་ཤུགས་ཆེན་པོ་འཁྱེར་འགྲོ་གི་འདུག་ཨ་ནི་དེ་འདུག་ཁྱེད་རང་གིས་དེ་ཞིག་པོ་སི་ཊིབ་སའིཌ་ལ་ལྟ་དགོས་ཡ་གི་ཤེས་འདུག་ར། པོ་སི་ཊིབ་ག་རེ་འདུག་ཁྱེད་རང་གི་ལའིཕ་ལ་ར། ཆུང་ཆུང་ནས་ཆུང་ཆུང་ཟ་ཡ་བཏུང་ཡ་ཁ་ལ་ཟ་ཡ་བཏུང་ཡ་དགོས་དུས་ཟ་ཡ་བཏུང་ཡ་འདུག་ལབ་ཡ་དེ་ཁོ་ར་ཆུང་ཆུང་ཅིག་རེད་ང་ཚོའི་ཆེད་དུ། ཡིན་ནའི་དེ་པོ་སི་ཊིབ་ར། ཕྱོགས་གཅིག་ནས་བསམ་བློ་བཏང་མི་གཅིག་ལ་ཟ་ཡ་བཏུང་ཡ་མེད་མཁན་དཀའ་ངལ་འཕྲད་དེ་ངས་མི་སྐྱོ་བོ་གཅིག་གི་ཆེད་དུ་བསམ་བློ་བཏང་ན། ག་འདྲས་ང་ཚོ་གི་ཆེད་དུ་པོ་སི་ཊི་བི་ཊི་རེད་ན། བསྡད་ས་ར་ཡིན། སོ་སོ་བསྡད་ས་ཉལ་ས་ཟ་ས་བཏུང་ས་ད་ར། ད་མཚམས་མཚམས་ད་ང་ཚོ་ཤིང་ནགས་ལྟེ་བ་འགྲོ། ཤིང་ནགས་ལྟེ་བ་འགྲོ་ལབ་ན་འགྲིག་མི་འདུག་ར། ད་འགྲོ་རྒྱུ་ཡོད་མ་ར་མིན། འགྲོ་འགྲོ་ཨ་ནི་གཅིག་པོ་ལྷག་ཨ་ནི་ཟ་ཡ་བཏུང་ཡ་མེད། ཨ་ནི་ད་ཉལ་ས་ཡང་མེད། ཨ་ནི་གཉིད་བྲོ་དུས་ཉལ་ས་ཉལ་ཆས་དེ་ཚོ་ཡང་མེད་བྱས་ན། དེ་དུས་བསམ་བློ་བཏང་ན་ཨ་ནི་ད་ལྟ་ང་ཚོ་ལ་ཡོད་རྒྱུ་དེ་དཔེ་ཡག་པོ་རེད་ད། ཡིན་ནའི་ང་ཚོ་ལ་ད་ལྟ་ཌེ་ལི་ད་ཡོད་རྒྱུ་རྐྱང་རྐྱང་མཐོང་བསྡད་དུས་ད་དེ་ལ་ཝེ་ལུ་མ་སླེབས་བྱས་འོ་དེ་གས་ཤེས་ཀྱི་ཡོད་ར། ད་ཁྱེད་རང་གིས་ག་རེ་བྱེད་འོ་རེད། གྷི་རེཊ་ཕུལ་ཕིལ་བྱེད་འོ་ར། ང་ལ་འདུག་ཨ། ཆུང་ཆུང་ཅིག་ལ་མེད་ནས་ང་ལ་འདུག་ཨ། ཆེན་པོ་ད་ཡིན་ད་ཡིན་ར། ཆུང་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 ནས་ཚང་མ་རྩིས་རྒྱག་ནས་ང་ལ་འདུག་ཨ་བསམ། I'm so grateful for that ར། Thank you universe, thank you God ར། Thank you སུ་ཁྱེད་རང་རྩིས་ཀྱི་ཡོང་དེ་ར། ཨོ་ཁེ། འོ་འདི་ནས་གྷི་རེཊ་ཕུལ་ཕིལ་བྱས་ནི་ཁྱེད་རང་ལ་ད་ཡག་ག་རྐྱང་རྐྱང་བྱུང་གི་རེད། ཁྱེད་རང་ལ་འདོད་པ་ཁོ་རེ་གི་རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་ཐུབ་ཡ། ཀ་རེན་ཁྱེད་རང་གི་ཏིས་ཅིག་སེམས་པ་སྐྱིད་པོ་མེད་རྒྱུ་ད་ཡིན་ནི་རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་ཐུབ་ཡ། ཨ་ནི་ཀ་རི་ཡར་དཔེ་ཡག་པོ་ཆགས་ཐུབ་ཡ་ར། ཨ་ནི་ཕའི་ནན་ཤལ་དཔེ་ཡག་པོ་ཆགས་ཐུབ་ཡ། ཧེལ་ཐི་དཔེ་ཡག་པོ་ཆགས་ཐུབ་ཡ། ཚང་མ་ཡག་པོ་ཆགས་ཐུབ་ཡ་འདུག་ར། ད་ཡིན་ནི་ག་རེ་འདུག་ལབ་ན། སོ་སོ་ཡི་ར་གྷི་རེཊ་ཕུལ་ཕིལ་བྱས་ར། ཁྱེད་རང་གི་སེམས་ནང་ནས་རི་ལིས་བྱེད་དགོས་ཡ་ག་རེ་འདུག་ར། རི་ལིས་བྱེད་དགོས་ཡ་འདི། It indicates that the people around you are not happy with your progress and your back. There could be a backstabbing or bitchiness or cancellation of celebration. Okay. ཨ་ནི་ཁྱེད་རང་གི་སེམས་ནང་ལ་ག་རེ་ཅིག་ཨེ་ནར་ཇི་སླེབས་ཀྱི་ཡོད་ས་རེད་ལབ་ན། ང་ལ་ག་རེ་ཅིག་ཡག་པོ་བྱུང་ནས་ངའི་གཡས་གཡོན་གྱི་མི་དེ་ཚོ་ཞེ་དྲག་དགའ་གི་མི་འདུག་བསམ་ཡ་འདྲ་བོ་ཅིག་ཏིས་སླེབས་ཀྱི་མེད་འགྲོ་ཅིག་བྱས་ན་ར། གཅིག་བྱས་ན་དངོས་གནས་དེ་འདྲའི་མི་དེ་ཚོ་ཁྱེད་རང་ལ་ཕྲག་དོག་བྱས་དེ་ངས་དེ་འདྲའི་ཡོད་ཡིན་སྲིད་རེད། ཁྱེད་རང་གི་གཡས་གཡོན་ལ། ཡང་ན་གཅིག་བྱས་ན་འདི་ཁྱེད་རང་གི་རྣམ་རྟོག་ཡིན་གྱི་ར། མི་དེ་ཚོ་ང་ཡག་པོ་ཅིག་བྱུང་ན་ཞེ་དྲག་དགའ་གི་མི་འདུག་ད་ང་ལ་ཕྲག་དོག་ཡོད་བྱེད་ཀྱི་འདུག་བསམ་ཡ་འདྲ་བོ་དེ་འདྲའི། ཡང་ན་དངོས་གནས་ཡིན་གྱི་རེད། ཡང་ན་ཁྱེད་རང་གི་སེམས་པ་ནང་ལ་འདུག་ད་གང་ལྟར་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་སེམས་ནང་ལ་ཡོད་པ་ཡིན་ན་རི་ལིས་བྱེད་ལབ་ཡ་ཅོ། སེམས་ནང་ལ་འདི་ནེ་གེ་ཊི་བི་ཊི་མ་ཉར་ལབ་ཡ་ཅོ། མི་དེ་ཚོ་ང་ལ་ཕྲག་དོག་བྱེད་ཀྱི་འདུག་ང་ལ་སཔོར་ཊི་བྱེད་ཀྱི་མི་འདུག་ང་ལ་དགའ་སྣང་བྱེད་ཀྱི་མི་འདུག་ལབ་ཡ་དེ། སེམས་ལ་མ་ཉར་དེ་བཏོན་བློས་བཏང་ལབ་ཀྱི་འདུག་ར། འོ་འདི་གིས་ཁྱེད་རང་ལོན་ལི་ཕིལ་བྱེད་ཀྱི་ཡོད་ཀྱི་ར། ད་ལྟ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་this loneliness too ལི་ས་འོ་འདི་འདྲ་ཡིན་གྱི་རེད། དེ་ཡིན་དུས་ཨ་ནི་མི་གི་པོ་སི་ཊི་བི་ཊི་སའིཌ་དེ་ལྟ་ཡ་འགོ་བཙུགས། ནེ་གེ་ཊི་བི་ཊི་ཨེ་འདྲ་ཀླད་པ་ནང་ལ་མ་བཞག་ལབ་ཡ་ཅིག་ར། ཨ་ནི་དངོས་གནས་ཀྱི་མི་དེ་འདྲ་ཁྱེད་རང་གི་ཁོར་ཡུག་ནང་ལ་དེ་འདྲའི་དངོས་གནས་ཁྱེད་རང་གི་རྐང་པ་འཐེན་བསྡད་མཁན་དེ་འདྲའི་ཕྲག་དོག་ཟ་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ནི་དེ་གས་ལ་ཐག་རིང་བསྡད་ན་ཡག་ཤོས་མ་རེད་ར། འོ་དེ་ནི་ད་སོ་སོ་ག་འདྲ་བྱེད་འོ་འདུག་ཅིག་ད་གང་ལྟར་ད་ཁྱེད་རང་ལ་ག་རེ་ལབ་ཀྱི་འདུག་ལབ་ན་ད་གྷི་རེཊ་ཕུལ། ཁྱེད་རང་གི་པོ་སི་ཊིབ་ཕྱོགས་ལ་ཤུགས་ཆེན་པོ་ལྟ་དགོས་ཡ་དེ་གས་ཤེས་ཀྱི་འདུག་ད། དེ་ལས་དེ་རང་ལས་ས་ཁྱེད་རང་བི་གྷི་རེཊ་ཕུལ་ར། When I am grateful ར། ཨ་ནི་དེ་ལས་དེ་ཁྱེད་རང་གི་ཡང་མི་གི་ད་བི་ཆིང་བྱེད་ཡ་རྐང་པ་འཐེན་ཡ་བེག་སི་ཊེ་བིང་བྱེད་ཡ་དེ་འདྲས་བྱེད་མཁན་དེ་ཚོ་ཡང་ན་ཁྱེད་རང་གི་ཀླད་པ་ནང་ལ་ཡོད་ཀྱི་རེད། ཡང་ན་དངོས་སུ་ཡོད་ཀྱི་རེད། ག་ལ་ཡོད་པ་ཡིན་ནའི་དེ་ཅིག་ཐག་རིང་བསྡད་ཡ་ད་ར་གཙང་མ་བཟོ་ཡ། མའིན་ཌི་དེ་ཀི་ལི་ཡར་བཟོ་ཡ་འོ་དེ་འདྲ་གས་ཤེས་ཀྱི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་ད་གམ་ཞིག་རེད། སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གས་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ག་ལབ་རེད། ཨ་ནི་energy exchange is very important། དེ་ཡིན་དུས་ཁྱེད་རང་གིས་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ། ཨ་ནི་བརྙན་ཐུང་དེ་གི་ཕར་ཚུར་ར་གཡས་གཡོན་ལ་ངོ་ཤེས་པ་དེ་འདྲའི་ནང་ལ་ཤེར་བྱེད་ཡ་བྱེད། ཨ་ནི་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གས་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།